སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཏེ། བྱང་ཆུབ་བར་དུ་བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་བཤད་ཀྱིས་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། མཉམ་མེད་ཇོ་བོ་ཆེན་པོས། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླངས་ཤིང་ཨང་། ད་དེ་འདྲ་ཞིག་བླང་བར་བྱ། འོ་ད་དེ་འདྲ་ཞིག་གསུངས་གནང་འདུག་བ། ང་རང་ཚོ་བསླབ་བྱ་དེ་འདྲ་ཞིག་ང་རང་ཚོ་མི་ཚེ་འདི་ནི་ཡུན་ཐུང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 ་། ད་དེ་ཤག་ཚེ་རིང་པོ་ག་ཚོད་ཡིན་ཟེར་བ་བྱས་ནས་ལོ་100་ཚུན་ཆད་དང་དཀའ་ལས་ཁག་པོ་རེད་པ། ལོ་100་བསྡད་མཁན་དཀའ་ལས་ཁག་པོ་ཁག་པོ་རེད་པ། ཚེ་འདི་ཡུན་ཐུང་ཟེར་ཤིན་ཏུ་ནས་ཡུན་ཐུང་ཐུང་། ང་ཚོ་གང་ག་ལོ་ད་མང་ཆེ་ལོ་50 60། འོ་ད་དེ་འདྲའི་མར་རྒས་ཚར་འགྱོ་འདི་མང་ཆེ་དེ་འདྲའི་སླེབས་ཚར་རེད། ད་དེ་ནས་ག་ཚོད་བསྡད་རྒྱུ་ཡོད་མེད་ད་སུ་ཡང་ཤེས་ཀྱི་མ་རེད་པ། ད་འདི་བསྡད་པའི་རིང་ག་ལ་ཡ་ད་ག་རེ་བྱེད་དགོས་འདུག་ང་ཚོ་ཅིག་སོ་སོའི་གང་ཐུབ་ཅི་ཐུབ་ཅིག་ཆོས་ཉམས་ལེན་བྱེད་ཡ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་འདུག་བ། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ང་རང་ཚོ་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ། ཨ་ནི་ཤེས་བྱའི་རྣམ་གྲངས་ནི་ཤིན་ཏུ་ནས་མང་པོ་རེད་ཤག་ཟེར། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ཨ་ནི་ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླངས་ཤིག་ཨང་ཟེར། ད་ངང་པས་ཆུའི་ནང་ལས་འོ་མ་སྤྲད། ཆུ་དང་འོ་མ་སྤྲད་པ་ཡིན་ན་ཨ་ནི་ཆུ་དང་འོ་མ་མ་འདྲེས་པ། འོ་མ་དེ་གའི་བཅུད་རེ་རེ་དེ་འདྲས་བཏུང་ཐུབ་ཀྱི་རེད། ཁོ་རང་ལས་ཀྱི་སྟོབས་ཀྱིས་དེ་འདྲས་ཅིག་ཡོད་རེད་ཟེར་གྱི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་སློབ་སྦྱོང་བྱེད་ཡག་མང་པོ། ཉམས་ལེན་བྱེད་ཡག་མང་པོ། ཤེས་བྱའི་རྣམ་གྲངས་ཤིན་ཏུ་ནས་མང་པོ་འདུག་སྟེ་གང་ག་ང་ཚོས་ད་རེས་ཡོང་གི་མ་རེད་བ། མ་ཡོང་སོང་ཙང་ད་ང་རང་ཚོས་གང་ཐུབ་ཅི་ཐུབ་གང་ནུས་ཅི་ནུས་ཅིག་ང་ཚོས་ཤེས་པ་བྱས་ནས་འདི་ལག་ལེན་ཐོག་ལ་བཀལ་ཤོག་ད་རྡོག་རྡོག་བྱས་ན་འདི་གསུང་གི་འདུག་བ། སོ་སོས་ཐུབ་ཚོད་ཀྱི་ང་རང་ཚོས་ཆོས་ཅིག་ཤེས་པ་བྱས་འདི་ལག་ལེན་ཐོག་ལ་བཀལ་ཤོག་ད་ཐུབ་ཡག་གི་ཆོས་ག་རེ་ཡོང་འདུག་ཟེར་ན་ད་ང་ཚོ་ཁ་སང་ཞུ་བ་ཡིན་ནང་བཞིན་ཡན་ལག་བདུན་པ་ཟེར་ཡག་དེ། ཡན་ལག་བདུན་པའི་མཆོད་པ་དེ་ཤིན་ཏུ་ནས་གལ་ཆེན་པོ། ང་རང་ཚོས་ད་ལག་ལེན་ཐོག་ལ་བཀལ་ཐུབ་ཡག་ཅིག་ད་དེ་ལ་ཡན་ལག་བདུན་པའི་མཆོད་པ་དེ་ཚོ་ལ་ཅིག་ཡག་ཉེས་འདྲ་མི་འདྲ་རླབས་ཆེ་ཆུང་འདྲ་མི་འདྲ་དེ་འདྲས་མང་པོ་ཞིག་འདུག་སྟེ། ང་རང་ཚོ་སྤྱིར་བཏང་ནས་བྱས་ན་ཡན་ལག་བདུན་པའི་མཆོད་པ་འདི་ང་ཚོས་བྱེད་མ་ཐུབ་ཡག་ཁྱོན་ནས་རེད་མི་འདུག་ག་ང་ཚོས་ཐུབ་ཡག་གི་ཡན་ལག་བདུན་པའི་མཆོད་པ་ཅིག་བྱེད་ཡག་འདུག་འོ་ད་འདི་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ་ཤོག་ཟེར་ཡག་ཅིག་འོ་ད་དེ་རེད་ཤག་ད་འདི་ཡིན་སོང་ཙང་ད་ང་ཚོ་ཁ་སང་ཡན་ལག་བདུན་པ་སྐོར་ཞུ་གི་ཡོད་པ། ཡན་ལག་བདུན་པའི་སྐོར་ཞུ་བའི་འདིའི་གཞུང་ལ་ཅིག་འཕྲོས་ས་བྱས་ན་དེ་སྔོན་ལ་ཡར་ཞུ་བསྡད་ཡོད། ཨ་ནི་སྦྱོར་བའི་ཆོས་དྲུག་གི་ཉམས་ལེན། སྦྱོར་བའི་ཆོས་དྲུག་གི་ཉམས་ལེན་ནང་ལས་ཕལ་ཆེར་ད་སྦྱོར་ཆོས་ལྔ་པ་དེ་ཡིན་པ་ཡོད། ཨ་ནི་ཡན་ལག་བདུན་པ་མཎྜལ་དང་བཅས་པ་ཟེར་ཏེ་འོ་ད་དེ། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་ཏེ་འོ་ད་དེ་བྱས་ནས་ཨ་ནི་ཡན་ལག་བདུན་པ་མཎྜལ་ཕུལ་ཡག་དེ་ད་ལྟ་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་དེ་ཚོའི་གསུང་ནང་ལ་འདུག་བ། བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཡན་ལག་བདུན་པ་ལས་ལྷག་པ་ཅིག་བྱེད་ཡག་མེད་གསུངས་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་ཡན་ལག་བདུན་པ་ལས་ལྷག་པ་ཅིག་བྱེད་ཡག་ཁྱོན་ནས་ཡོད་མ་རེད་ས། དེ་ལས་ལྷག་པའི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་མེད་དེ་འདྲ་གསུངས་གནང་འདུག་བ། བྱས་ཙང་ང་རང་ཚོ་ཅིག་ཡན་ལག་བདུན་པ་དེ་ལ་མཐོང་ཆུང་མ་བྱས་པ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ད་ལྟ་ང་ཚོ་ཅིག་བཟང་སྤྱོད་ཀྱི་ཚིག་འདོན་ཡག་ཅིག་བ་འདི་སངས་རྒྱས་ཀྱི་གསུང་རེད་བ། བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ཟེར་གྱི་འདུག་བ། འདི་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་རེད་བ། བྱས་ཙང་ང་ཚོ་ཅིག་གསུང་མཚན་ལྡན། ངོ་མ་ངོ་ཐོག་ད་ཡིད་ཆེས་བྱེད་རིན་ཡོད་ཡག་ད་དེ་འདྲས་ཀྱི་སངས་རྒྱས་ཀྱི་གསུང་རེད་འདུག་ཨང་། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡང་ད་ག་རང་རེད། དེ་ལས་ལྷག་པའི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་མེད་གསུངས་གནང་འདུག་བ། འོ་ད་དེ་འདྲས་སོང་ཙང་ཅིག་ང་ཚོས་ད་དེ་ལ་མཐོང་ཆུང་མ་བྱས་པ་བྱས། ད་ང་ཚོ་ཅིག་ཆོ་གའི་ཚིག་གི་བཟོ་དང་ཚོ་ནི་གང་གས་ཤེས་ཀྱི་རེད་བ། ཇི་སྙེད་སུ་དག་ཟེར་ཡག་རོ། ཨ་ནི་ང་ཚོ་དགའ་ལྡན་ལྷ་བརྒྱའི། དགའ་ལྡན་ལྷ་བརྒྱ་ནི་མང་ཆེ་མཁྱེན་གྱི་རེད་བ། ད་རྗེ་ཙོང་ཁ་པ་ལ་ཡིད་ཆེས་དད་པ་བྱེད་མཁན་གྱི་འདི་འདྲས་ཅིག་ཡིན་པ་ཡིན་ན་སྤྱིར་བཏང་བྱས་ན་དགའ་ལྡན་ལྷ་བརྒྱ་སྤྱིར་བཏང་བྱས་ན་མང་ཆེ་མཁྱེན་གྱི་རེད་བ། བྱས་ཙང་དགའ་ལྡན་ལྷ་བརྒྱ་ཟེར་ཡག་དེ་ ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་བསྟན་རྒྱུ་ཚིག་འདི་རེད་བ། ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་རྗེ་ཙོང་ཁ་པ་ལ་གསོལ་བ་བཏབ་ཡ་དེ། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། སྤྱན་འདྲེན་བྱས། ཨ་ནི་མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། འདི་ལ་མ་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ཟེར་དེ་འདྲས། ང་ཚོ་ནམ་རྒྱུན་ད་གོ་རིམ་གཅིག་བལྟས་ཚེ་མི་འདྲ་ཅིག་ཡོད་རེད་མ་གཏོགས་གཞན་དག་གང་ག་ཡན་ལག་བདུན་པ་ཆ་ཚང་ཨ་ནི་གཅིག་པ་གཅིག་རྐྱང་སླེབས་ཡོང་གི་རེད་བ། འོ་འདི་ནང་བཞིན་ང་རང་ཚོ་གཅིག་སྒྲོལ་མ་འཁོར་བཅས་གང་ག་ལོག་སྐྱོར་གི་ཡོད་རེད། སྒྲོལ་མ་འཁོར་བཅས་སྐྱོར་དུས་ཙ་ནས་རྗེ་བཙུན་འཕགས་མ་སྒྲོལ་མ་དང་ཁ་ས་གཅིག་སེམས། འདིའི་ཚིག་དེ། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ་ཟེར་དེ་ལ་མ། ཨ་ནི་ཡང་གཅིག་ཡན་ལག་བདུན་པ་རེད་བ། འོ་ད་དེ་དང་དེ་ལ་སོགས་པ་གཅིག་ཡན་ལག་བདུན་པའི་ཆོ་ག་དེ་མདོ་དང་སྔགས་ག་ས་ག་ལ་མ་འདོན་གྱི་འདུག་བ། བྱས་ཙང་ཞེ་དྲག་གི་གནད་འགག་ཆེན་པོ་ང་རང་ཚོ་དངོས་སུ་ལག་ལེན་ཐོག་ལ་ཡིན་གཅིག་བཀལ་དགོས་ཡ་གཅིག་འོ་ད་དེ་འདྲས་སོང་ཙང་ཡང་དེ་ལ་མཐོང་ཆུང་མ་བྱས་བྱས་ལག་ལེན་ཐོག་ལ་བཀལ་ཐུབ་ན། ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་འདུག་བ། འོ་ད་དེ་སོང་ཙང་ངེད་ལ་ད་ཡན་ལག་བདུན་པའི་ཆོ་ག་ག་འདྲས་ག་འདྲས་ཡན་ལག་བདུན་པ་ག་འདྲས་ག་འདྲས་ཡིན་པ་འོ་དེ་ཤེས་པ་བྱས་བྱས་ཨ་ནི་ང་ཚོ་ལག་ལེན་བཀལ་དགོས་རེད་བ། ད་ང་ཚོ་ཁ་སང་ཡན་ལག་བདུན་པའི་ནང་ལས་ཕྱག་འཚལ་ཡ་དེ་ཁ་སང་ཞུས་ཚར་ཡིན། ད་དམིགས་བསལ་ཕལ་ཆེར་ད་ཞུ་སྦྱོར་རྒྱག་པ་བྱེད་མ་རེད། ཕྱག་འཚལ་ཡ་དེ་ད་ནམ་རྒྱུན་གང་གས་གནང་གི་ཡོད་རེད་བ། ད་མུ་མཐུད་ནས་ག་འདུག་ཅི་འདུག་ང་ཚོ་ཕྱག་འཚལ་ལུགས་འཚལ་སྟངས་དེ་ཚོ་ཤེས་པ་བྱས་བྱས་ཨ་ནི་ཕྱག་རྒྱ་ཡན་ཆད་ནས་ཤེས་པ་བྱས་བྱས་ང་ཚོ་ཕྱག་རྒྱ་དེ་ཚོ་བྱས་པ་ཡིན་ན་ཕན་ཡོན་ག་རེ་ག་རེ་ཐོགས། ང་ཚོ་ཁ་སང་ཞུས་པ་ཡིན་པ་ནམ་རྒྱུན་ད་ཕྱག་རྒྱ་བཞི་བྱེད་སྟངས་འདུག་གསུམ་བྱེད་སྟངས་འདུག་ཨ་ནི་ཕྱག་རྒྱ་སོ་སོ་བྱས་པའི་ཁ་ཐུག་ལ་ཕན་ཡོན་འདི་འདྲས་འདི་འདྲས་འདི་འདྲས་འདུག་ང་ཚོ་རབ་ཏུ་ཞུ་བ་ཡིན་པ། ད་དེ་ནི་ཁ་སང་ཞུ་རྒྱུ་ལས་བདེ་བའི་དབང་དུ་བྱས་པ་ཡིན་ན། དཔེར་ན་ཕྱག་འཚལ་ཡ་སྤྱི་བོ་ལ་ཕྱག་འདུག་སེ་ཐལ་མོ་སྦྱར་བ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དབུའི་གཙུག་ཏོར་སྒྲུབ་ཡག་གི་ཨ་ནི་བག་ཆགས་བཞག་གི་རེད་ཟེར་ཡ་རོ། ཨ་ནི་དཔྲལ་བ་ལ་དཔྲལ་བའམ་སྨིན་མཚམས་བར་ལ་བྱེད་པའི་ཁ་ཐུག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་བཟང་ནང་ལས་མཛོད་སྤུ། ད་གཙུག་ཏོར་དང་མཛོད་སྤུ་དེ་མཚན་བཟང་པོ་32 དཔེ་བྱད་80འི་ནང་ལས་ཤིན་ཏུ་ནས་སྒྲུབ་ཁག་ཤོས་ཀྱི་ད་ང་ཚོ་ཅིག་སངས་རྒྱས་ཀྱི་མཚན་ཅིག་ཡིན་པ། འོ་ད་འདི་གཉིས་སྒྲུབ་ཡག་གི་བག་ཆགས་བཞག་གི་རེད། སྤྱི་གཙུག་ལ་བྱས་པའི་གཙུག་ཏོར་སྒྲུབ། མགྲིན་པ་ལ་བྱས་པའི་མཛོད་སྤུ་སྒྲུབ་ཡག་ཨ་ནི་མགྲིན་པ་ལ་ཁ་སང་ཞུ་ཡ་ཡིན་པ། ཨ་ནི་ཐུགས་རྡོ་རྗེ་དང་སྙིང་ག་ལ་སྦྱར་བའི་ཁ་སང་མགྲིན་པ་ལ་བྱས་པའི་གསུང་རྡོ་རྗེ་དང་ད་གསུང་དབྱངས་ཡན་ལག་60སྒྲུབ་ཐུབ་ཡག་ཨ་ནི་སྙིང་ག་ལ་སྦྱར་བའི་ཐུགས་རྡོ་རྗེ་སྒྲུབ་ཡག་གི་ད་རྡོག་རྡོག་བྱས་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གང་ག་ལ་སྒྲུབ་ཡག་གི་བག་ཆགས་བཞག་གི་རེད། འོ་ད་དེ་འདྲས་བྱས་ནས་ང་ཚོ་ཨ་ནི་ཕྱག་འཚལ་བའི་ཕན་ཡོན་དེ་ཚོ་ཁ་སང་ཞུ་ཚར་ཡིན་པ། ད་མཆོད་པ་ཕུལ་བ་དེ་ང་ཚོ་ཁ་སང་སླེབས་ཡག་དེ་མཆོད་པ་ཕུལ་ཡག་དེ། ད་མཆོད་པ་ཕུལ་ཡག་འདི་ང་ཚོ་བཟང་སྤྱོད་ནང་ལ་མ་ཁ་སང་གི་ཚིག་གཞི་བཞག་བྱས་བྱས་མ་བཟང་སྤྱོད་ཀྱི་ཚིག་གཞི་བཞག་བྱས་ལབ་ཀྱི་ཡོད་པ། ད་ཁ་ཐུག་མ་ཞུ་ཆོག་པ་ཅིག་ཁ་སང་བཟང་སྤྱོད་ཀྱི་ཚིག་བྱས་ན་ད་ཚིག་འདི། ཨོ་ད་ལྟ་འདི། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས་ཟེར། དེ་ལ་མ་ཕྱག་དེ་ལ་ལུས་ཀྱི་ཕྱག་ཡིད་ཀྱི་ག་ས་ཡང་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་དེ་འདྲའི་ང་ཚོ་ཕྱག་དེ་དེ་འདྲའི་འཚལ་ཡ་དེ་འདྲ་ཡིན་པ། ད་ངག་གི་ཕྱག་འཚལ་ཡ་དེ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ཁ་སང་ཚིག་ལབ་ས་ཕལ་ཆེར་འདི་འདྲ་ཅིག་ལ་སླེབས་ཏེ་ཡོད་པ་འདྲ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། ད་ལུས་ཀྱི་ཕྱག་ཡིད་ཀྱི་ཕྱག་ངག་གི་ཕྱག་ཟེར་ཏེ་ད་དེ་འདྲ་ཡོད་པ། འོ་ད་དེའི་ནང་ལས་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཡ་དེ་ཤོ་ལོ་ཀ་གཅིག་པུ་དེ་ཨ་ནི་ཡིད་ཀྱི་ཕྱག་བྱས་སམ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་ལ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་ཡིད་ཀྱི་ཕྱག་འཚལ་དེ་ཡིན་པ། ད་དེ་དག་བསྔགས་པ་ཟེར་ཏེ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར། འོ་ད་འདི་ཨ་ནི་ཡིད་ཀྱི་ཕྱག་འཚལ་ཟེར། ཕལ་ཆེར་ཁ་སང་ཞུ་མཚམས་ཕལ་ཆེར་འདི་འདྲ་ཅིག་སླེབས་ཏེ་ཡོད་པ་འདྲ། ད་ཚིགས་བཅད་འདིའི་དོན་དག་མ་གཞི་ཞུས་ཚར་ཡིན་པ། ཞེས་པའི་ཚིགས་བཅད་གཅིག་སྟེ། ཡུལ་རྣམས་ཀྱི་ཡོན་ཏན་གྱི་བསྔགས་པ་ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་མགོ་བོ་དཔག་ཏུ་མེད་པ་དང་། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པར་སྤྲུལ་པར་གསུངས་པ་ལྟར་བྱས་ནས། སྙན་པའི་དབྱངས་ཀྱིས་བརྗོད་པ་སོགས་ང་ཚོ་གཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བརྗོད་པའི་ཁ་ཐུག་ལ་དཔེ་གདངས་སྙན་པོ། དབྱངས་དེ་འདྲ་འཐེན་བྱས་ལབ་ན་ཕན་ཡོན་ཆེ་ཡོད་རེད། ད་དེ་ཚོ་ལོ་རྒྱུས་རྣམ་ཐར་དང་སྦྱར་ནས་ཞུས་ན་ཕལ་ཆེར་ཡོངས་འཛིན་ཕུར་ལྕོག་བྱམས་པ་ཡིན་ན་ཅིག་ཡིན་པ་ཡོད། ཡོངས་འཛིན་ཕུར་ལྕོག་བྱམས་པ་ཡིན་ན་ཅིག་དེ་སྐུ་སྙུང་གཞི་བཞེས་པའི་ཁ་ཐུག་ཅིག་ལ་སྐུ་སྙུང་བའི་ཁ་ཐུག་ལ་ཡ་ཞབས་བརྟན། ཞབས་བརྟན་དེ་སྐུ་ཞབས་བཞི་ཅིག་གདན་འདྲེན་ཞུས་བྱས་སྒྲོལ་ཆོག་བཏང་གནང་གི་འདུག་བ། སྒྲོལ་ཆོག་དེ་འདྲ་བཏང་བྱས་སྒྲོལ་ཆོག་བཏང་ནས་ཞབས་བརྟན་བྱེད་པའི་ཁ་ཐུག་ལ་སྐུ་ཞབས་བཞི་པོ་དེ་ཕལ་ཆེར་གང་ག་ལ་གསུང་ཡག་པོ་ཡོད་ས་རེད། དཔེ་ཅིག་དཔེ་དབྱངས་དེ་འདྲ་འཐེན་བྱས། སྒྲོལ་ཆོག་བཏོན་བཞག་དུས་ཙ་ནས་དཔེ་སྙུང་གཞི་རང་བཞིན་གྱིས་དྭངས་འགྲོ་གི་ཡོད་ས་རེད་དེ། གཞུག་གུ་ལ་ཐེངས་མ་གཅིག་སྙུང་གཞི་བཞེས་པའི་ཁ་ཐུག་ལ་ཡ། ཡང་སྒྲོལ་ཆོག་བཏང་མཁན་གདན་འདྲེན་ཞུས། སྒྲོལ་ཆོག་བཏང་མཁན་དེ་གས་སྐད་ཡག་པོ་མེད་པ་འདྲ། དབྱངས་དག་ཅིག་དག་ཞེ་དྲག་ཡིད་ཤེས་ཀྱི་ཡོད་ས་མ་རེད། སྒྲོལ་ཆོག་བཏང་ནས་ལས་ཁ་ཐུག་མར་བཏོན་བཞག་པ་མ་གཏོགས་དབྱངས་དག་དེ་འདྲས་གོ་ཡ་མེད་ཙང་ད་ང་ཕའི་ན་ཚ་དྲག་གི་མི་འདུག་གསུང་ཡ་དེ་འདྲས་ལོ་རྒྱུས་རྣམ་ཐར་ལ་དེ་འདྲས་གསུངས་འདུག་བ། ད་ཡོངས་འཛིན་ཕུར་ལྕོག་བྱམས་པ་ཡིན་ན་ཅིག་ད་དབྱངས་དེ་འདྲས་འཐེན་བྱས་བཏོན་ཡ་དེ་ང་ཚོ་ཅིག་ཡང་དགེ་མཚན་མི་འདྲ་ཅིག་ཡོད་ས་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་གསུངས་འདུག་བ། དེ་ཚོ་ང་ཚོ་ཅིག་མཆོད་པའི་དབྱངས་དེ་ཚོ་ཞེ་དྲག་མང་པོ་བརྩམས་གནང་འདུག་བ། ང་རང་ཚོ་ཅིག་དགོན་པ་གྲྭ་ཚང་ལ་ཆ་བཞག་ནས་ཚོགས་ཆེན་གྱི་དབྱངས་ཟེར་ཡ་རོ། གྲྭ་ཚང་གི་དབྱངས་ཟེར་ཡ་སོ་ར་འདི། ཨ་ནི་ད་ལྟ་དབེན་ས་སྙན་བརྒྱུད་ཀྱི་དབྱངས་ཟེར། ང་ཚོ་ད་ལྟ་སྦྱོར་ཆོས་དེ་ཚོ་བཏང་སྟངས་དེ་ཚོ་ཁ་སང་དབེན་ས་སྙན་བརྒྱུད་དབྱངས་རེད་ཟེར་དེ་འདྲས་ཞུ་ཡ་ཡིན་པ། དེ་ཚོ་ང་ཚོ་སྤྱིར་བཏང་ནས་བྱས་ན་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་དབྱངས་འཐེན། རོལ་མོ་དཀྲོལ། གཞས་རྣམ་ཐར་དང་དེ་ཚོའི་རིགས་ཁྱོན་ནས་བྱེད་ཆོག་གི་མ་རེད་པ། ཁྱོན་ནས་བྱེད་ཆོག་གི་མ་རེད་དེ། ཨ་ནི་དཀོན་མཆོག་གི་མཆོད་པའི་དོན་དག་ལ། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་ཨ་ནི་ཚིག་དེ་ཚོ་དབྱངས་ཀྱི་སྒོ་ནས་འཐེན་པ་དེ་ཚོ་ང་ཚོ་བྱེད་ཆོག་གི་ཡོད་རེད། ང་ཚོ་འདུལ་བའི་ནང་ལ་དེ་འདྲས་གསུངས་འདུག་བ། བསོད་ནམས་གསོག་ཅིང་དཀོན་མཆོག་མཆོད་པ་མཆོད་དོན་དུ། དབྱངས་ཀྱི་ང་རོ་བྱེད་ལ་ལྟུང་མེད་གསུངས། བསོད་ནམས་བསགས་ཡ། དཀོན་མཆོག་མཆོད་པ། དེ་འདྲས་ཀྱི་དོན་དག་ལ་དབྱངས་ཀྱི་ང་རོ་ཟེར་ད་སྐད་ཆེན་པོ་འདྲ་བརྒྱབ་བྱས། ཨ་ནི་འོ་ད་དེ་འདྲས་བཏོན་པ་ཡིན་ན་ཉེས་པ་ལྟུང་བ་ཡོད་མ་རེད་ད། གཞན་ང་ཚོ་ཆང་དང་གླུ་གར་རོལ་མོ་བྱེད། གླུ་དང་གར་འཁྲབ་པ་ཨ་ནི་དེ་ཚོ་གང་བྱུང་མང་བྱུང་གཞས་ཞབས་བྲོ་འཁྲབ། རེད་པ། ཨ་ནི་གླུ་བཏང་རོལ་མོ་དཀྲོལ། དེ་འདྲས་གང་བྱུང་མང་བྱུང་ཅི་ཡང་བྱེད་ཆོག་གི་མ་རེད་པ། དེ་བྱས་ན་ང་ཚོ་ཅིག་འདུལ་ཁྲིམས་དང་འགལ་འགྲོ་རེད། ཆོས་ཁྲིམས་དང་འགལ་འགྲོ་འདུག་བ། ད་ཡིན་ནའི་ལས་དཀོན་མཆོག་མཆོད་པའི་དོན་དག་ལ་ཨ་ནི་དེ་འདྲས་ཀྱི་མཆོད་པ་དེ་འདྲས་དབྱངས་དེ་འདྲས་ཕུལ་ན་ཆོག་གི་རེད། ཨ་ནི་མང་ཚོགས་དེ་ཚོ་ཡང་ཅིག་སྐབས་རེ་དེ་འདྲས་ཡོང་གི་འདུག་བ། དཀོན་མཆོག་མཆོད་པའི་དོན་དག་ལ་དགོངས་པ་བཞེས་བྱས་སོ་སོ་དགའ་པོ་སྐྱིད་པོ། དེ་འདྲས་ཧ་འུ་བྱེད་ཡག་ཆེད་དུ་མིན་པ་བྱས་ནས་དཀོན་མཆོག་མཆོད་པའི་དོན་དུ་ཨ་ནི། སྒོར་གཞས་སོགས་འདི་དགོན་པ་ཁག་ལ་དེ་འདྲའི་སྐབས་རེ་དེ་འདྲའི་གཞས་རྣམ་ཐར་འདི་བཏང་། ཨ་ནི་དབྱངས་ཀྱི་མཆོད་པ་དེ་འདྲའི་ཕུལ་ཡག་ཡོང་དེ་འདུག་བ། འོ་དེ་ཚོ་ཡང་དཀོན་མཆོག་མཆོད་པའི་དོན་དུ་བྱས་ན་འགྲིག་གི་ཡོད་རེད། ཡང་དགའ་པོ་སྐྱིད་པོ་དང་ཧ་ཧུ་སོ་སོ་དེ་འདྲའི་བྱེད་ཡག་ཆེད་དུ་བཏང་ན་ནི་ཡང་ཉེས་པ་བསགས་ཀྱི་རེད་བ། འདོད་ཆགས་ཁོངས་ལ་འགྲོ་ཡོང་གི་རེད་བ། འོ་ད་དེ་འདྲས་ཡིན་སོང་ཙང་ང་ཚོ་ནམ་རྒྱུན་ཡང་དེ་ཚོའི་ཁྱད་པར་ཤེས་པ་བྱས་བྱས། ཨ་ནི་དཀོན་མཆོག་མཆོད་པའི་དོན་དག་ལ་ཡང་དབྱངས་དེ་ཚོ་འཐེན། འོ་ད་དེ་འདྲས་བྱས་ན་ཕན་ཡོན་ཆེན་པོ་ཡོད་ས་རེད། ད་དེ་ང་ཚོ་ཁུངས་ད་ག་རང་བཟང་པོ་སྤྱོད་པའི་ཚིག་བཟང་སྤྱོད་ཀྱི་ཚིག་ད་ག་རང་འདུག་ག་དབྱངས་ཀྱི་ཡན་ལག་རྒྱ་མཚོ་གསུངས་གནང་འདུག་ག་དབྱངས་ཀྱི་ཡན་ལག་རྒྱ་མཚོ་ཟེར། ཨ་ནི་ད་ལྟ་རྗེ་རིན་པོ་ཆེས་དེ་ལྟར་གསུངས་པ་ལྟར་བྱས་ནས་ཟེར་འདུག་སྙན་པའི་དབྱངས་ཀྱིས་བརྗོད་པའོ། ད་ག་ཟེ་ང་རང་ཚོ་ཕར་ཚུར་སྐད་ཆ་བཤད་པའི་སོགས་དེ་འདྲས་མིན་པ་བྱས་བྱས་པས་དབྱངས་འཐེན་བྱས་བརྗོད་ཤོག་ད་དབྱངས་ཟེར་ཡ་དེ་བསྟོད་པ་ཡིན་ལ། དེའི་ཡན་ལག་ནི་རྒྱུ་དེའི་ལྕེའོ། དབྱངས་ཟེར་ཡ་དེ་བསྟོད་པའི་ཚིག་ཙམ་དུ་བྱས། ཨ་ནི་ཡན་ལག་ཟེར་དུས་དེའི་རྒྱུ་བསྟོད་ཚིག་དེ་ཡང་བྱུང་ཡ་དེ་ག་རེ་བྱུང་བ་རེད་ཟེར་ན་ལྕེ་ལེ་ལ་བརྟེན་ནས་བྱུང་བ་རེད་པ། འོ་ད་དེའི་དབྱངས་ཀྱི་ཡན་ལག་ཨ་ནི་རྒྱ་མཚོ་ཟེར་དུས་ད་མང་པོ་དོན་དག་རེད། ད་རྡོག་རྡོག་བྱས་ན་བསྟོད་པ་ཕུལ་ཡག་གི་སྒྲ་དེ་ཡོང་ཡག་གི་རྒྱུ་ལྕེ་ལེ་དེ་མང་པོ་སྤྲུལ་ཤོག་ཟེར། ད་ད་ལྟ་ངས་ལ་སྤྱིར་བཏང་བྱས་ན་དེ་འདྲ་གསུངས་གནང་སོང་བ། སོ་སོ་ཆོས་དབྱངས་ཀྱི་སྒོ་ནས་མཆོད་པ་ཕུལ་བའི་ཁ་ཐུག་ལས། བསྟོད་དབྱངས་ཕུལ་བའི་ཁ་ཐུག་ལས་སོ་སོ་གཅིག་པ་མིན་པ། སོ་སོ་དེ་བརྒྱ་ཕྲག་མང་པོ། སོ་སོའི་ལུས་དེ་བརྒྱ་ཕྲག་མང་པོ། ལུས་རེ་རེ་ལ་མགོ་བརྒྱ་ཕྲག་མང་པོ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ། ད་འདི་གས་ཀྱི་སྟོན་པའི་ཁ་ཐུག་ལ་ཨ་ནི་པའི་འུར་སྒྲ་ཐིང་ཐིང་ལ་ཅི་མ་སྟོན་ཡོད་སོ་སོ་སྟོན་གི་ཡོད་མ་བསམ་པ་བྱས་བྱས། ང་ཚོ་ནམ་རྒྱུན་ཨ་ནི་མཚམས་བསྙེན་སྒྲུབ་བསྡད་དུས་བཟླས་པ་བྱེད་པའི་ཁ་ཐུག་ལ་བཟླས་པའི་དམིགས་པ་བསྐྱང་བའི་ཁ་ཐུག་ལ་དེ་འདྲས་བྱ་བ་རེད་ཟེར་ལབ་ཀྱི་ཡོད་པ། བཟླས་དམིགས་སོ་སོ་བཟླས་དམིགས་བྱེད་པའི་ཁ་ཐུག་ལ་སོ་སོ་ཡི་དམ་གྱི་ལྷའི་ངོ་བོ་བསྐྱེད་དེ་ཡོད་རེད་པ། ཨ་ནི་དེ་དང་དེའི་གནས་སྐབས་ལ་སོ་སོ་དེ་ཡ་གཅིག་མང་པོ་ཞེ་པོ་ཅིག་ལ་མགོ་དང་ལྕེ་དང་དེ་འདྲས་མང་པོ་ཞེ་པོ་ཅིག་སྤྲུལ། ཨ་ནི་མགོ་དང་ལྕེ་དེ་གས་གང་ག་ལ་ཅིག་ཅར་དུ་ང་ཚོ་གཅིག་སྔགས་དེ་འདྲས་གཟུངས་སྔགས་དེ་འདྲས་བགྲང་གི་ཡོད་པ། ཨ་ནི་མདུན་དུ་སྤྱན་དྲངས་པའི་སྐྱབས་ཡུལ་དེ་ཚོ་ཡང་མཉམ་དུ་ལ་ཡང་བགྲང་གི་ཡོད་པ། སོ་སོ་དབུ་མཛད་ཀྱི་ཚུལ་བྱས་བྱས། མཉམ་དུ་གི་སོ་སོས་བསྐུལ་བའི་སོགས་བྱས་བྱས། ཨ་ནི་དེའི་གཡས་གཡོན་དེ་གི་གང་ག་ལ་ཅིག་ཅར་བྱས་ནས་འུར་ཆེན་ཆེན་དེ་འདྲས་འདོན་གི་ཡོད་པའི་མོས་པ་བྱེད་པར་གསུངས་འདུག་བ། ད་ད་ལྟ་བཟང་སྤྱོད་ནང་བྱས་ན་དབྱངས་ཀྱི་ཡན་ལག་རྒྱ་མཚོ་ཟེར་དུས་རྡོག་རྡོག་བྱས་ན་དབྱངས་ཀྱི་ཡན་ལག་ཟེར་ཡ་དེ་ལྕེ་བྱས་ནས་རྒྱ་མཚོ་ཟེར་དུས་མང་པོ། མང་ཚིག་རེད་བ། མང་ཚིག་སོང་ཙང་ད་ལྕེ་བརྒྱ་ཕྲག་མང་པོ། མགོ་བརྒྱ་ཕྲག་མང་པོ། མགོ་རེ་རེ་ལ་ལྕེ་བརྒྱ་ཕྲག་མང་པོ། འོ་དེ་གས་གང་ག་ལོག་གི་མཉམ་དུ་ལ་ཡ། ཨ་ནི་སྟོན་གི་ཡོད་བསམ་པ། སོ་སོ་ཁང་པའི་ནང་གཅིག་པོ་བསྡད་དེ་སྟོན་པའི་ཁ་ཐུག་ལ་སོ་སོ་གཅིག་པོ་སྟོན་གི་ཡོད་མ་བསམ་པ་བྱས་བྱས། འོ་ད་དེ་འདྲས་ཀྱི་མང་པོ་ཅིག་གིས་སྟོན་གི་ཡོད་བསམ་པའི་མོས་པ་བྱས་ན་ཨ་ནི་མང་པོ་སྟོན་པའི་ཕན་ཡོན་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་བྱེད་ཤོག་གསུང་གི་ཡོད་འདྲ། རྒྱ་མཚོ་ནི་མང་པོའི་ཚིག་གོ། འདི་ཁ་ས་ད་ལྟ་འདི་ཡན་ཆད་ལ་ད་ཕྱག་འཚལ་བའི་ཡན་ལག་ད་ཚར་འདྲ། ད་གཉིས་པ། ད་གཞན་དག་ཞུ་མི་དགོས་ཅིང་ད་གཉིས་པ་མཆོད་པའི་ཡན་ལག་རེད་ད། མཆོད་པའི་ཡན་ལག་ལ་བླ་ན་ཡོད་པའི་མཆོད་པ་གཅིག་དང་ཨ་ནི་བླ་ན་མེད་པའི་མཆོད་པ་གཅིག་གཉིས་གསུངས་འདུག་བ། མཆོད་པ་བླ་ན་ཡོད་པ་གཅིག་དང་མཆོད་པ་བླ་ན་མེད་པ། བླ་ན་ཟེར་དུས་གོང་ཟེར། བླ་ཟེར་དུས་གོང་གི་དོན་དག་རེད་བ། ཨ་ནི་གོང་བླ་ན་ཡོད་ཟེར་གོང་ན་ཡོད་པ་དང་གོང་ན་མེད་པ། འདི་ལས་ལྷག་པའི་མཆོད་རྒྱུ་མེད་པའི་ཨ་ནི་མཆོད་པ་གཅིག་ཡིན་པ་ཡིན་ན་ཨ་ནི་བླ་ན་མེད་པའི་མཆོད་པ། འདིའི་གོང་ལ་དེ་ལས་ལྷག་པའི་ཡང་མཆོད་པ་གཞན་དག་ཕུན་སུམ་ཚོགས་པོ་དེ་འདྲས་ཡང་རྩ་ཆེ་དེ་འདྲས་ཕུལ་རྒྱུ་ཡོད་པ་ཡིན་ན་ཨ་ནི་བླ་ན་ག་ས། བླ་ན་ཡོད་པའི་མཆོད་པ་ཅིག་ཕུལ་རྒྱུ་མེད་ན་བླ་ན་མེད་པའི་མཆོད་པ། འོ་ད་མཆོད་པ་དེ་ལ་ཡང་བླ་ན་ཡོད་པའི་མཆོད་པ་ཅིག་དང་བླ་ན་མེད་པའི་མཆོད་པ་ཅིག་གཉིས་ཡོད་རེད། ད་དེ་ཚོ་གང་ག་ལ་ང་རང་ཚོ་གང་ཐུབ་ཅི་ཐུབ་ཕུལ་དགོས་རེད་གསུང་ཡ་གཅིག་བྱས། ད་ཚིག་བྱས་ན་མཆོད་པ་འབུལ་བའི་འབུལ་ཚིག་བྱས་ན། ཨ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཚིགས་བཅད་ཤོ་ལོ་ཀ་གཅིག་ཅིག་འདུག་བ། ཚིགས་བཅད་གཉིས་ཡིན་པ་འདྲ། ཚིགས་བཅད་གཉིས་དེ། ཚིགས་བཅད་ཤོ་ལོ་ཀ་གཉིས། ཨ་ནི་ན་བཟའ་དམ་པ་རྣམས་དང་། དྲི་ཆབ་དང་ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར་བ་འདི་བར་དུ་ལ་ཡ་མཆོད་པ་བླ་ན་ཡོད་པའི་མཆོད་པ་བྱས། མཆོད་པ་འདི་གས་ལ་ཡ་དེ་ལས་ལྷག་པའི་མཆོད་པ་ཡོད་བསྟན་རྒྱུ་གི་མཆོད་པ་བྱས། ཨ་ནི་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་དུས་བླ་ན་མེད་པའི་མཆོད་པ་དེ་ཡིན། ད་དེའི་གོང་ལ་དེ་ལས་ལྷག་པའི་མཆོད་པ་ཟེར་ཕུལ་ཡ་མེད་བསྟན་རྒྱུ་དེ་འདྲས་ཀྱི་མཆོད་པ་ཅིག་འོ་ད་བླ་ན་ཡོད་པའི་མཆོད་པ་ཅིག་དང་བླ་ན་མེད་པའི་མཆོད་པ་ཅིག་གཉིས་བྱས་ནས། ད་བླ་ན་ཡོད་པའི་མཆོད་པ་ཅིག་དང་དོན་དག་གང་གས་མཁྱེན་དུ་ཡོད་རེད་བ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ད་མེ་ཏོག་དམ་པ་ཟེར་མཆོད་པ་ཕུལ་ཡག་གི་རྫས། ད་ང་ཚོ་ཅིག་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཟེར་ང་ཚོ་དེ་འདྲའི་ཕུལ་ཡག་ཡོད་རེད་བ། ད་དེའི་ནང་ལ་མེ་ཏོག་མེ་ཏོག་དམ་པ་ཟེར་དེ་མེ་ཏོག་ནང་ལ་ཡག་ག་ད་ཕུལ་དུ་བྱུང་བ་རེད་བྱས་ན། ཨ་ནི་ལྷ་དང་མིའི་ཡུལ་ལ་སོགས་པའི་མེ་ཏོག་རྨད་དུ་བྱུང་བ། འོ་ད་དེ་ཡིན་པ། མེ་ཏོག་དམ་པ་ཟེར་མེ་ཏོག་ཡག་པོ། ད་མེ་ཏོག་ཡག་ཤོས་དེ་གི་ཕུལ་ཡག་དེ་ད་ལྷ་ཡུལ་དང་མི་ཡུལ་ལ་ཡོད་བསྟན་རྒྱུ་གི་མེ་ཏོག་རྨད་དུ་བྱུང་བ། འོ་ད་ཡིན་པ་འདྲ། མེ་ཏོག་དམ་པ། ཕྲེང་བ་དམ་པ་དང་། ཨ་ནི་རྨད་དུ་བྱུང་བའོ། ཨ་ནི་རྨད་དུ་བྱུང་བ་དེ་ལ་ད་སིལ་མ་རྣམས་སོ། འདི་ད་ལྟ་དེ་དངོས་སུ་ཕུལ་ཡག་དེ་མེ་ཏོག་སིལ་མ་ཟེར། ད་ང་ཚོ་དེ་མེ་ཏོག་གི་ལོ་མ་དེ་ཚོ་ཚུར་བཀོག་བྱས་བཞག་བཞིན་ཡོད་དེ་འདྲས་སོ་ཅིག་ང་ཚོ་མེ་ཏོག་ཁོ་ར་རྡོག་རྡོག་ཁོ་ར་དེ་འདྲས་ཕུལ་བ་མ་ཡིན་པ་བྱས་བྱས། ཨ་ནི་སིལ་མ་ཕུལ་ཡག་ཅིག་ཡང་ཁ་ཤས་རྡོག་རྡོག་ཕུལ་ཡག་ད་སོ་སོ་སོའི་ཡུལ་ལུང་གི་ཁྱད་ཆོས་དེ་འདྲས་ཡོང་གི་འདུག་བ། རྒྱལ་ཁབ་ཁག་གི་དཔོན་པོ་དག་དེ་འདྲས་ཕར་ཚུར་ཕེབས་པའི་ཁ་ཐུག་ལ་ཁ་ཤས་ཀྱིས་མེ་ཏོག་སིལ་མ་ཕུལ། ཁ་ཤས་མེ་ཏོག་གི་ཕྲེང་བ་ཕུལ། ཁ་ཤས་མེ་ཏོག་རྡོག་རྡོག་ཁོ་ར་ཕུལ། དེ་འདྲས་བྱས་འདི་ལུགས་སྲོལ་དེ་འདྲས་འདུག་བ། ཨོ་ད་རྒྱ་གར་ལུགས་སྲོལ་དང་དེ་འདྲས་བྱས་ནས་ཨ་ནི་སྐུ་མགྲོན་དེ་འདྲས་ཕེབས་པའི་ཁ་ཐུག་ལ་མེ་ཏོག་གི་སིལ་མ་ས་ལ་བཏིང་། མེ་ཏོག་གི་ཕྲེང་བ་སྐེ་ལ་གཡོགས་བྱེད་ཀྱི་འདུག་བ། ཨོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་མཆོད་པ་ཕུལ་སའི་ཡུལ་གོང་མ་དེ་ཚོ་ལ་ཨོ་ད་དེ་འདྲས་མེ་ཏོག་གང་ཡག་ཡག་དེ་ཚོ་མར་སིལ་མ་བཟོས་བྱས་ཕུལ་ཡག་དང་ཨོ་ད་དེ་འདྲས་བྱེད་དགོས་རེད་ཟེར། ད་ལྷ་དང་མིའི་ཡུལ་ལ་ཡོད་བསྟན་རྒྱུ་གི་མེ་ཏོག་ཡག་ཤོས་དེ་ཚོ་ཕུལ་ཡག་དེ་བྱས། འདི་ཡང་ང་ཚོ་སིལ་མ་བཀྲམ་ནས་ཕུལ་ཡག་གཅིག་བྱས། ཨ་ནི་ཕྲེང་བ་ནི། མེ་ཏོག་ཁ་སང་མེ་ཏོག་སྣ་ཚོགས་སྤེལ་ཏེ་བརྒྱུས་པ་སྟེ་ཟེར། མེ་ཏོག་དམ་པ་ཟེར། ཕྲེང་བ་དམ་པ་ཟེར། ཕྲེང་བ་དམ་པ་ཟེར་དུས་ང་རང་ཚོ་ནམ་རྒྱུན་ལག་པའི་ཕྲེང་བ་ཆག་ཁ་སང་ཕྲེང་བ་བགྲང་ཡག་ཕྲེང་བ་དེ་ཟེར་བ་མ་རེད། མེ་ཏོག་གི་ཕྲེང་བ། མེ་ཏོག་བརྒྱུས་བཞག་རྒྱུ། ད་དེ་ལ་ཡ་གཅིག་ང་རང་ཚོ་མེ་ཏོག་ངོ་མ་ཡོད་རེད། འགྱིག་གི་མེ་ཏོག་ཤོག་གུའི་མེ་ཏོག་འདྲ་མི་འདྲ་དེ་ཚོ་གང་ག་ལ་བཞག་ན་འགྲིག་གི་འདུག་བ། ཨོ་ད་དེ་འདྲས་ཀྱི་མེ་ཏོག་འགྱིག་གི་མེ་ཏོག་རེད། ཤོག་གུའི་མེ་ཏོག་རེད། ཨ་ནི་མེ་ཏོག་ངོ་མ་རེད། དེ་འདྲས་ང་ཚོ་གཅིག་ཡང་སྐུད་པ་དེ་འདྲས་ལ་བརྒྱུས་བྱས་ཕྲེང་བ་ནང་བཞིན་བཟོས་བྱས། ཨོ་ད་དེ་འདྲས་ཀྱི་ཡང་མཆོད་པ་ཕུལ་ཡ་དེ་ཟེར་བ་ད། མེ་ཏོག་དམ་པ་ཕྲེང་བ་དམ་པ། ཨོ་ད་དེ་བྱས་ནས་ཕྲེང་བ་ནི་མེ་ཏོག་སྣ་ཚོགས་སྤེལ་ཏེ་བརྒྱུས་པ་སྟེ། ནི་གཉིས་ཀ་ཡང་དངོས་དང་བཅོས་མ་ཐམས་ཅད་དེ། མེ་ཏོག་རང་ཡོད་ན་མེ་ཏོག་བྱས། མེ་ཏོག་རང་མེད་ན་འགྱིག་རེད། ཤོག་གུ་རེད། ཨོ་ད་དེ་འདྲས་ང་ཚོ་བཅོས་མ་ཚུན་ཆད་ཟེར། བཅོས་མ་ཟེར་དུས་ཙ་ནས་དངོས་སུ་མེ་ཏོག་རང་ངོ་མ་ངོ་ཐོག་གི་མེ་ཏོག་མ་ཡིན་པ། ཨ་ནི་དེ་འདྲས་ཚབ་ཀྱི་སོགས་བཟོས་བཞག་རྒྱུ། ཨོ་ད་དེ་འདྲས་རིགས་ལ་བཅོས་མ་ཟེར་གྱི་རེད་བ། ཨོ་ད་དེ་འདྲས་ང་ཚོ་གང་འདུག་ཅིག་ཏུ་ཕུལ་ཟེར་ཏེ། ཕྲེང་བ་དམ་པ་ཁ་ས་བརྒྱུས་པ་སྟེ། དེ་གཉིས་ཀའང་དངོས་དང་བཅོས་མ་ཐམས་ཅད་དེ། མེ་ཏོག་དམ་པ་ཕྲེང་བ་དམ་པ་དག་དམ་པ་དང་། འོ་དེ་མེ་ཏོག་གི་མཆོད་པ་དེ་བྱས། ཨ་ནི་སིལ་སྙན་ནི་ཟེར། རོལ་མོའི་འཁོར་གྱི་རོལ་མོ་དེ་འདྲ་ཡིན་པ། ཨ་ནི་སིལ་སྙན་རྣམས་དང་ཟེར། སིལ་སྙན་ཟེར་ཡ་དེ་རོལ་མོ་རྒྱུད་ཅན་དང་འབུད་པ་དང་བརྡུང་བ་དང་དཀྲོལ་བ། འོ་ད་དེ་འདྲའི་རོལ་མོ་ཁ་ཤས་ང་ཚོ་རྒྱུད་པ་ཡོད་རྒྱུ་རྒྱུད་ཟེར་ང་ཚོ་ལག་པས་དེ་འདྲའི་སྒྲ་སྙན་གྱི་བཟོ་འདྲ་འདི། ད་ལྟ་ག་ས་དེ་ཅིང་ས་དང་དེ་ཚོ་ཁག་ཅིག་ཨ་ནི་རྒྱུད་ཅན་དེ་ཚོ་དེ་འདྲས་ཟེར་བ་རེད་བ། རོལ་མོ་རྒྱུད་ཅན་དང་། འབུད་པ་ཟེར་དུས་ཙ་ནས་དུང་། རྒྱ་གླིང་། འོ་ད་དེ་ཚོའི་རིགས་དུ་ང་ལ་ཕུ་བརྒྱབ་བྱས། ཨ་ནི་བཏང་ཡང་སྐད་རྒྱག་དེ་ཚོའི་རོལ་མོའི་སྒྲ་རོལ་མོ་བྱས། བརྡུང་པ་ཟེར་དུས་ཨ་ནི་རྒྱུག་པ་སོགས་འདི་རྔ་སོགས་དེ་ཚོ་རེད་བ། འོ་ད་དེ་ཚོ་བརྡུང་པ་དང་ཨ་ནི་དཀྲོལ་བ་ཟེར་དུས་ང་ཚོ་སིལ་སྙན་འབུབ། འོ་ཧ་ཡ། འོ་ད་དེ་ཚོའི་རིགས་དེ་རེད་བ། དཀྲོལ་བ་དང་ད་དེ་ལ་སོགས་པ་ཨ་ནི་ཁ་ཤས་ང་ཚོ་གླིང་བུ་བཏང་ཡག་ས་དེ་ཚོ་ང་ཚོ་ཕུ་བརྒྱབ་བཏང་ཡག་རེད། ད་དེ་ལ་སོགས་པའི་རོལ་མོའི་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། འོ་ད་འདི་གའི་གང་ག་ལ་སིལ་སྙན་ཟེར་དེ་ཚིག་འདི་ནང་ལ་ཡ། སིལ་སྙན་རྣམས་དང་ཟེར་དེ་མཆོད་པ་ཕུལ་ཡག་མཛད། སྒྲ་ཡི་མཆོད་པ་ཕུལ་ཡག་དེ་སྒྲ་དེ་བྱས། ད་དེ་ནས་བྱུག་པ་ཟེར་ཡག་ཅིག་འདུག་བ། བྱུག་པ། འདི་ང་ཚོ་དྲི་ཡི་མཆོད་པའི་སོགས་ཀྱི་མང་འགྲོ་གི་མེད། དྲི་ཡི་མཆོད་པའི་ཁོངས་བཏང་ན་འགྲིག་གི་མེད་འགྲོ་གསུངས་འདུག་བྱུག་པ་ནི་སྤོས་ཞིམ་པོའི་ལྡེ་གུའོ་གསུངས་འདུག་བ། ཨ་ནི་སྤོས་ཀྱི་དྲི་མ་ཞིམ་པོ་དེ་འདྲས་ང་ཚོ་དྲི་མ་ཞིམ་པོ་དེ་འདྲས་ང་ཚོ་ཅིག་སྦྱར་བཞག་རྒྱུ། ཨ་ནི་ལྡེ་གུ་ཁོ། དེ་ཆ་བཞག་ན་དྲི་ཞིམ་གྱི་ཆུ་ཡིན་ན་ཟེར་གྱི་འདུག་བ། འོ་ད་དེ་འདྲས་ཡོད་སར་དེ་འདྲས་ང་ཚོ་ཡང་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡག་དེ་ཚོ་དྲི་ཞིམ་གྱི་ཆུ། ད་ང་ཚོ་སྤོས་དེ་འདྲས་ང་ཚོ་དྲི་མ་ཞིམ་པོ་ཞིམ་པོ་དེ་འདྲས་བྱས་བྱས་ཨ་ནི་ཆུའི་ནང་ལ་ཡ་སྦངས་བྱས། དེ་དྲི་ཞིམ་དྲི་མ་ཞིམ་པོ་ཁོ་ཁྱུ་དེ་ཉོ་དེ་འདྲས་རིགས་སུ་གྱུར་པའི་མཆོད་པ་དེ་ཚོ་ཨ་ནི་བྱུག་པ་འོ་དེ་ལ་ཟེར་གྱི་རེད། བྱུག་པ་ནི་སྤོས་ཞིམ་པོའི་ལྡེ་གུའོ། གདུགས་མཆོག་ནི་གདུགས་རྣམས་ཀྱི་མཆོག་ད་དེ་ལྟར་མཁྱེན་གྱི་འདུག་བ། གདུགས། ང་རང་ཚོ་ནམ་རྒྱུན་དབུ་གདུགས་ཉི་གདུགས་ཟེར་ཡ་དེ་འདྲ་ཡོད་རེད་བ། ད་གདུགས་ཀྱི་མཆོག་ཏུ་གྱུར་པ་གདུགས་ཀྱི་ནང་ལས་ཡག་ཤོས་དེ་ཟེར་བ་རེད་བ། གདུགས་མཆོག་གདུགས་ཟེར་ཡ་དེ་སྤྱིར་བཏང་བྱས་ན་ཨ་ནི་ཉི་མ་བཀག་ཡ་དང་ཆར་པ་བཀག་ཡ་ད་དེ་འདྲས་ང་ཚོ་ཨ་ནི་ཁོ་བྱེད་ལས་འདི་བྱེད་མཁན་ཅིག་ད་ཁོ་སངས་རྒྱས་ལ་ཕུལ་བ་རེད་ཟེར། མཆོད་པ་ཕུལ་ཡ་དེ་ལ་ཡ་གདུགས་ཀྱི་མཆོག་འོ་གདུགས་མཆོག་ནི་གདུགས་རྣམས་ཀྱི་མཆོག་གོ། མར་མེ་ནི་སྤོས་མར་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ་དང་ རིན་ཆེ་བའི་ནོར་བུ་འོད་གསལ་བའོ། ད་མར་མེ་ཟེར་དུས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་མཆོད་མེ་ཟེར་གྱི་ཡོད་རེད་པ། འོ་ཡང་མིན་ན་སྣང་གསལ་ཡང་ཟེར་གྱི་འདུག་བ། འོ་ད་དེ་འདྲའི་རིགས་དེ་མཆོད་མེའི་རིགས་དེ་ད་རྡོག་རྡོག་བྱས་ན་དེ་ཕུལ་ཡག་དེ་གཟུགས་ལ་ཕུལ་ག་ས་སྤྱན་ལ་ཕུལ་ཡག་གི་མཆོད་པ་རེད་ཤག་ད་དེ་ང་ཚོ་སྤྱིར་བཏང་བྱས་ན་ཨ་ནི་མཆོད་མེ་མར་ཁུ་ཞུ་བསྟན་རྒྱུ་གི་མཆོད་མེ་ཡོད་རེད། ཨ་ནི་དེ་མིན་པའི་ཁག་ཅིག་ཡན་ལག་གི་མཆོད་མེ་ཕུལ་མཁན་ཡོད་རེད། ཨ་ནི་དེ་ཤག་ང་ཚོ་ཅིག་མཆོད་མར་འདྲ་མི་འདྲ་མང་པོ་ཅིག་མཆོད་པ་ཕུལ་ཡག་འདུག་ག་དེ་ཚོ་གང་ག་ལ་ང་ཚོ་ཕུལ་ན་འགྲིག་གི་ཡོད་ས་རེད། ཡིན་གཅིག་མིན་གཅིག་མཆོད་མེ་ཕུལ་ཡག་ལ་མར་ཁུ་དགོས་རེད་ཟེར་མཁན་ཁ་ཅིག་ཨུ་ཚུགས་རྒྱབ་ཅིག་ལབ་བསྡད་མཁན་ཞིག་འདུག་ག་དེ་ཡིན་གཅིག་མིན་གཅིག་མར་ཁུ་དགོས་ས་མ་རེད་མཆོད་མེ་ལ། རེད་པ། ཡོད་ན་ཡག་ཤོས་རེད། ད་དེ་ཡང་མར་རྫུན་མ་རྐྱང་རྐྱང་ཅིག་བྱས་དེ་ལ་གོང་པག་ཅིག་སྤྲད། ཨ་ནི་མར་ཁུ་ཡིན་ན་ཅིག་ཡིན་ཟེར་ག་བྱས་ཡང་གོང་ཆེན་པོ་ཞིག་བྱས་ནས་དེ་ཡང་ཆོ་ཞེ་དྲག་ཨ་ཡོད་བསམ་གྱི་འདུག་ད་གཙོ་བོ་ང་ཚོ་སྦྱིན་བདག་སོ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 འི་ངོས་ནས་བྱས་ན་ད་ག་ཚོད་རིན་ཐང་ཆེ་བ་སྤྲད་ན་ད་ཡག་གི་རེད། དེ་ལས་རིན་ཐང་ཆེ་བ་སྤྲད་ཅ་ལག་སྡུག་པ་བྱས་ན་ཕན་ཡོན་ཡང་དེ་འདྲ་རག་ཡོང་གི་མ་རེད་པ། ཅ་ལག་ཡག་ག་ལ་རིན་ཐང་ཆེ་བ་སྤྲད་ཅེས་ཕུལ་ན་ཡང་དེ་ཡག་ཤོས་རེད་པ། ད་རྡོག་རྡོག་བྱས་ན་ཁ་ཅིག་དེ་འདྲའི་བུ་སུ་ཚོགས་པའི་སོང་དེ་ཁ་ཤས་དེ་འདྲས་འདུག་བ། མཆོད་མར་གྱི་མཆོད་མེ་ཕུལ་ན་ཕན་ཡོན་ཡོད་མ་རེད་ཟེར་མཁན་ད་དཔེ་སྲིད་དོ་མེད་ཟེར་མཁན་སོང་དེ། དེ་འདྲས་ལབ་བསྡད་ཀྱི་འདུག་བ། ཡིན་གཅིག་སོ་སོ་ཟ་མ་ལོག་དཀོན་མཆོག་ལ་ཡང་ཕུལ་ཟེར། མཆོད་མེ་དེ་ཟ་ཡག་མ་རེད་རྡོག་རྡོག་བྱས་ན། མཆོད་མེའི་མཆོད་པ་དེ་སུ་ལ་ཕུལ་ཟེར་སྤྱན་ལ་ཕུལ་ཡག་གི་མཆོད་པ་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་གི་ཟ་ལོག་ཅིག་དགོས་མ་རེད། ཡན་ལག་མཆོད་མཁན་ཡོད་མ་རེད། འཛམ་བུ་གླིང་སྤྱི་དང་མང་ཆེ་མཆོད་གཟུགས་ཀྱི་མཆོད་པ་མཆོད་མེ་ཕུལ་མཁན་མང་ཆེ་འཛམ་བུ་གླིང་མང་ཆེ་ལ་ཡན་ལག་ཕུལ་གི་འདུག་བ། ཡན་ལག་མཆོད་མེ་ཕུལ། ང་ཚོ་བོད་པས་མར་གཅིག་པོ་ཕུལ་གི་ཡོད་ཟེར་ན་འདི་ཕལ་ཆེར་ང་ཚོ་ག་སོ་རེད། ཤེས་རྒྱ་ཆེ་དྲགས་ཟེར་མཁན་ཡིན་གྱི་མ་རེད་བསམ་གི་འདུག་དེ་ལྐུགས་རྟགས་ཚ་དྲགས་མེད་འགྲོ་བསམ་གི་འདུག་ད་མར་ཁུ་ཡག་པོ་མར་ཡག་པོ་སྤུས་དག་པོ་དེ་འདྲས་ཀྱི་མཆོད་མེ་ཕུལ་ཐུབ་ན་རྩེ་གྲ་རེད། ཕན་ཡོན་དེ་ཡག་དེ་བས་ཀྱང་ཆེ་ཡོང་གི་རེད། ཡིན་ནའི་ལས་ད་ཅིག་ང་ཚོ་དེ་ཤག་ང་ཚོ་ཅིག་མཆོད་མར་འདྲ་མི་འདྲ་ཤིང་གི་དེ་འདྲའི་རྩི་ཤིང་གི་རིགས་འདྲ་མི་འདྲ་དེ་འདྲའི་སྣུམ་བཟོས་དེ་ཚོའི་མཆོད་མར་ཕུལ་ནས། དེ་ཚོའི་མར་དེ་ཚོ་མཆོད་མེ་ཕུལ་ནས་འགྲིག་གི་རེད། ད་ཡིན་ནའི་ང་ཚོ་ཡང་དེའི་གཟབ་གཟབ་བྱས་བྱས་རྒྱུ་ཆ་དེ་ཚོ་ལ་ཅིག་རྫས་ངན་པ་དེ་འདྲས་སྤྲད་བཞག་འགྱོ། ཨ་ནི་མཆོད་མེ་ཕུལ་བའི་ཁ་ཐུག་ལ་དྲི་མ་ངན་པ་ཡོང་བསྡད་འགྱོ། ཨ་ནི་དུ་བ་མང་པོ་ཞིག་ཅིག་ཡོད་བསྡད་འགྱོ། དེ་འདྲས་ཀྱི་ཡང་མཆོད་མར་འདྲ་མི་འདྲ་ད་ང་ཚོ་རྒྱུ་ཆ་ཡག་པོ་མེད་བསྡད་འགྱོ་མང་པོ་ཞིག་འདུག་བ། དེ་འདྲས་ཕུལ་ན་ནི་ཡང་ཕན་ཐོགས་ལས་ཡང་གནོད་པ་མང་ང་ཞིག་འབྱུང་གི་འདུག་བ། སྐུ་གསུང་ཐུགས་རྟེན་རེད། ལྷ་ཁང་དེ་ཚོའི་ནང་ལ་གང་ག་ལ་ནག་རྐྱང་བཟོས་བྱས། ཨ་ནི་དྲི་མ་ངན་པ་ཁ་ཡང་ཁང་པའི་ནང་ཡར་འཛུལ་ཡོང་དུས་ནས་ཡང་དྲི་མ་ངན་པ་དེ་འདྲའི་ཁ་དེ་ཡང་དེ་འདྲའི་གི་མཆོད་མར་ཡང་གོང་ཁེ་པོ་ཡོད་ནའི་ལས་མ་ཕུལ་ན་དགའ་ཡོད་ས་རེད། ད་ཁ་ཅིག་ཡང་མཆོད་མེ་ཕུལ་ཡག་ཕུལ་བ་གང་ཞིག་ལ་ག་ཚད་གོང་ཁེ་བ་དེ་དགའ་ཞིག་འདུག་བ། གོང་ཉམས་ཆེ་ཚེ་ལེན་ན་ཨ་ནི་ཡང་ས་ཆ་ཨ་ནི་ཕན་ཡང་དགོངས་པ་ཚོམ་འདྲ་དེ་འདྲ་འདུག་བ། མཆོད་མར་སྤུས་དག་ལོས་བལྟས། དེ་ཚོ་ལ་བལྟས་ནས་ང་ཚོ་ཅིག་ཕུལ་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་ང་ཚོ་དེ་མིན་པ་མཆོད་མར་ཕར་བཞག་ན་གློག་གི་མཆོད་མེ། གློག་མཆོད་ཕུལ་ཡག་ཞིག་འདུག་བ། དེ་སྤྱིར་བཏང་བྱས་ན་ང་ཚོ་ཕུལ་ཆོག་གི་འདུག་ད་ལྟ་འདིའི་ནང་བྱས་ན་ནོར་བུ། ནོར་བུའི་འོད་དེ་ཚོ་རེད་བ། རིན་པོ་ཆེའི་རིགས་ནོར་བུ་གི་ནོར་བུ། འོ་ད་དེ་ཚོ་རྡོག་རྡོག་བྱས་ན་འོད་གསལ་པོ་ཡོད་དེ་འགྱོ་རེད་བ། སྐུ་གསུང་ཐུགས་རྟེན་སྐུ་མདུན་ནག་ཁུང་བསྡད་བསྡད་པའི་ཁ་ཐུག་ལ་འདི་པ་ཐང་དཀར་པོ་བཟོ་ཐུབ་མཁན་དེ་འདྲས་ཀྱི་འོད་ཀྱི་མཆོད་པ་ཡན་ཆད་ལ་འགྲིག་གི་འདུག་ནོར་བུ། འོ་ད་དེ་འདྲའི་འོད་གསུང་གི་འདུག་བ། བྱས་ཙང་ང་ཚོ་གློག་གི་མཆོད་པ་དེ་ག་རེ་ཡང་གློག་གི་མཆོད་པ་ཕུལ་ནས་ཆོ་ག་རེ་ཡོད་རེད་ས་ཆེ། ང་རང་ཚོ་སོ་སོས་གློག་རིན་སྤྲད་ཞོན་ན་ཕན་ཡོད་རེད། རེད་བ། གློག་ལ་གློག་རིན་སྤྲད་ཞོན་ན། ད་གློག་རིན་མ་སྤྲད་ཚེ་ཡི་ག་འདི་ཉི་མ་ཉིན་གང་མཚན་མཚན་གང་པ་ཆ་ནས་གློག་རིན་འདི་སྤྱི་པའི་དེ་ནས་བྱས། ཨ་ནི་གློག་དེ་ཡེ་ཨ་ནི་མཆོད་པ་ཕུལ་བའི་ཁུལ་ད་དེ་ལ་ཡང་ཕན་ཡོན་ཡོད་རྒྱུ་མ་ད། དགོན་པ་ལ་ཆ་བཞག་ནས་འདུག་བ། ལྔ་མཆོད་དེ་ཚོ་ལ་གློག་མཆོད་ཕུལ་མཁན་མང་པོ་འདུག་བ། གློག་རིན་དེ་སྤྲད་ཡོད་ན་མེད་ན་མཆོད་པ་དེ་དེ་མེད་ན་ག་འདྲས་ཡིན་ན། དེ་མིན་སོ་སོའི་ངོས་ནས་གློག་རིན་སྤྲད། ཨ་ནི་མཆོད་མེ་རང་གི་བུ་མོས་པ་བྱས་བཞག་ན་ཕལ་ཆེར་དེ་ཕན་ཡོན་ཡོད་ས་རེད། དེ་ང་ཚོ་རྒྱུ་མཚན་གུང་ཐང་སྐུ་གོང་མ་དེ་དེ་ག་སོང་ཡ་ད་ལྟ་དེ་གློག་མཆོད་ཀྱི་སྨོན་ལམ་དེ་འདྲ་ཡན་ཆད་གསུངས་གནང་འདུག་བ། འོ་གུང་ཐང་རིན་པོ་ཆེ་སྐུ་གོང་མ་དེ་གློག་གི་མཆོད་མེ་མཆོད་པ་ག་ས་ང་ཚོ་སྨོན་ལམ་དེ་འདྲས་གློག་མཆོད་ཀྱི་སྨོན་ལམ་དེ་འདྲས་དེ་འདྲས་བྱས་སོང་། འོ་ད་དེ་འདྲས་དེ་འདྲས་ཡན་ཆད་གསུངས་འདུག་བ། བྱས་ཙང་ང་ཚོ་ཅིག་དེ་ཚོ་ཕན་ཡོན་ཡོད་རེད། ད་གང་ཅི་ནོར་བུའི་འོད་དེ་ཨ་ནི་སྣང་གསལ་ཁོངས་ལ་བཏང་གནང་འདུག་བ། འོ་ད་དེ་ཚོ་བྱས་ནས་ཕུལ་ན་ཕན་ཡོན་ཡོད་རེད། དེ་སོ་སོས་ང་ཚོ་དེ་ཚོ་ག་རེ་གློག་ཡིན་ན་གློག་རིན་སྤྲད། འོ་ད་དེ་ཚོ་ག་རེ་མཆོད་མར་ཡིན་ན་འདྲ་དེ་ཚོ་གང་ག་ལ་སོ་སོས་དངོས་གནས་རང་འགྲོ་སོང་བཏང་བྱས་ཨ་ནི་ལྷག་བསམ་རྣམ་དག་སྒོ་ནས་དད་པས་ཀུན་ནས་བསླངས་ནས་དཀོན་མཆོག་ལ་ཕུལ་བ་ཡིན་བསམ་དེ་འདྲས་ཕུལ་ན་དེ་ཚོ་གང་ག་ལ་ཕན་ཡོན་ཡོད་རེད། ད་ཡིན་ནའི་ང་ཚོ་ཅིག་ཡང་རྒྱུ་ཆ་ལ་སེར་སྣ་བྱས་མར་དང་དེ་འདྲས་ལ་སེར་སྣ་བྱས་བྱས་ཨ་ནི་གཅིག་པུ་ཕུལ་གི་བསྡད་ན་དེ་ཡང་བསྡད་ཚེ་ཡང་ཉེས་པ་ཡོད་རེད་བ། འོ་ད་དེ་འདྲས་བྱུང་ན་གང་བཟང་བཟང་གང་ཡག་ཡག་གང་རིན་ཐང་ཆེ་ཆེ། འོ་ད་དེ་འདྲས་ཕུལ་ཐུབ་ན་ཕན་ཡོན་ཡོད་རེད་བྱས། འདི་མ་བྱུང་ནས་ང་ཚོ་གློག་གི་མཆོད་མེ་ཡན་ཆད་ནས་གང་ཐུབ་ཅི་ཐུབ་ཅིག་ཕུལ་བཞག་ན་ཕན་ཡོན་ཡོད་པ་གཏན་འཁེལ་རེད་ཤག་འགྲིག་སོང་ང་། མར་མེ་ནི་སྤོས་མར་ལ་སོགས་པ་དྲི་ཞིམ་ཞིང་འོད་གསལ་བ་དང་རིན་ཆེ་བའི་ནོར་བུའི་འོད་གསལ་བའོ། འོ་ད་ནོར་བུ་འོད་གསལ་བ་ལ་སོགས་པ་དེ་འདྲས་ཡན་ཆད་ཀྱི་ཨ་ནི་ཕུལ་ན་འགྲིག་གི་རེད་ཟེར། ད་རྡོག་རྡོག་བྱས་ན་སྐུ་གསུང་ཐུགས་རྟེན་སྐུ་མདུན་ཚེ་ནག་ཁོང་ལ་ནག་རྐྱང་ལ་བཞག་མ་བཞག་པ་བྱས། འོ་ད་དེ་འདྲས་ཕུལ་ཐུབ་ན་ཡག་པོ་ཡོད་རེད། ད་ཡིན་ན་ཡང་ཅིག་མཆོད་མེ་ཕུལ་ཡག་དང་དེ་ཚོ་ཁ་ཐུག་ལ་ཡ་མེ་སྐྱོན་དག་ཅིག་ད་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་བ། འོ་ད་དེ་ད་ཞོར་ལ་རེད་དེ་འགྲིག་སོང་། མར་མེ་མཆོག་དང་འོ་ད་དེ་བྱས་ཨ་ནི་བདུག་སྤོས་དམ་པ་ད་དྲི་ཡི་མཆོད་པ་ཤངས་ལ་ཕུལ་ཡག་དེ། བདུག་པ་ནི་བདུག་སྤོས་སྦྱར་བ་དང་སྣ་གཅིག་པའོ་ཟེར་བཞག་བདུག་སྤོས་སྦྱར་བ་ཟེར་དུས་ཙ་ནས་ཨ་ ཨ་ནི་ང་ཚོ་ཅིག་དྲི་མ་ཞིམ་པོ་ཁ་ཡག་གི་ཨ་ནི་སྨན་རྫས་རིགས་རེད་བ། ཙན་དན་དང་ག་བུར་ཁ་ས་ག་བུར་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་གླ་རྩི་ལ་སོགས་པ་དེ་འདྲའི་མང་པོ་ཚུར་སྤྲས་བཞག་འགྱོག་གི་སྤོས་ཀྱི་རིགས། ཡང་སྣ་གཅིག་པ་ཟེར། ཡང་ཙན་དན་ཡིན་ན་ཙན་དན་ཁ་ཚང་སོགས་འདི་རེད་བ། ཁོ་ར་ཁོ་ར་གཅིག་འདུག་འདི་སྣ་ཁ་གཅིག་པ་བྱས་བྱས་དེ་འདྲའི་ཕུལ་ཡག་དེ་འདྲའི་དེ་འདྲའི་གི་རིགས་ཀྱི་ད་ང་ཚོ་དྲི་ཞིམ་པོ་ཡོང་ཡག་གི་རྫས་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་ད་དེ་འདྲའི་ཡིན་པ་འདྲ། བདུག་སྤོས་སྦྱར་བ་དང་ཨ་ནི་སྣ་གཅིག་པའོ། སྤོས་དེ་ལ་ད་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་བ། སྣ་གཅིག་པ་དང་ཚུ་ཚུ་མང་པོ་ཚུ་རྫས་མང་པོ་སྤྲས་བཞག་འགྱོག་དང་ཡང་རྫས་སྣ་ཁ་གཅིག་གཅིག་པོ་གི་དྲི་མ་དེ་འདྲ་འདུག་ཡ། ང་ཚོ་ཙན་དན་བདུག་ཟེར་དུས་ཙ་ན་ཙན་དན་ཁ་ཚར་རེད་བ། ཁོ་ལ་སྣ་ཁ་གཞན་དག་གིས་སྤྲས་ཡོད་མ་རེད། དེ་སྣ་གཅིག་པ་ཟེར་ཡ་བྱས། སྦྱར་བ་ཟེར་དུས་ཙ་ན་ང་ཚོ་ནམ་རྒྱུན་སྤོས་དེ་ཚོ་ལ་གཅིག་རྒྱུ་ཆ་མང་པོ་འདྲ་མི་འདྲ་སྤྲས་བཞག་རེད་བ། འོ་ད་དེ་འདྲས་བྱས་བྱས། བདུག་པ་ནི་བདུག་སྤོས་སྦྱར་བ་དང་སྣ་གཅིག་པའོ། ན་བཟའ་དམ་པ་ནི་ཟེར། ཨ་ནི་གོས་ཐམས་ཅད་ཀྱི་མཆོག་ན་བཟའ་ཟེར་ན་བཟའ་ཟེར་གི་ད་ང་ཚོ་ཁ་སྐད་ལ་རྒྱབ་དུས་ཕལ་སྐད་ལ་རྒྱབ་དུས་ཙ་ན་ན་བཟའ་ན་བཟའ་ཟེར་བ་དོན་ལ་ན་བཟའ། གོས་ལོག་ཟེར་གི་ཡོད་རེད་བ་ད། གོས་ལོག་ད་གོས་ལོག་དེ་གང་ཡག་ཡག་འོ་ད་དེ་འདྲ་ཅིག་ཕུལ་ཤོག་ཟེར། ན་བཟའ་དམ་པ། དམ་པ་ཟེར་དུས་ཡག་པོའི་དོན་དག་ར་ཅིག་གོ་གི་འདུག་བ་དེ། མཆོག་དང་ཡག་པོ་འོ་ད་དེ་འདྲ་ཡིན་ད། གོས་ཐམས་ཅད་ཀྱི་མཆོག་གོ་ཟེར། ན་བཟའ་དེ་ཨ་ནི་གང་ཡག་ཡག་ཅིག་དེ་འདྲས་བྱས་བྱས་གྲ་སྒྲིག་བྱས་ཕུལ། འོ་ད་དེ་བྱས། ཨ་ནི་དྲི་མཆོག་ནི། ཨ་ནི་དྲི་མཆོག་ཏུ་གྱུར་པ་ཟེར་ར། སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ་གསུངས་འདུག་ཨ་ནི་དྲིའི་ནང་གི་མཆོག་ཏུ་གྱུར་པ་དྲི་མཆོག་ཟེར་ཏེ། ཨ་ནི་སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ། སྟོང་གསུམ་དུ་སྟོང་གསུམ་དུ་དྲི་ངད་ལྡང་བའི་དྲིས་བསྒོས་པའི་ཆུ་ལ་སོགས་པའོ། དྲིའི་ནང་གི་མཆོག་ཏུ་གྱུར་པ། ཡང་ད་ལྟ་ང་ཚོ་ཅིག་ཆུ་ལ་ཡ་ཅིག་དྲི་བཟང་དེ་འདྲའི་བཏབ་བྱ་འགྱོ་བ་ད་དེ་འདྲའི་རིགས་སུ་ཡོད་འདྲ། ཡོན་ཆབ་ཏུ་གསོལ་བ་ཟེར་ཏེ་ད་ང་ཚོ་ཅིག་ཡོན་ཆབ་ནང་ལ་དྲི་བཟང་གི་ཆུ་བརྒྱབ་བྱས་དེ་འདྲའི་ཕུལ་གི་ཡོད་པ། འོ་ད་དེ་འདྲས་ཟེར་ན་འགྲིག་གི་འདུག་བ། སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བའི་དྲིས་བསྒོས་པའི་ཆུ་ལ་སོགས་པའོ། ད་ཕྱོགས་བཞི་མཚམས་བརྒྱད་སྐོར་ལ་ཡང་དྲི་མ་ཞིམ་པོ་དེ་འདྲའི་ཁ་འདོན་ཉེ་གི། དེ་འདྲས་ཀྱི་དྲི་བཟང་ཆུ་དེ་འདྲས་ཨ་ནི་ཁམས་པ་སོང་ན་ཡོན་ཆབ་ནང་ལ་བླུགས་བྱས་ཕུལ་ཡག་དེ། འོ་ད་འདིར་བཞག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཨ་ནི་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། འོ་ད་འདི་བྱས། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ད་ཕྱེ་མ་ཕུར་མ་ཟེར་ཏེ། ཕྱེ་མ་ཕུར་མ་ཟེར་ཏེ་ད་འདིའི་སྐོར་ཡིན་པ་འདྲ། ཕྱེ་མ་ཕུར་མ་ནི་སྤོས་ཞིམ་པོའི་ཕྱེ་མ་གཏོར་ཞིང་བདུག་ཏུ་རུང་བ་ཐུམ་པོར་བྱས་པའམ་དཀྱིལ་འཁོར་བྲིས་པའི་ཚོན་རྩི་སྤེལ་བའི་རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པའོ། ཕྱེ་མ་ཕུར་མ་རི་རབ་ཟེར་བ་དེ་འདི་བ། ཕྱེ་མ་ཕུར་མ་རི་རབ་མཉམ་པ། ཕྱེ་མ་ཟེར་དུས་ད་དེ་སྤོས་ཀྱི་ཕྱེ་མ་དྲི་ཞིམ་འདི་འདྲའི་ཨ་ནི་ཡོད་དེ་མགྱོགས་ཀྱི་ཨ་ནི་ང་ཚོ་སྤོས་ལ་སོགས་པ་དེ་འདྲའི་ཕྱེ་མ་ཞིབ་ཞིབ། འོ་དེར་བཞག་ཕྱེ་མ་ཕུར་མ། ཕུར་མ་ཟེར་དུས་མང་པོ་ཅིག་ཡང་ཕྱེ་མ་ཕུར་མ་ཟེར་དུས་གཙོ་བོ་ང་ཚོ་ཕྱེ་མ་ཐུམ་བུ། ཐུམ་སྒྲིལ་བརྒྱབ་བསྡད་འགྱོ་དེ་འདྲ་ཡོང་གི་འདུག་བ། ད་དེ་ཤ་དེ་ཤ་ཡང་དེ་འདྲའི་ལག་ལེན་བལྟས་ཏེ་བྱས་ཡོང་གི་འདུག་བ། ཕྱེ་མ་ཕུར་མ་ཟེར་ཡག་ཅིག་ང་ཚོ་ར་ཁུག་ནང་ལ་ཡ་ཨ་ནི་སྤོས་ལ་སོགས་པ་དེ་འདྲའི་དྲི་ཞིམ་དེ་འདྲའི་ཙན་དན་ལ་སོགས་པ་དེ་འདྲའི་སེམས་ཕྱེ་མ་དེ་འདྲའི་བླུགས་བྱས་ཨ་ནི་ཕུལ་ཡོང་ཡག་དེ་འདྲ་བྱེད་ཀྱི་འདུག་བ། འོ་ད་དེ་འདྲའི་སྔོན་མ་དེ་འདྲའི་ལུགས་སྲོལ་ཡོད་ས་རེད་བ། ཕྱེ་མ་ཕུར་མ་དེ་འདྲའི། ཕྱེ་མ་ཕུར་མ་ཟེར་ང་ཚོ་ག་རེ་ཟ་ང་རང་ཚོ་དགོན་པའི་ཁག་གི་ལྷ་ཁང་ནང་མཆོད་རྫས་ནང་གཅིག་ཡོད་པ་ད། ཕྱེ་ཕུར་ཟེར་ཡག་དེ་འདྲའི་རྡོག་རྡོག་བྱས་ན་དེ་ཤ་འདྲ་ཆགས་པོ་ཆགས་འདུག་བ། གཞན་ང་ཚོ་ཟུར་གསུམ་པ་དེ་འདྲའི་ཨེ་ཀ་འདྲ་དེ་འདྲའི་ཆུང་ཆུང་དེ་འདྲའི་བཏགས་ཡག་དེ་འདྲ་འདུག་བ། དང་པོ་བྱས་ན་འདི་ནང་ལ་ཡ་སྤོས་དང་དེ་འདྲའི་དྲི་ཞིམ་དེ་འདྲའི་བླུགས་བྱས། ཨ་ནི་འདུག་སེ་བཏགས་བཞག་ཡོད་ས་རེད། དེ་བཏགས་བཞག་དུས་ཙམ་ནས་ཨ་ནི་ལྷགས་པ་དང་རླུང་དེ་འདྲའི་ཁ་ས་རྒྱབ་ཡོང་དུས་ཙམ་ནས་ཨ་ནི་ཁོའི་དྲི་མ་དེ་ཁ་ས་ཁ་ལ་ཡང་སྤོས་ནང་བཞིན་བྱས། ཡ་ཁང་པའི་སྒོ་འཛུལ་ཡོང་དུས་ནས་དྲི་མ་ང་སི་རེ་བསྡད་ཡག་དེ་འདྲའི། དེ་ཤ་ང་ཚོ་མོ་ཊ་བཏང་མཁན་སི་ཅི་དང་དེ་ཚོས་མོ་ཊའི་ནང་དེ་འདྲའི་བཞག་ཡོད་འདུག་བ། དྲི་ཞིམ་དེ་འདྲའི། ཕྱེ་མ་དེ་འདྲ་བླུགས་བྱས་ཨ་ནི་ཁང་པ་དང་དེ་ཚོ་ནང་ད་ཅི་ད་ཟེར་ན་ལྷ་ཁང་ནང་དེ་འདྲས་བཏགས་བྱས་དོག་དོག་དོག་བྱས་བྱས་ད་དེ་ཤ་འདྲ་ཆགས་པོ་བྱས་མཆོད་རྫས་བྱས་བྱས་ཐོག་ཁོག་སྟོང་བྱས་ཨ་དེ་འདྲས་བཏགས་བྱས་བཟོས་ཤིང་བཟོས་བཞག་པ་དེ་འདྲས་ཡིན་ཟེར་བ། ཁོ་འགྱུར་ངོ་བོ་འགྱུར་བའི་བཟོ་བྱས་འདྲ་ཆགས་པོ་བྱས་ཡར་བྱས། སྔོན་མ་ཡིན་ན་འདི་ནང་ལ་ཅིག་སྤོས་དང་དེ་འདྲས་དྲི་ཞིམ་པོ་དེ་འདྲས་བླུགས་བྱས། འདི་ལྷགས་པ་འདི་རྒྱབ་ཡོང་དུས་ཙམ་ནས་ཨ་ནི་ལྷགས་ཕྱོགས་པའི་དྲི་མ་ང་སི་སི་ཁ་ཡ་དེ་འདྲས་འོ་ད་དེ་འདྲས་བཟོ་གི་ཡོད་ཟེར་བྱ། དཀོན་མཆོག་མཆོད་པ་ཕུལ་ཡ་འདི། འོ་ད་དེ་འདྲ། ཕྱེ་མ་ཕུར་མ་ཟེར་སྤོས་ཞིམ་མོའི་ཕྱེ་མ། ཡང་མིན་ན་ས་ལ་གཏོར་ཞིང་ཟེར་འདྲ་མ་གཏོར་ཞིང་། ཨ་ནི་བདུག་ཏུ་རུང་བ། ཡང་ས་ལ་གཏོར་ཡག་ཡོད་པ། ཡང་མེའི་དཀྱིལ་ལ་བདུག་པ་ཡིན་ན་བདུག་པ་བྱེད་རུང་བ། ཨ་ནི་ཐུམ་བུར་བྱས་པ། ད་ལྟ་ར་ཁུག་ས་འདི་ན་བླུགས། ཡང་དཀྱིལ་འཁོར་བྲིས་པའི་ཚོན། ཚོན་རྩི་སྤེལ་བའི་རིམ་པ་རྒྱ་དང་རྔམ། ས་དེ་འདྲའི་དཀྱིལ་འཁོར་བྲིས་རི་མོ་དེ་འདྲའི་རི་མོ་བྲིས་རི་མོ་དེ་ཐོར་ལུས་དང་དེ་འདྲའི་རྒྱ་དང་རྔམ་རི་རབ་དང་མཉམ་པ་དཔེ་ཞེ་པོ་ཅིག་གི་བ་ཕུང་སུ་དེ་འདྲའི་ཕུལ་ཟེར། དེ་འདྲའི་གསུང་གི་ཡོད་ཟེར་བ། ད་སོ་སོ་ལ་རྒྱུ་འབྱོར་པ་ཡོད་ན། རིམ་པ་རྒྱ་དང་རྔམ་རི་རབ་དང་མཉམ་པ། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། འོ་ད་དེ་འདྲ་ཡིན་པ་འདྲ། མང་ལོས་རིའི་རྒྱལ་པོ་རི་རབ་ལ་མཉམ་པ་དེ་འདྲས་ང་ཚོ་མཆོད་པ་ཕུལ་དགོས་རེད། ཨ་ནི་དེ་གས་གང་གོ་ལ་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཨ་ནི་ད་ལྟ་སྔར་བཤད་པའི་མཆོད་རྫས་དེ་ཚོ་ཨ་ནི་བཀོད་པ་ཁྱད་པར་ཟེར། ད་བཀོད་པ་ཁྱད་པར་ཟེར་གང་ག་སྦྱར་བར་བྱེད་མ་རེད། འོ་ད་དེ་འདྲ་ཡིན་ད། བཀོད་པ་ནི་གོང་མ་ཀུན་གྱི་མཐར་སྦྱོར་བ་སྟེ། ཕལ་ཆེ་བ་དང་སྤྲས་པ་དང་སྣ་ཚོགས་པ་ལ་བྱའོ་ཟེར། འོ་ད་སིལ་སྙན་ཡིན་ན་འདྲ། བྱུག་པ་ཡིན་ན་འདྲ། མེ་ཏོག་ཡིན་ན་འདྲ། གདུགས་ཡིན་ན་འདྲ། འོ་ད་སྣང་གསལ། འོ་ད་འདི་གས་གང་གོ་ལོ་བཀོད་པ་ཁྱད་པར་ཕ་གཅིག་ མཆོད་པ་འཇིག་པའི་ཁ་ཐུག་ལ་ཡི་པས་འདྲ་ཆགས་པོ། ཁོད་སྙོམས་པོ། ཨ་ནི་འདི་གས་ཡི་པས་ཅིག་ཉུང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 ་མིན་པ་པས་ཐལ་ཆེ་བའམ་རྒྱ་ཆེན་པོ། འདི་ཡས་ཅིག་རིགས་གཅིག་གཅིག་པ་མ་ཡིན་པ་རིགས་སྣ་ཚོགས་པ་དེ་འདྲས་ཀྱི་མཆོད་པ་ཕུལ་ཐུབ་ན་ཨ་ནི་ཕན་ཡོན་དེ་བས་ཀྱང་ཆེ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲས་གང་ཡག་ཡག་གང་བཟང་བཟང་གང་རྒྱ་ཆེ་ཆེ་གང་མཛེས་མཛེས། འོ་ད་དེ་འདྲས་ཕུལ་ཤོག་ཟེར་ཡ་འདི་རེད་ཤག་ད། བཀོད་པ་ནི་གོང་མ་ཀུན་གྱི་མཐར་སྦྱོར་བ་སྟེ་ཕལ་ཆེ་བ་དང་སྤྲས་པ་དང་སྣ་ཚོགས་པ་ལ་བྱའོ། འོ་ད་འདིའི་ཡན་ཆད་ལ་བླ་ན་ཡོད་པའི་མཆོད་པ་ཟེར་དེ་ལས་ལྷག་པའི་མཆོད་པ་གཞན་དག་ཕུལ་གྱི་ཡོད་རེད་པ། འོ་དེ་སོང་ན་འདི་གས་ད་ལྟའི་དེ་ཚོའི་མཆོད་པ་དེ་ཚོ་ལ་ནམ་རྒྱུན་ང་སྤྱིར་བཏང་བྱས་ན་འདོད་ཡོན་ལྔའི་མཆོད་པ། གཟུགས་སྒྲ་དྲི་རོ་རེག་བྱའི་མཆོད་པ་དེ་ནམ་རྒྱུན་རྟག་པར་ཕུལ་ཡ་དེ་རེད་པ། འོ་ད་དེ་ཚོ་ལ་གང་ཡག་ཡག་དེ་འདྲ་ཕུལ་ཤོག་ཟེར་འོ་དེ་གསུང་གི་འདུག་དེ་གཅིག་བྱས། ད་དེ་ཡི་བླ་ན་ཡོད་པའི་མཆོད་པ་བྱས། ད་གཉིས་པ་བླ་ན་མེད་པའི་མཆོད་པ། ད་དེ་ལས་ལྷག་པའི་མཆོད་པ་ཕུལ་ཡ་མེད་ཟེར་ཡ་ཅིག་བླ་ན་མེད་པའི་མཆོད་པ། འོ་ད་དེ་ཡིན་ད། བླ་ན་མེད་པའི་མཆོད་པ་ག་འདྲ་ཡིན་ཟེར་ན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར། འོ་ད་དེའི་ཚིག་འདི་རེད་ཤག་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། མཆོད་པ་གང་རྣམས་ཞེས་པའི་ཚིགས་བཅད་གཅིག་སྟེ། བླ་ན་ཡོད་པ་ནི་འཇིག་རྟེན་པའི་མཆོད་པ་ཡིན་པས། དེ་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་མཐུ་ཆེན་རྣམས་ཀྱི་བཟང་དགུ་སྤྲུལ་པའི་མཆོད་པ། ས་ཐོབ་པའི་བྱང་ཆུབ་སེམས་དཔའ་ལ་སོགས་པ་ད་དེ་ཚོ་ང་ཚོ་ཅིག་མཐུ་དང་རྫུ་འཕྲུལ་མངོན་ཤེས་དེ་ཚོ་ད་འདི་འདྲས་ཐོབ་བསྡད་ཡོད་རེད་བ། དེ་འདྲས་ཐོབ་ཡོང་ཙང་ན་ཁོ་རང་གི་ཅིག་རྫུ་འཕྲུལ་དང་དེ་འདྲས་ཀྱི་སྟོབས་ཀྱིས་ཨ་ནི་དཔེ་བཟང་རིང་ཟ་ཚད་ཡ་རིང་ཡ་ཚད་དེ་འདྲས་ཀྱི་མཆོད་པ་དེ་འདྲས་སྤྲུལ་བྱས་ཨ་ནི་ཡང་དཀོན་མཆོག་ལ་ཕུལ་བ་དེ་ཚོའི་རིགས་ལ་ཟེར་གྱི་ཡོད་ས་རེད་བ། དེ་ཚོ་གང་པ་ཟེར་ན་མཆོད་པ་ཨ་ནི་བླ་ན་མེད་པའི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། བླ་ན་མེད་པ་རྒྱ་ཆེ་བ། འོ་ད་དེ་འདྲས་ཡིན་པ་འདྲ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། བཟང་པོ་སྤྱོད་ལ་དད་པའི་ཟེར་ད་སྐྱབས་ཡུལ་དེ་དག་གི་བཟང་པོའི་སྤྱོད་པ་ལ་དད་པའི་སྟོབས་ཀྱིས་ཀུན་ནས་བསླངས་ཏེ། ཨ་ནི་རྒྱལ་བ་ཐམས་ཅད་ལ་ཕྱག་འཚལ་མཆོད་པ་ཕུལ་བ་ཡིན་ཟེར། འོ་ད་མཆོད་པ་ཕུལ་གྱི་ཡིན། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར། འོ་ད་དེ་ཚོ་ང་ཚོ་མཆོད་འབུལ་དེ་འདྲ་བྱེད་དགོས་རེད། འོ་ད་འདི་གསུང་གི་འདུག་བ། བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ། འོ་འདི་གསུང་བ། ད་ང་རང་ཚོ་ད་ལྟ་དེའི་མཆོད་པ་བླ་ན་མེད་པའི་མཆོད་པ་ཕུལ་ཡ་དེ་ཨ་ནི་ས་ཐོབ་པ། ས་ཐོབ་པའི་བྱང་ཆུབ་སེམས་དཔའ་ཨ་ནི་མཐུ་སྟོབས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དེ་འདྲ་ཁོ་རང་ཚོས་བཟང་རིང་ཟ་ཚད་ཡ་རིང་ཡ་ཚད་སྤྲུལ་བྱས་ཕུལ་ཡ་དེ་འདྲ་ཨ་ནི་བླ་ན་མེད་པའི་མཆོད་པ་ཟེར་གྱི་འདུག་བ། ད་ང་རང་ཚོས་བླ་ན་མེད་པའི་མཆོད་པ་ཕུལ་ཐུབ་ཀྱི་རེད་པས་ཟེར་ན། ང་རང་ཚོ་ལ་བླ་ན་མེད་པའི་མཆོད་པ་ཕུལ་ཡ་ཡོད་རེད་པས་ཟེར་ན་ཡོད་རེད་གསུངས་གནང་འདུག་བ། ང་རང་ཚོ་ལ་ང་རང་ཚོ་ལས་དང་པོ་བ་ཟེར་ན་འདྲ། ང་རང་ཚོ་སོ་སྐྱེ་ཐ་མལ་པ་ང་དང་ང་འདྲ་བ་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་ལ་བླ་ན་མེད་པའི་མཆོད་པ་ཕུལ་ཡ་ཡོད་རེད་པས་ཟེར་ན་མཆོད་པ་ཕུལ་ཡ་ཡོད་རེད། བས་ཅིག་ང་རང་ཚོ་སྤྲུལ་པ་བསྟན་དེ་འདྲས་བྱས་ནས་ཡ་རིང་ཡ་ཚད་མེ་ཏོག་དེ་འདྲས་སྤྲུལ་ཐུབ་ཀྱི་མ་རེད་པ་ཟེར་ན་དེ་སྤྲུལ་མ་ཐུབ་ནས་ང་རང་ཚོ་ཨ་ནི་མཆོད་པ་ཕུལ་ཡ་ཡོད་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། ག་འདྲས་ག་འདྲས་ཡོད་རེད་ཟེར་ན། ཨ་ནི་མཆོད་པ་ཕུལ་ཡ་ཁག་ཁ་ཤས་ཅིག་གསུངས་གནང་འདུག་བ། ཕལ་ཆེར་ཁག་བཞི་ལྔ་ཅིག་གསུངས་གནང་ཤག་འདིའི་ཁུངས་བྱས་ན་བློ་གྲོས་རྒྱ་མཚོས་ཞུས་པའི་མདོའི་ནང་ལ་གསུངས་ཤག་འདི་ངས་ད་མར་ཞུ་རྩིས་བྱས་ན། དམ་པའི་ཆོས་འཛིན་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། འདི་གཉིས་གཉིས་བློ་གྲོས་རྒྱ་མཚོས་ཞུས་པའི་མདོའི་ནང་བྱས་ན་བླ་ན་མེད་པའི་མཆོད་པ་ང་རང་ཚོས་ཕུལ་ཐུབ་ཡ་འདི་གཉིས་གཉིས་བྱས། ཨ་ནི་སྙིང་རྗེ་པད་དཀར་ལས་གསུངས་པའི་ཐོས་དོན་སྒྲུབ་པ་ལ་གཞོལ་བ། བླ་མའི་མན་ངག་ཁ་བསྐངས་པ་དགེ་རྩ་མཆོད་རྫས་སུ་གྱུར་ནས་ཕུལ་བ། འོ་དེ་འདི་གས་འདི་ཡས་བླ་ན་མེད་པའི་མཆོད་པ་ལ་བཞག་ཆོག་གི་རེད། བླ་ན་མེད་པའི་མཆོད་པ་དེ་ལ་ཡང་མཆོད་པ་བཞི། བློ་གྲོས་རྒྱ་མཚོས་ཞུས་པའི་མདོའི་ནང་ལ་གསུངས་བྱང་ཕྱོགས་ཀྱི་དམ་པའི་ཆོས་འཛིན་པ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་བྱས། སྙིང་རྗེ་པད་དཀར་གྱི་མདོའི་ནང་ལ་གསུངས་བྱང་པ་ཐོས་དོན་སྒྲུབ་པ་ལ་གཞོལ་བ་དང་གསུམ་བྱས། དེ་ང་རང་སོ་སོའི་ང་རང་ཚོའི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་མན་ངག་ཁ་བསྐངས་བཞག་འཇོག་ང་རང་ཚོ་དགེ་རྩ་མཆོད་རྫས་སུ་གྱུར་ནས་ཕུལ་བ་ཡིན་ན། ལུས་ངག་ཡིད་གསུམ་གྱི་དགེ་རྩ་འདི་གས་གང་ག་ལོ་མཆོད་པའི་རྫས་ལ་ཁ་བསྒྱུར་བྱས་ཕུལ་བ་ཡིན་ན། འདི་ཡང་ང་ཚོ་ཅིག་མཆོད་པ་བླ་ན་མེད་པའི་མཆོད་པ་ཆགས་ཀྱི་རེད། འདི་ལས་ལྷག་པའི་མཆོད་པ་མེད་པ་ཅིག་ཆགས་འགྲོ་གི་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། དེ་ང་ཚོས་ད་ང་རང་ཚོས་སྒྲུབ་ཐུབ་ཡ་བླ་ན་མེད་པའི་མཆོད་པ་འོ་ད་ཡིན་ད། ད་དང་པོ་གང་ཡིན་པ་ཟེར་ན་བློ་གྲོས་རྒྱ་མཚོའི་མདོ་ལས་གསུངས་པའི་ཨ་ནི། དམ་པའི་ཆོས་འཛིན་པ་ཟེར་ཞིག་འདུག་བ། ལུང་རྟོགས་ཀྱི་ཆོས་འཛིན་པ། ད་ང་རང་ཚོ་ལུང་རྟོགས་ཀྱི་ཆོས་ང་རང་ཚོ་ག་ལ་གང་འཚམ་འཛིན་གྱི་ཡོད་རེད་བ། ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ང་རང་ཚོ་སངས་རྒྱས་བསྟན་པ་འཛིན་གྱི་ཡོད་རེད་བ། ཨ་ནི་ལུང་གི་ཆོས་འཛིན་པ། ཐ་ན་ཨ་ནི་གཟུངས་ཚིགས་བཅད་ཅིག་འཛིན་པ་ཡན་ཆད་ལུང་གི་ཆོས་འཛིན་པ་འགྲོ་གི་རེད་གསུངས་འདུག་བ། ང་རང་ཚོ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འདྲས་ཀྱི་ཚིག་ཅིག་ངག་སྐྱོར་བཏང་། དེ་ཡན་ཆད་ལ་ཡང་ང་རང་ཚོ་ལུང་གི་ཆོས་འཛིན་པ། ཡང་བསྟན་པ་འཛིན་མཁན་ཡིན་ཟེར། བསྟན་པ་འཛིན་ཟེར་བསྟན་པ་དེ་ག་རེ་བྱ་ཟེར་ན་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་རེད་བ། དེ་འཛིན་ཟེར་ག་འདྲས་འཛིན་དགོས་རེད་ཟེར་དགོན་པ་པ་ཙི་བཞེངས་དེ་ནང་ལ་སྐུ་གསུང་ཐུགས་རྟེན་བསྐྲུན། འོ་ད་དེ་འདྲས་བྱས་པ་བསྟན་པ་འཛིན་པ་ཟེར་གྱི་མ་རེད་ཟེར་ཡིན་པ། བསྟན་པ་འཛིན་པ་ཟེར་དུས་ནི་ང་རང་ཚོའི་རྒྱུད་ལ་ཡ་གཅིག་ཨ་ནི་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་དེ་འདྲ་དགོས་རེད་བ། དེ་སོང་ན་སངས་རྒྱས་བསྟན་པ་འཛིན་པ། ལུང་གི་བསྟན་པ་འཛིན་ཟེར་དུས་ཙ་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ། ཚིགས་སུ་བཅད་པ་གཅིག་ཡན་ཆད་ངག་སྐྱོར་བཏང་རེད་བ། ད་ལྟ་གཟུངས་ཀྱི་ཚིག་གཅིག་ཡན་ཆད་ངག་ལ་བཏང་འགྲོ་བ་བྱས་བྱས་ངག་སྐྱོར་བཏང་ཐུབ་ཡ་དེ་འདྲ་བྱུང་བ་ཡིན་ན་འདིས་ང་རང་ཚོ་ལུང་གི་བསྟན་པ་ཅིག་འཛིན་པ་རེད་བ་ད། ལུང་གི་བསྟན་པ་འཛིན་པ་རེད་བ། ཐ་ན་གཟུངས་ཚིག་གཅིག་འཛིན་པ་ཡན་ཆད་ཟེར་འདུག་བ། དམ་པའི་ཆོས་འཛིན་པའང་བླ་ན་མེད་པའི་མཆོད་པ་ཡིན། དེ་དཀོན་མཆོག་མཆོད་པ་བླ་ན་མེད་པ་ཆགས་འགྲོ་གི་རེད། འོ་ད་དེ་འདྲ་བྱས་ང་རང་ཚོ་ད་གཟུངས་ཀྱི་ཚིག་གཅིག་གིས་ཚད་མ་རེད། གཟུངས་མང་པོ་སྐྱོར་ཡ་ཡོད་རེད། གང་ག་ལོག་ལ་རེད་བ། རིགས་གསུམ་མགོན་པོའི་གཟུངས་ལ་སོགས་པ། རེད་བ། སྨན་བླའི་གཟུངས་ལ་སོགས་པ། ད་དེ་དང་དེ་འདྲ་བའི་ཨ་ནི་ང་ཚོ་ཅིག་ཆོ་ག་འདོན་པ་བྱས་ན་སྦྱོར་ཆོས་ལ་སོགས་པ་དེ་འདྲའི་ངག་སྐྱོར་བཏང་ཐུབ་ཀྱི་རེད། དེ་ཚོ་གང་ག་ལོག་ལུང་གི་ཆོས་འཛིན་པའི་ཁོངས་ལ་འགྲོ་གི་ཡོད་རེད་ད། རེད་བ། འོ་དེ་ཚོ་ང་ཚོ་ཅིག་ཡང་སྣང་ཆུང་མ་བཏང་ར། རེད་བ། ལུང་རྟོགས་བསྟན་པ་འཛིན་ཟེར་དུས་ཚེ་ཞེ་པོ་ཅིག་ཡང་དཔེ་སྐད་གྲགས་ཆེན་པོ་རེད་ཅིག་ག་རེ་ཟེར་རེད་ད། ཆེན་པོ་རེད་ཞེ་པོ་ཅིག་དགོས་ཀྱི་མེད་འགྲོ་བསམ་ས་རེད། དེ་འདྲས་མ་རེད་ད། འོ་ང་རང་ཚོ་སངས་རྒྱས་ཀྱི་གསུང་རབ་ཚིག་གཅིག་ཡན་ཆད་ངག་སྐྱོར་ཐུབ་པ་དང་ཚིག་དེ་ཡན་ཆད་ཀྱི་ལུང་གི་བསྟན་པ་འཛིན་པ་ཡིན་ཟེར་འདི་གསུངས་འདུག་བ། ཨ་ནི་རྟོགས་པའི་བསྟན་པ་འཛིན་ཟེར་དུས་ང་རང་ཚོ་ལམ་བསླབ་པ་གསུམ་གྱི་ཉམས་ལེན། རྡོག་རྡོག་བྱས་ན་ང་རང་ཚོ་རྒྱུད་ལ་དམ་ཚིག་སྡོམ་པ་སྣ་ཁ་གཅིག་ཡན་ཆད་སྲུང་ཐུབ་ནས་དེ་ཚོ་རྟོགས་པའི་བསྟན་པ་འཛིན་པའི་ཁོངས་ལ་འགྲོ་གི་རེད་པ། ད་ང་རང་ཚོ་དགེ་ཚུལ་སློང་ཡིན་ན་རྟོགས་པའི་བསྟན་པ་འཛིན་གྱི་ཡོད་རེད་པ། ད་དགེ་ཚུལ་སློང་སྡོམ་པ་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད་པ། ད་ག་རང་གི་ད་ལུང་རྟོགས་པའི་བསྟན་པ་འཛིན་པ་བཞག་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་རེད་པ། འོ་རྟོགས་པའི་བསྟན་པ་འཛིན་པ། ཨ་ང་ཚོ་ག་རེ་ད་ཆོས་ཀྱི་དོན་དག་གནས་ལུགས་དེ་འདྲ་རྟོགས་པའི་ཤེས་རབ་དེ་འདྲའི་གང་ལ་གང་འཚམ་སྐྱེ་ཡོང་གི་རེད་པ། ད་ག་རང་དེ་ཚོ་ཡང་ཅིག་ཨ་ནི་རྟོགས་པའི་བསྟན་པ་འཛིན་པ་ཁོངས་ལ་འགྲོ་གི་འདུག་པ། ད་དེ་ཚོ་གང་ག་ལོ་ཨ་ནི་དཀོན་མཆོག་མཆོད་པ་རེད་ད། དཀོན་མཆོག་མཆོད་པ་བླ་ན་མེད་པའི་མཆོད་པ་རེད། ང་ཚོ་ཁ་སང་ཞུས་པ་ཡིན་པ། རྗེ་བཙུན་མི་ལ་རས་པས་ག་འདྲས་གསུངས་སོང་ཟེར་ན། ནོར་ཟང་ཟིང་འབུལ་བ་བདག་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་བྱས། མཆོད་པའི་ནང་གི་མཆོག་ཏུ་གྱུར་པ་ད་དེ་རེད་གསུང་གི་ཡོད་པ། རྗེ་བཙུན་མི་ལ་རས་པ་སྤྲང་པོ་སྤྲང་རྐྱང་བྱས་ཏེ་བཞུགས་ཀྱི་ཡོད་རེད་པ། ཨ་ནི་དཀོན་མཆོག་ལ་མཆོད་པ་གཞན་དག་གས་འབུལ་བ་གས་འབུལ་ཡ་མེད། ད་ཕ་བླ་མའི་མཆོད་པ་ག་རེ་བྱེད་ཀྱི་འདུག་ཟེར་ན་སྒྲུབ་པས་བྱས། བཀའ་སྲུང་ཅི་སྒྲུབ་བྱས། སྒྲུབ་པ་ཉམས་ལེན་བྱས། འོ་ད་དེ་ལས་ལྷག་པའི་མཆོད་པ་ཡོད་མ་རེད་ད། བླ་ན་མེད་པའི་མཆོད་པ་གཅིག་དེ་ལུང་རྟོགས་ཀྱི་བསྟན་པ་འཛིན་པ་ལྟ་བུ་དེ། ཨ་ནི་ང་ཚོ་ཅིག་བླ་ན་མེད་པའི་མཆོད་པ་གཅིག་འོ་དེ་རེད། དེ་ང་རང་ཚོ་བྱེད་ཐུབ་པ་གཅིག་དེ་བྱས། གཉིས་པ་ཐོས་དོན་སྒྲུབ་པ་ལ་གཞོལ་བ་གསུངས་འདུག་བ། ཐོས་དོན་སྒྲུབ་པ་ལ་གཞོལ་བ། ང་རང་ཚོ་ཅིག་གསུང་རབ་ཀྱི་དོན་ད་ང་ཚོ་སློབ་སྦྱོང་བྱས་ཐོས་པ་བྱེད་ཀྱི་ཡོད་རེད་པ། ད་དེ་ཆ་ཉིན་མོ་འདི་གའི་རིང་ལ་ང་རང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་གྱིས་མཚོན་པའི་ང་ཚོ་ཅིག་ཆོས་མང་པོ་ཅིག་ཉན་པ་རེད་པ། ཉན་པ་དེའི་དོན་དག་དེ་ག་ཚོད་ཅིག་ཏུ་ལག་ལེན་ལ་བཀལ་ཐུབ་པ་ཡིན་ན་དེས་ང་ཚོ་ཅིག་མཆོད་པ་བླ་ན་མེད་པའི་མཆོད་པ་ཆགས་ཀྱི་རེད། ཐོས་དོན་སྒྲུབ་པ་ལ་གཞོལ་བ་གསུངས་འདུག་པ། གང་ཐོས་ཤིང་གསུངས་པའི་དོན་ལག་ལེན་དུ་འགེལ་བ། སྤྱན་སྔ་བས་འདུལ་བའི་དཔེ་གཟིགས་པས་ཀོ་ལྤགས་དོར་བའི་དཔེ་ལྟར་བྱ་དགོས། དགེ་བཤེས་སྤྱན་སྔ་བ་ནང་བཞིན་བྱེད་དགོས་རེད་གསུངས་འདུག་དགེ་བཤེས་སྤྱན་སྔ་བ་རྣམ་ཐར་ནང་བཞིན་བྱེད་དགོས་རེད། དགེ་བཤེས་སྤྱན་སྔ་བས་ག་རེ་བྱས་པ་རེད་ཟེར་དུས་ཙ་ན་འདི་ནམ་རྒྱུན་རྒན་རིན་པོ་ཆེས་རྟག་པར་གསུང་གི་ཡོད་པ། དགེ་བཤེས་སྤྱན་སྔ་བས་མར་འདུལ་བ། མར་འདུལ་བ་གཞི་མེད་ཀོ་ལྤགས་གཞིའི་ཁ་ཐུག་ལ་མར་མགོ་ལ་མར་ཀློག་ཡོང་དུས་ཙ་ན་འདུལ་བ་ཀློག་པའི་ཁ་ཐུག་ལ་ཡང་ཨ་ནི་གྲྭ་པ་རབ་ཏུ་བྱུང་བའི་པགས་པའི་རིགས་དེ་ཚོ་བེད་སྤྱོད་བྱེད་ཆོག་མ་རེད་ཟེར་ཅིག་ཀོ་ལྤགས་རིགས་དེ་ཚོ་བེད་སྤྱོད་བྱེད་ཆོག་མ་རེད། དགེ་ཚུལ་དགེ་སློང་དེ་ཚོས་ཨ་ནི་བྱེད་ཆོག་མ་ཟེར་ཀློག་ཡོང་དུས་ཙ་ན་ཨ་ནི་དགེ་བཤེས་སྤྱན་སྔ་ཁོ་རང་སྐོམ་གདན་ཞིག་བཏིང་ཞིག་ཟེར་བ། ཀོ་གི་སྐོམ་གདན་ཞིག་བཏིང་བྱས་ཡོད་འདྲ་འདུག་ཨ་ནི་འདི་ཀློག་ག་ས་འདི་གྲྭ་པ་རབ་ཏུ་བྱུང་བའི་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ཅིག་ཟེར་གྱི་འདུག་ཙ་ནི་ལམ་སང་སྐུ་གོ་ཧ་ལས་སྐོམ་གདན་དེ་བཀོག་བྱས་མར་གད་སྙིགས་དཀྱིལ་མར་གཡུགས་པ་རེད། སྐོམ་གདན་དེ་བཀོག་བྱས། དེ་ནས་ཡང་མུ་མཐུད་ནས་མར་ཟིན་དུས་ཀོ་ལྤགས་གཞིའི་ཁ་ཐུག་ལ་ཡང་ཨ་ནི་ལུང་པ་མཐའ་འཁོབ་གནམ་གཤིས་གྲང་མོ་ཡོན་པོ་ས་མཐོ་པོ་དེ་འདྲའི་རིགས་ལ་ཀོ་བ་པགས་པའི་རིགས་བསྟེན་ཆོག་གི་རེད་གསུངས་དུས་ཡང་མར་གད་སྙིགས་དཀྱིལ་ལ་ཡར་སྒྲུག་ཡང་ཁོ་རང་འཇགས་བཏིང་པ་རེད་ཟེར། འོ་དེ་ནང་བཞིན་བྱེད་པར་ད་ག་འདུག་ཅི་འདུག་ཁ་ཐུག་ཁོ་རང་ལག་ལེན་བཀལ་ཐུབ་པ་དེ་གས། ལག་ལེན་བཀལ་ཐུབ་པ་དེ་གས་བཀལ་བ་རེད། དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཆོག་མ་གསུངས་དུས་ལམ་སང་གཡུག་གཞུག་གུ་ལ་ཡང་གནམ་གཤིས་གྲང་པོ་དང་ས་མཐོ་པོ། ང་རང་ཚོ་བོད་གངས་ཅན་ལྗོངས་སུ་ས་མཐོ་པོ་གནམ་གཤིས་གྲང་པོ་རེད་པ། རྒྱ་གར་ནང་བཞིན་ཚ་བ་ཆེན་པོ་དང་དེ་འདྲས་མ་རེད་པ། ཀོ་བ་དང་པགས་པ་མ་བསྟེན་ན་ཡང་དཀའ་ལས་ཁག་པོ་ཡོད་རེད་པ། དེ་འདྲས་ཡིན་དུས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་གཤམ་འདིར་མ་འདི་གསུངས་ཡོང་གི་རེད་པ། ད་གནང་བ་ཡོད་ས་དེ། དེ་ཡིན་དུས་ཙ་ན་ཡང་ད་བཏིང་ཆོག་གི་བསམ་ཡང་རང་འཇགས་ཡར་ལེན་རང་འཇགས་བཏིང་། འོ་ད་དེ་འདྲས་ནང་བཞིན། རྣམ་ཐར་དེ་འདྲས་ནང་བཞིན་ག་འདུག་ཅིག་ཏུ་བྱེད་ཐུབ་པ་དེ་འདྲས་བྱ་དགོས་རེད། དེ་ནས་འཕྲོས་ནས་ཡང་དེ་འདྲས་རྣམ་ཐར་ནང་བཞིན་ཡོད་པ་ནང་བཞིན་བྱས་ཡང་ང་ཚོ་ལག་ལེན་བཀལ་ཁ་ཐུག་ལས་ཧ་གོ་བ་བྱེད། དེ་འདྲས་ང་ཚོ་བསླབ་བྱའི་ཚོད་ཅིག་ཡིན་ས་རེད་པ། དེ་ང་འདྲ་ཅིག་ཞོར་ལ་དཔེ་ཆ་འདི་འདྲ་ཅིག་མཐོང་སོང་། མ་ཤེས་བསམ་ཞིག་ནས་འགྲིག་གི་འདུག་ང་རང་ཚོ་ཅིག་ཁ་ཅིག་ཡང་དཔེ་ཆ་ལ་དཔེ་དག་སྣང་དང་ཞིག་ཅིག་ཡོད་མདོག་མདོག་བྱས་བྱས་དཔེ་ཆ་ཡིན་ཚད་འདྲ་མི་འདྲ་གང་ག་ཉར་བྱས་བསྡད་ཀྱི་འདུག་བ། དེ་འདྲས་ར་བྱེད་རྒྱུ་ཡོད་མ་གསུང་གི་འདུག་བ། རེད་པ། ཞིབ་ཅིག་ད་དཔེ་ཆ་ལ་ཅིག་དག་སྣང་ཞིབ་ཅིག་ཡོད་མདོག་མདོག་བྱས་བྱས་རེད་པ། འདྲ་མི་འདྲ་གང་ག་ཡར་ཉར། ཨ་ནི་གང་འཚམ་ལ་དེ་ཀློག་བསྡད། ཀློག་དུས་ཙ་ནས་ག་རེ་ན་ག་རེ་ན་རེད་ཟེར། ག་ཡེ་རེད་ན་མ་རེད་ཟེར་ཡར་འདྲ་མི་འདྲ་འདོད། ཨ་ནི་ག་རེ་བྱེད་མ་ཤེས་པ་བྱས། ང་ཚོ་ཅིག་མང་པོ་ཅིག་དགེ་རྒན་བླ་མ་ལ་བརྟེན་པའི་ཁ་ས་དཔེ་ཆ་ལ་བརྟེན་པའི་ཁ་ཐུག་འཁྱེར་བསྡད་ཡོད་རེད་མ་གཏོགས་བླ་མ་དགེ་བའི་བཤེས་གཉེན་ལ་དགེ་རྒན་བསྟེན་པའི་ཁ་མ་རེད་པ། ད་མང་པོ་ཅིག་དགེ་རྒན་དེ་ག་རེ་ཟེར་ན་དཔེ་ཆ་རེད་ད་དེབ་དེ། དེ་དགེ་རྒན་བརྩིས། ངོ་མ་ངོ་ཐོག་ཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དཔེ་ཁྲིད་དང་དེ་མ་ཕྱིན་པ་བྱས། དཔེ་ཆ་ཅིག་བཅུག་ཀློག་བྱས་བསྡད། ཨ་ནི་དངོས་གནས་ག་རེ་མང་པོ་ཅིག་བས་ཡང་ལམ་ལོག་པ་དེ་འདྲས་ཆགས་ཀྱི་རེད་གསུངས་གནང་འདུག་པ། དེ་འདྲའི་བསླབ་བྱ་ཅིག་སྐྱོན་ཤག་ད་ཚོ་ང་ཚོ་ཅིག་ཡང་དཔེ་ཆ་ཡིན་ཚད་རྐང་འཁོར་ལོ་ཉར་ཉར། རྐང་འཁོར་ལོ་ལ་བཏགས་ཏེ་དེ་འདྲས་བྱས་ནས་ཏག་ཏག་བསྡད་ཀྱི་མ་རེད། སྤྱིར་བཏང་བྱས་ན་དཔེ་ཆ་ཀློག་ཐུབ་ཀྱི་རེད། ད་ང་ཚོ་ཅིག་བཀའ་འགྱུར་བསྟན་འགྱུར་སོགས་དེ་ཚོ་ནི་ང་ཚོ་ཀློག་པ་ཉེན་ཁ་ཉེས་པ་གང་མི་འདུག་བ། བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ང་ཚོ་ཅིག་ཀློག་ཅིག་དེ་བྱེད་ཐུབ་ན་ཡིན་ནའི། ད་དེ་ཚོ་ན་ཁ་ཅིག་ང་ཚོ་ཧ་གོ་དགོས་མ་རེད་པ། བླ་མ་དགེ་བའི་བཤེས་གཉེན་མན་ངག་ལ་མ་བརྟེན་པ་ཧ་གོ་མ་རེད་པ། བྱས་ཙང་ང་རང་ཚོ་ཡང་ཤེས་ལ་མ་ཤེས་དང་དེ་འདྲ་ཡིན་ན་གང་བྱུང་མ་བྱུང་ཞེ་པོ་ལྟ་རྒྱུ་ཡོད་ས་མ་རེད། ངོ་མ་ངོ་ཐོག་གི་ཅིག་མཚན་ལྡན་གྱི་དེ་འདྲའི་ང་ཚོ་བླ་མ་དགེ་བའི་བཤེས་གཉེན་གྱི་ཨ་ནི་མིག་དཔེ་བསྟན་བྱས་ང་རང་ཚོ་མཛུབ་གུ་བཙུགས་བྱས་འདི་དང་འདིའི་ཉམས་ལེན་བྱས་འདི་དང་འདིའི་ཀློག་ ཨ་ནི་ང་ཚོ་གཅིག་ལག་ལེན་ཐོག་ལ་བཀལ་ཤོག་ཨ་གསུངས་བཞག་རྒྱུ་དོན་ཚན་རིགས་དེ་ཚོ་གང་ཐུབ་ཅིག་ཏུ་བལྟས་ལག་ལེན་བཀལ་ན་ཡག་པོ་ཡོད་རེད། དེ་མིན་པ་བྱས་དཔེ་ཆ་ཡོད་ཚད་གང་ག་ལ་ལྟ་གི་བསྡད་ན་ཨ་ནི་ཉི་མ་གཅིག་དེ་འདྲས་བྱེད་ཀྱི་རེད། ད་དེ་འདྲས་ཅིག་གསུངས་ན་ཐུབ་པ། ཕལ་ཆེར་ཁང་གསར་རིན་པོ་ཆེས་གསུངས་ཡིན་ན་ད་ང་དེ་བླ་མ་དེ་མཚན་བརྗེད་སོང་དེ་གསུང་མཁན་དེ། འོ་ད་དེ་འདྲས་ཅིག་གསུངས་ན་བཞག་ང་རང་ཚོ་ཡང་ཅིག་ལོ་ཆུང་བ་རྣམ་པ་ཚོ་དཔེ་ཆ་ལྟ་བའི་ཁ་ཐུག་ལས་ཅིག་སྤྱིར་བཏང་བྱས་ན་གཞུང་ག་ས་ག་ལ་ལྟ་བ་རེད་དེ་ལས་སྔོན་ལ་ཡ་ཅིག་ཡག་པོ་ཅིག་མ་ཆགས་གོང་ལ་ཡ་རིགས་ལམ་ཟེར་ན་འདྲ་གཞུང་གི་གོ་བ་དང་དེ་འདྲ་ཡག་པོ་ཅིག་མ་ཆགས་གོང་ན་ག་ས་ག་ལ་ལྟ་ཡ་དེ་མང་དྲགས་རྒྱུ་ཡོད་ས་མ་རེད། དེ་བལྟས་པ་ཡིན་ན་གང་འཚམ་དེ་འདྲ་གསུངས་འདུག་བ། ཚངས་པར་སྤྱོད་པའི་རིག་མ་བསྟེན་དགོས་པ་ཡི་མཐོང་། ཨ་ནི་ཚངས་པར་སྤྱོད་པའི་རིག་མ་བསྟེན་དགོས་པའི་དཔེ་ཆ་དེ་འདྲ་མཐོང་མདོག་ཁ་པོ་རེད་ཟེར་གྱི་རང་། ཨ་ནི་ཚངས་སྤྱོད་པའི་རིག་པ་བསྟེན་པ་ཡིན་ན་ཨ་ནི་དཔེ་ནག་པོ་བསགས་མ་རེད་པས་བྱས། དེ་འདྲའི་བཀའ་བཀྱོན་གནང་འདུག་བ། དེ་ལས་སྡུག་པ་ག་རེ་ཡོད། རེད་པ། ང་ཚོ་དཔེ་ཆ་གང་ག་གང་བྱུང་མང་བྱུང་གང་ག་ལྟ་བུའི་དེབ་ན་ཚངས་སྤྱོད་ཀྱི་རིག་མ་བསྟེན་དགོས་པའི་དཔེ་ཆ་དེ་འདྲའི་དོན་ཐོག་ག་པར་རེད་པ། ད་དེ་འདྲའི་ཁྱེད་རང་མཐོང་ཚེ་ཁྱེད་རང་ལག་ལེན་བཀལ་ན་ཨ་ནི་དེ་ལས་སྡུག་པ་ག་རེ་ཡོད་རེད། རེད་པ། དམ་ཚིག་སྡོམ་པ་གང་ག་སྐྱེ་གི་མ་རེད་པས། འོ་དེ་འདྲའི་བཀའ་གནང་འདུག་བ། ཡང་ང་ཚོ་ནམ་རྒྱུན་ཆར་པ་གཟིགས་པའི་ཁ་ཐུག་ད་ཞོར་ལ་ཡིན་ད། སྤྱིར་བཏང་བྱས་ན་གང་རྒྱ་ཆེ་ཆེ་ལྟ་ཐུབ་ན་ཡག་པོ་རེད། ད་ཡིན་ནའི་ང་ཚོ་ཅིག་ཞེ་དྲག་རང་ང་ཚོ་ཅིག་ཤེས་བྱ་ཡོན་ཏན་ཞེ་དྲག་རང་མེད་དེ་མགྱོགས། འོ་དེ་འདྲས་ཡིན་ན་གང་བྱུང་མང་བྱུང་གང་ག་མ་བལྟས་པ་བྱས་སྔོན་ལ་ཡང་བླ་མས་བསྟན་བཞག་མགྱོགས་འདི་གས་ལ་བལྟས་བྱས་དེ་བྱས་ན་ཡག་པོ་ཡོད་རེད། འོ་དེ་གསུང་གི་འདུག་བ། ད་དེ་ཞོར་ལ་འཕྲོས་པ་རེད་ད། ད་ད་ལྟ་གཉིས་པ་རྡོག་རྡོག་བྱས་ན་ཐོས་དོན་སྒྲུབ་པ་ལ་ཞུས་པ་དེ། གང་སོ་སོས་ཐོས་བསྡད་མགྱོགས་ཤེས་བསྡད་མགྱོགས་དེ་ལག་ལེན་ཐོག་ལ་བཀལ་ཐུབ་ཡ་བྱུང་ན་དེ་ཡང་ང་ཚོ་ཅིག་བླ་ན་མེད་པའི་མཆོད་པ་རེད། དཀོན་མཆོག་གི་མཆོད་པ། འོ་བླ་ན་མེད་པའི་མཆོད་པ་གཉིས་པ་དེ་དེ་བྱས། ཨ་ལ་བླ་ན་མེད་པའི་མཆོད་པ་གསུམ་པ་དེ། ད་ལྟ་འདི་ཡིན་པ་འདྲ། ད་བློ་གྲོས་རྒྱ་མཚོས་ཞུས་པའི་དམ་པའི་ཆོས་འཛིན་པ། གཉིས་པ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཡིན་པ། ད་དེ་ང་ཚོ་མཇུག་མ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་དང་དགེ་རྩ་དེ་ཚོ་གཤམ་ལ་གླེང་དགོས་རེད་པ། ང་རང་ཚོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྦྱིན་སོགས་བགྱིས་པ་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་རྟག་པར་ཞིག་སེམས་བསྐྱེད་ཁ་ཅིག་ཡོད་རེད་པ། ད་ངོ་མ་ངོ་ཐོག་རང་ད་སྐྱེ་གི་མ་རེད། ཁ་ཙམ་ཚིག་ཙམ་ཡན་ཆད་ནས་ངས་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་སེམས་ལ་བསམ་པ་ད་ག་རང་བྱང་ཆུབ་སེམས་བསྐྱེད་པ་ཟེར་གི་ད། ད་ཡིན་ནའི་སེམས་ངོ་མ་རང་སྐྱེས་བྱས། ཨ་ནི་ངོ་མ་ངོ་ཐོག་གི་བྱང་ཆུབ་སེམས་དཔའ་དེ་འདྲའི་རང་ད་ཆགས་ཡོད་མ་རེད་པ། ཁ་ཙམ་ཚིག་ཙམ་ཡན་ཆད་ང་ཚོ་སྐྱེས་བསྡད་ཡོད་རེད་པ། འོ་ད་དེ་བྱས་ན་ཕན་ཡོན་ཞེ་པོ་ཅིག་ཡོད། བླ་མ་སྐྱེས་ཆེན་དམ་པས་ད་ག་རང་གསུང་གི་འདུག་བ། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་དེ་སྒོམ་ཡག་ད་དེ་ལས་ལྷག་པའི་འཕོ་བ་རྒྱག་ཡག་དང་དེ་ལས་ལྷག་པ་མེད། ད་ཤི་དུས་ཙམ་ནས་བྱང་ཆུབ་ཀྱི་སེམས་སྒོམ། རེད་པ། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཅིག་སྐྱེས་ཅིག་ད་དེ་འདྲའི་ང་ཚོ་བསམ་བློ་བཏང་ཤེས་པའི་སྒོ་ནས་ཤི་ན་ད་དེ་ལས་ལྷག་པ་བྱེད་ཡག་གང་ཡང་མེད། རྟག་པར་ཞིག་དེ་ཉམས་ལེན་གནང་གི་ཡོད། དེ་འདྲའི་བཀའ་སློབ་གནང་གི་འདུག་བ། བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ད་དེ་ལས་ལྷག་པ་བྱེད་ཡག་གང་ཡང་མེད། བསམ་འདི་བཏང་ཐུབ་ན་གཞན་དག་གས་ད་མ་བྱུང་ནའི་འགྲིག་གི་འདུག་དེ་འདྲའི་བཀའ་གནང་གི་འདུག་བ། ང་ཚོ་གང་གས་གསན་ཡོད་ཀྱི་རེད་བ། འོ་ད་དེ་འདྲའི་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་འདྲའི་ང་ཚོ་སྐྱེས་པ་ན་དཔེ་ཞེ་པོ་ཅིག་ཕན་ཡོན་ཆེན་པོ་སྡིག་པ་དག་ཡག་ཚོགས་བསགས་ཡག་བྱང་ཆུབ་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་དེ་ཚོ་ཉམས་ལེན་བཀལ་ཐུབ་ན། འོ་ད་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན། འདི་ང་ཚོ་ད་ལྟ་བླ་ན་མེད་པའི་མཆོད་པ་གཉིས་པ་འདི་ཡིན་པ། བླ་ན་མེད་པའི་མཆོད་པ་གསུམ་པ་འདི་ཨ་ནི་ཐོས་དོན་སྒྲུབ་པ་ལ་ཞུ་ཡག་འདི་ཡིན་པ། ད་འདི་ཞུས་ཚར་བྱས། བླ་ན་མེད་པའི་མཆོད་པ་གསུམ་པ་འདི་ཨ་ནི་དགེ་རྩ་མཆོད་རྫས་སུ་འགྱུར་ཡག་འོ་ད་འདིར་བཞག་དགེ་བའི་རྩ་བ་ད་ལྟ་བར་དུ་ལུས་ངག་ཡིད་གསུམ་གྱི་དགེ་རྩ་བསགས་བཞིན་ཡོད་གང་ག་ལོ་མཆོད་པའི་རྫས། གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲས་ཀྱི་མཆོད་པའི་རྣམ་པར་ཅིག་ལ་མོས་པ་བྱས་བྱས་ཨ་ནི་དཀོན་མཆོག་ལ་ཡང་ཕུལ་བ་ཡིན་ན། དེ་ཡང་བླ་ན་མེད་པའི་མཆོད་པ་ཆགས་ཀྱི་རེད། ད་དེ་ལས་ལྷག་པའི་མཆོད་པ་མེད་པར་ཆགས་འགྲོ་གི་རེད། འོ་ད་ང་ཚོ་མཆོད་པ་འབུལ་བའི་འབུལ་ཚིག་བྱས་ན་ད་ང་ཚོ་ནམ་རྒྱུན་སྐྱོར་གྱི་ཡོད་རེད་པ། ཚིག་དེ་ན་གསལ་པོ་ཞེ་དྲག་འདུག་བ། དཔེར་ན་ནམ་རྒྱུན་དེ་ང་ཚོ་སྐུ་ཞབས་རྣམ་པ་ཚོས་སྨོན་ལམ་ཁ་ཐུག་ལ་ཡ་ཐོས་པ་རྒྱ་མཚོ་ཟེར། ད་མ་གཞི་མང་ཆེ་ཐོས་པ་རྒྱ་མཚོ་ཚིག་སྐྱོར་ཡ་མ་རེད། ཝེས་དེ་མི་བྱེད། ཐོས་པ་རྒྱ་མཚོ་ཆོས་དབྱངས་རྣམ་པ་ཚོས་ཐོས་པ་རྒྱ་མཚོ་ཆ་ཚང་སྐྱོར་ཡ་ཡོད་ཞེ་དྲག་ཁོམ་པ་རེད། ཝེས་དེ་བ་ཞུ་རེད། ཨ་སི་སྐད་རྒྱབ་ཚེ་དེ་ག་རེད་མ་གཏོགས་ཚིག་བཅད་ཡོད་མ་གོ་དེ་ཐོས་པ་རྒྱ་མཚོ་ཟེར་ཡ་ཞིག་དང་གྱུར་ཅིག་ཟེར་ཡ་ཞིག་མ་གཏོགས། གཞན་དག་དེ་བར་ལ་ད་ཡིད་ཀྱི་མཆོད་པ་ཡིན་ཟེར་བྱས་པས་ཨ་སི་དེ་མ་ཚད་ཚིག་སྐྱོར་ན་མེད་པ་བྱས། ད་ངག་ནི་ཁ་སང་སེམས་ཀྱི་ནང་ལ་མར་ཕུལ་གྱི་ཡོད་པའི་དོན་དག་བྱས་བྱས། འོ་ད་ཐོས་པ་རྒྱ་མཚོའི་ཚིག་དེ་ལ་ཡང་ང་རང་ཚོས་ག་རེ་ཟེར་ཟིན་རྡོག་རྡོག་བྱས་ན་ང་རང་ཚོའི་ལུས་ངག་ཡིད་གསུམ་དགེ་རྩ་མཆོད་རྫས་སུ་མར་གྱུར་མོས་སྟངས་དེ་མར་གསུང་གི་འདུག་བ། ཐོས་པ་རྒྱ་མཚོའི་མཆོད་ཡོན་ཀུན་ནས་འཁྱིལ། མཆོད་ཡོན་ཐོས་པ་དེ། རྡོག་རྡོག་བྱས་ན་ཐོས་པ་ང་རང་ཚོ་ཆོས་ཐོས་པ་བྱས་མགྱོགས་ཆོས་ཨ་མཆོག་ཉན་ཟིན་གྱི་ཆོས་ཉན་པ། ཆོས་ཉན་པའི་དགེ་རྩ་དེ་མཆོད་ཡོན་གྱི་གཟུགས་ལ་འཁྱིལ། མཆོད་ཡོན་གྱི་གཟུགས་ལ་མོས་པ་བྱས། ཐོས་པ་རྒྱ་མཚོ་མཆོད་ཡོན། ད་མཆོད་ཡོན་མེ་ཏོག་བདུག་སྤོས་མར་མེ་དྲི་ཟས་སུ་ལབ་ག་ས་དྲི་མཆོག་སུ་ལབ་དགོས་རེད་པ། དེའི་གང་ཟག་ཟེར་ན་ཆོས་ཐོས་པ་བྱས་པའི་དགེ་རྩ་ཅིག་ཡོད་རེད་པ། འདི་མཆོད་ཡོན་གྱི་གཟུགས་སུ་བཀོད། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ད་ཡོན་ཏན་ཟེར་ད་སྤྱིར་བཏང་ཟེར་ན་དཀར་པོ་དགེ་བའི་ལུས་སུ་གྱུར་པ་གང་ག་ལོ་གི་མིང་གི་རྣམ་གྲངས་རེད་པ། དེ་ཚོ་གང་ག་ལོ་ཨ་ནི་ཁམས་པ་ཟེར་ན་མེ་ཏོག་གི་རྣམ་པར་སྤྲུལ། རེད་པ། དགེ་རྩ་གང་ག་ལོ་ད་སྤྱིར་བཏང་ཟེར་ན་མེ་ཏོག་གི་རྣམ་པ་དེ་འདྲ་ཡོན་ཏན་མེ་ཏོག་འོ་ད་ཡིན་པ། ཨ་ནི་ཚུལ་ཁྲིམས་བདུག་སྤོས། ང་རང་ཚོ་ད་དགེ་སློང་ན་གང་ག་ལོ་དམ་ཚིག་སྡོམ་པ་སྲུང་གི་ཡོད་རེད་པ། དམ་ཚིག་སྡོམ་པ་སྲུང་གི་ཡོད་རེད། དེ་ཡིན་ན་དགེ་བསྙེན་ཡིན་ན་དགེ་བསྙེན་སོ་སོ་སོའི་དམ་ཚིག་སྡོམ་པ་སྲུང་གི་ཡོད་རེད་པ། ཨ་ནི་ཁྱིམ་པ་མིན་ན་གཞན་དག་ང་ཚོ་ཅིག་ཐེག་ཆེན་གསོ་སྦྱོང་སྡོམ་པ་བླང་མཁན་ཡིན་ན་ཐེག་ཆེན་གསོ་སྦྱོང་སྡོམ་པ་སྲུང་བའི་ཚུལ་ཁྲིམས་ཡོད་རེད་པ། དེ་ནང་བཞིན་དེ་མེད་པ་ཡང་སྡོམ་པ་གང་ཡང་ཞུ་མ་མྱོང་བ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་དེ་འདྲས་སོ་སོ་སོའི་རྒྱུད་ལ་དམ་ཚིག་སྡོམ་པ་བསྟེན་ཏེ་ཡོང་གི་རེད་པ། ཚུལ་ཁྲིམས་དེ་འདྲས་བསྟེན་ཏེ་ཡོད་རེད་པ། ད་ཚུལ་ཁྲིམས་ཀྱི་དེ་གའི་གང་ག་ལོ་ཨ་ནི་བདུག་སྤོས་ཀྱི་གཟུགས་སུ་བཀོད། བདུག་སྤོས། སྤྲིན་ཟེར་དུས་ཅིག་མང་པོ་ཅིག་དུ་མ་ཅིག་འཁྲིགས་བསྡད་འགྱོ། ད་དེ་འདྲའི་རྣམ་པར་ཅིག་བདུག་སྤོས། ང་ཚོ་ཅིག་སྤོས་ཤུགས་ཆེན་པོ་ཕུལ་ཡོང་དུས་ཙམ་ན་སྤྲིན་པ་ནང་བཞིན་སྤྲིན་པ་འཁྲིགས་བསྡད་རྡུལ་འཁྲིགས་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲས་ཅིག་ ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་སྤྲིན། ཤེས་རབ་སྒྲོན་མེ། ཨ་ནི་ཤེས་རབ་ཀྱི་ཡོན་ཏན་ཅིག་ཡོད་རེད་པ། ཤེས་རབ་ཀྱི་ཡོན་ཏན་འདི་དགེ་རྩ་ཅིག་ཡོད་རེད་པ། ད་འདི་ཤེས་རབ་འདི་རྡོག་རྡོག་བྱས་ན་ཨ་ནི་སྒྲོན་མེའི་གཟུགས་ལ་བཀོད། རྡོག་རྡོག་ད་ངོ་མ་ངོ་ད་ཤེས་རབ་དེ་སྒྲོན་མེ་དང་གཅིག་པ་རེད་པ། སྒྲོན་མེས་གཟུགས་གསལ་གྱི་རེད་པ། ཤེས་རབ་ཀྱིས་ཨ་ནི་གང་པ་ཤེས་བྱ་ཡོན་ཏན་དེ་ཚོ་གང་ག་ལོ་ལོ་གསལ་ཡོང་གི་འདུག་པ། ཤེས་བྱ་ཡོན་ཏན་གང་ག་ལོ་ཤེས་པར་བྱེད་མཁན་དེ་ཤེས་རབ་རེད་འདུག་པ། ཤེས་རབ་སྒྲོན་མེ། འོ་ད་འདི་གསུངས་གནང་འདུག་པ། ཤེས་རབ་ཀྱི་སྒྲོན་མེ། ཨ་ནི་དད་པ་སྤོས་ཆུ། ང་རང་ཚོའི་རྒྱུད་ལ་ཡོད་མཁན་གྱི་དད་པ་དེ་ཚོ་སྤོས་ཀྱི་ཆུ། འོ་སྤོས་ཆུའི་མཚོ། ཨ་ནི་ཏིང་འཛིན་བདུད་རྩི། ཏིང་ངེ་འཛིན་དེ་ཚོ་གང་ག་ལོ་བདུད་རྩི། འོ། བདུད་རྩི་དང་ཨ་ནི་བདུད་རྩིའི་ཞལ་ཟས་དམ་པ། འོ་ད་བདུད་རྩི་དང་ཞལ་ཟས་ལ་དེ་འདྲའི་མོས་པ་བྱེད་ཤོག་ཟེར་འདུག་ཏིང་འཛིན་བདུད་རྩིའི་ཞལ་ཟས། བདུད་རྩིའི་ངོ་བོར་གྱུར་པའི་ཞལ་ཟས། འོ་ད་དེ་འདྲའི་ཨ་ནི་ཕུལ་དུ་བྱུང་བ་དེ་འདྲ་ལ་བསམ་བློ་བཏང་ནས་ཕུལ་ཤོག་ཟེར། ད་གསལ་པོ་ཞིག་འདུག་པ། ང་ཚོ་ཚིག་དེ་མང་ཆེ་མཁྱེན་ཁ་ས་དེ་ཁ་ཤས་ཤིག་མཁྱེན་མཁན་ཡོད་རེད། ད་མང་ཆེ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་མ་རེད། འདི་ང་ཚོ་ཅིག་གཟིམ་ཤོག་ད་ཡག་པོ་ཡོད་ས་རེད་ཡ། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་སྤྲིན། ཤེས་རབ་སྒྲོན་མེ་དད་པ་སྤོས་ཆུའི་མཚོ། ཏིང་འཛིན་བདུད་རྩིའི་ཞལ་ཟས་དམ་པ་དང་། འོ་ད་དེ་ལ་སོགས་པ་འདི་འདྲའི་ངོས་ནས་ང་ཚོ་མཆོད་པ་ཕུལ་དགོས་རེད། ད་མདོར་བསྡུས་ན་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་ག་ལོ་ཨ་ནི་གང་པ་ཟེར་ན་མཆོད་རྫས་དེ་འདྲའི་གཟུགས་རྣམ་པ་དེ་འདྲ་ལ་བཀོད་བྱས། ཨ་ནི་དཀོན་མཆོག་གམ་སྐྱབས་ཡུལ་ལ་དེ་འདྲའི་མཆོད་པ་དེ་འདྲ་ཕུལ་བ་ཡིན་ན། ཨ་ནི་བླ་ན་མེད་པའི་མཆོད་པ་ཆགས་ཀྱི་རེད། འོ་ད་དེ་འདྲའི་གསུངས་གནང་དང་དེ་ཚོ་བླ་ན་མེད་པའི་མཆོད་པ་དེ་ལས་ལྷག་པའི་མཆོད་པ་ཡོད་མ་རེད་ཟེར། འོ་ད་དེ་ཆགས་ཀྱི་རེད། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོའི་ངོར། ཞེས་སོགས་ཀྱིས་ཀྱང་དགེ་རྩ་རྣམས། ཨ་ནི་ཁ་ས་ཡང་གཟུགས་སུ་དེ་འདྲའི་བཀོད་ཅེས་གསུངས་གནང་འདུག་པ། དགའ་ཚལ་དེ་འདྲའི་དགའ་ཚལ་གྱི་གཟུགས་སུ་བཀོད་དེ་ཡང་འབུལ་ནའི་འགྲིག་གི་རེད། འོ་ད་དེ་འདྲའི་གསུངས་བཞག་ད་སྤྱིར་བཏང་བྱས་ན་ང་ཚོ་འདི་ཡིན་ཚད་ལ་ད་ཨ་ནི་མཆོད་པ་ཕུལ་བ། སྤྱིར་བཏང་ང་ཚོ་ད་མཆོད་པ་ཅིག་རྒྱུ་ཡོད་ན་འདྲ་མེད་ན་འདྲ་གང་ག་མཆོད་པ་ཕུལ་ན་ཕུལ་ཡག་ཡོད་རྐྱང་རྐྱང་ཅིག་རེད་འདུག་པ། ང་རང་ཚོ་ལྷག་པར་དུ་བོད་གངས་ཅན་ལ་ཨ་ནི་ཡོན་ཆབ་ཕུལ་ཡག་དེ་ཞེ་པོ་ཅིག་ཡིན་གསུངས་འདུག་པ། འགྲོ་སོང་ཞེ་དྲག་བཏང་མ་དགོས་བྱས། ང་རང་ཚོ་བོད་ཀྱི་ཆུ་དེ་ནི་ཡན་ལག་བརྒྱད་ལྡན། དྭངས་བ་དང་བསིལ་བ་དང་ཡང་བ་དང་ཁ་ས་འཐུང་ན་ལྟོ་བ་དང་མགྲིན་པ་ལ་མི་གནོད་པ་ལ་སོགས་པ། ད་དེ་འདྲའི་བའི་ཆུ་ཡན་ལག་བརྒྱད་ལྡན་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཞེ་པོ་བསྟོད་བསྔགས་བཏང་གནང་གི་འདུག་པ། ལུང་པ་གཞན་དག་ལ་ང་རང་ཚོ་ནང་བཞིན་ང་རང་ཚོ་ལུང་པ་བོད་ས་ཆ་ག་པར་ཕྱིན་པ་ཡིན་ནའི་ཨ་ནི་ཆུ་ཅིག་མཐོང་སོང་ན་སྤྱིར་བཏང་ཟེར་ན་རྒྱུག་ཆུ་ས་འདྲ་ཡིན་པ་ནི་ག་རེ་ཡིན་ནའི་བཏུང་ཆོག་ཆོག་བཏུང་ཉེན་ཡོད་པ་རྐྱང་རྐྱང་རེ་ཆགས་བསྡད་རོགས། ད་དེ་ཆ་བལྟས་ཏེ་དེ་འདྲའི་མེད་ན་མ་གཏོགས་གཞན་སྤྱིར་བཏང་ཆུ་ག་པར་ཕྱིན་པ་ཡིན་ནའི་ཆུ་ཡན་ལག་བརྒྱད་ལྡན་ཟེར་པས། ཕོ་བ་དང་མགྲིན་པ་དུ་བ་གང་ག་ལོ་ལ་གནོད་པ་མེད་པ། གཅིག་ལུས་པས་གར་སོང་རེད་ད། ཡང་སིལ་སིལ་བཟོ་ཡ་ད་དོན་ཐོག་བྱས་ན། འོ་ཧ་དེ་འདྲས་ང་ཚོ་ཅིག་ཆུ་གཙང་མ་ཞེ་པོ་ཅིག་ང་ཚོ་ད་བོད་བསྡད་བསྡད་གཉིས་ཡང་ཞེ་དྲག་སྣང་བ་ཡོང་གི་མ་རེད། ད་ལུང་པ་གཞན་དག་ཅིག་སླེབས་ད་གཞི་ནས་མྱོང་ཚོར་དེ་སླེབས་ཀྱི་རེད་ད། ཆུ་དེ་འདྲས་གང་བྱུང་མང་བྱུང་བཏུང་ཡ་མེད་དེ་འདྲས་ཅིག་ས་ཆ་གཞན་དག་ལ་སླེབས་ན་གཞི་ནས་ང་ཚོ་མྱོང་ཚོར་སླེབས་ཀྱི་རེད་མ་གཏོགས་བོད་ཁ་ཚང་བསྡད་བསྡད་ཉིན་ནས་འདི་འདྲས་ཀྱི་ཚོར་སྣང་དེ་སླེབས་ཀྱི་མ་རེད། སྲིན་ཆུ་ཟེར་ལབ་དུས་སྣང་བ་ཟེར་ཡོད་མ་རེད། ལུང་པ་གཞན་དག་སླེབས་ད་ཨ་ནི་སྲིན་ཆུ་གཞི་ནས་སྲིན་རྫའི་ལྗོངས་ཟེར། ང་རང་ཚོ་ས་ཆ་བོད་ཁ་བ་གངས་ཅན་ཟེར་བོད་ལྗོངས་ཟེར་ཡ་དེ། ལྷག་པར་དུ་ལྷ་ས་དེ་ཚོ་དཔེ་ཞེ་པོ་ཅིག་གི་ས་ཆ་སྐྱིད་པོ་རེད་འདུག་བ། ལུང་པ་གཞན་དག་རྩིས་ལ་ཕྱིན་པ་ཡིན་ན་ཁ་ཤས་སྐབས་རེ་ཚ་དྲགས་སྐབས་རེ་གྲང་དྲགས། འོ་ད་དེ་འདྲའི་དཔེ་ཞེ་པོ་ཅིག་གི་ལུང་པ་ག་སོ་རེད་ད་སྡུག་ཅག་འདི་ཡོང་གི་འདུག་བ། ད་ང་རང་ཚོ་བོད་ལྗོངས་འདི་དབྱར་དགུན་གཉིས་ཀ་ལོ་སྤྱིར་བཏང་ཚ་པོ་ཚ་པོ་མིན་པ་གྲང་མོ་གྲང་མོ་མིན་པ། རེད་བ། དབྱར་ཁའི་དུས་སུ་ཧ་ཅང་གནམ་བསིལ་པོ་བྱས་བྱས། འོ་དེ་སོང་ཙང་བསིལ་ལྡན་ལྗོངས། འོ་ད་དེ་འདྲས་ཟེར་གྱི་ཡོད་རེད་བ། ད་འདི་དགེ་མཚན། ང་རང་ཚོ་དགེ་མཚན་མཐོང་གི་མ་རེད་ད། འོ་ད་གཞན་དག་ཅིག་སླེབས་སོང་ན་གཞི་ནས་དགེ་མཚན་མཐོང་གི་རེད་བ། ད་དེ་འདྲས་རེད་ཤག་དེ་སོང་ཙང་ང་རང་ཚོ་ཅིག་མཆོད་པ་ཡོད་ན་ཕུལ་ཡག་རྒྱུ་ཆ་དང་དེ་འདྲས་ཡོད་པ་ཡིན་ན་གང་འདུག་ཅི་འདུག་གང་ཡག་ཡག་འོ་ད་དཀོན་མཆོག་མཆོད་པ་ཕུལ་ཤོག་ཟེར། རེད་བ། ཨ་ནི་དེ་ཡང་མེད་པ་ཡིན་ནའི་མ་མཐའ་ས་ལོ། ཨ་ནི་ང་རང་ཚོ་ཅིག་ཡོན་ཆབ་ཡན་ཆད་ཕུལ་ཤོག་ཟེར། ཨ་ནི་དེས་མ་ཚད་ང་རང་ཚོ་ཅིག་མཆོད་པ་ཕུལ་བའི་ཁ་ཐུག་ལ་ཡང་དངོས་སུ་མཆོད་པ་འབུལ་རྒྱུ་ཡོད་ན་ཡོད་པ་བྱས། འབུལ་རྒྱུ་མེད་ན་ང་རང་ཚོ་ཅིག་འོ་རི་ར་བ། འོ་ད་དེ་ཚོ་ལ་ཡོད་བསྡད་འགྱོ་ད་རྡོག་རྡོག་བྱས་ན་དེའི་ཨ་ནི་སྤང་གི་སྒང་ལ་ཡོད་བསྡད་འགྱོ་མེ་ཏོག་ཚུན་ཆད་ང་རང་ཚོ་བློས་བླངས་ནས་ཕུལ་ན་འགྲིག་གི་རེད། བདག་ཏུ་མ་བཟུང་བའི་ཅིག་མེ་ཏོག་དང་དྲི་དང་ཅིག་འདྲ་མི་འདྲ་དེ་འདྲ་ཡོད་རེད་བ། མཆོད་རྫས་འདྲ་མི་འདྲ་དཀོན་མཆོག་ལ་ཕུལ་རིགས་པའི་ཨ་ནི་བདག་ཏུ་མ་བཟུང་བའི་རྫས་མཆོད་རྫས་མང་པོ་ཡོད་རེད་བ། དེ་ཚོ་ཡང་ང་རང་ཚོ་ཡར་དཀོན་མཆོག་མཆོད་པའི་རྫས་ལ་བྱས་ནས་བློས་བླངས་ནས་ཕུལ་ན་འགྲིག་གི་རེད། ང་ཚོ་ད་ལྟ་ས་གཞི་སྤོས་ཀྱི་ཅིག་ད་ཕུལ་གི་ཡོད་རེད་བ། རི་རྒྱལ་པོ་རི་རབ་དང་གླིང་བཞི་ཉི་ཟླ་ཅིག་ད་ཡན་ཆད་ང་ཚོ་མཎྜལ་ཁ་ཐུག་ཕུལ་གི་ཡོད་རེད་བ། དེ་ཚོ་ཕུལ་ན་ཆོག་གི་རེད་གསུང་གི་འདུག་བ། དེ་ཕུལ་ན་ཆོག་གི་མ་རེད། འདི་ང་ཚོའི་མ་རེད་བ་ཟེར་ན། ང་རང་ཚོ་འདི་ན་སྐྱེ་བ་ལེན་བསྡད་ཡོད་ཙང་ང་རང་ཚོས་ཨ་ནི་འདི་གས་འདི་སྤྱི་མཐུན་གྱི་ལས་ཀྱི་གྲུབ་ཆ་འགྱུར་རེད། སྤྱི་མཐུན་གྱི་ལས་ཟེར་དེ་ན་ང་རང་ཚོའི་ལས་གཏད་དེ་ཚུད་དེ་ཡོད་རེད། ང་རང་ཚོའི་བགོ་བཤའ་གཏད་དེ་ཅིག་སྐལ་གཏད་དེ་ལེན་ཡ་ཡོད་རེད་ད། ང་རང་ཚོ་ལ་ས་ཆ་འདི་ན་ལ་སྐྱེ་བ་ལེན་སོང་ཡོད་སོང་ཙང་ས་ཆ་འདིའི་ནང་ལ་ཡོད་པའི་ཨ་ནི་ཐུན་མོང་གི་ལོངས་སྤྱད་བྱས་འོ་ད་འདི་གས་གང་གོ་ལ་ང་རང་ཚོ་ལ་ཅིག་སྐལ་གཏད་དེ་ཡོད་སོང་ཙང་ང་རང་ཚོས་བློ་ཡིས་བླངས་ནས་ཕུལ་བཞག་ན་ཨ་ནི། ཕན་ཡོན་ཡོད་རེད། མཆོད་པ་ཕུལ་ཆོག་གི་རེད། འོ་ད་དེ་འདྲས་གསུངས་གནང་འདུག་བ། ད་དངོས་སུ་ཡོད་ན་ཡོད་པ་བྱས། དངོས་སུ་མེད་ན་ཨ་ནི་ཡིད་ཀྱིས་སྤྲུལ་པ་ཡན་ཆད། འོ་ད་དེ་འདྲས་བྱས་ནས་གང་འདུག་ཅི་འདུག་མཆོད་པ་ཕུལ་ཤོག་དེ་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བ། མཆོད་པ་མ་ཕུལ་ན་རེད་བ། མཆོད་པ་མ་ཕུལ་ན་སྐྱེ་བ་རྗེས་མ་ཨ་ནི་སྤྲང་པོ། འོ་སྤྲང་པོ། འོ་ད་དེ་འདྲས་སྐྱེ་བ་ལེན། ཡང་མིན་ན་ཡི་དྭགས། དེ་འདྲའི་རིགས་སྐྱེ་བ་ལེན་གྱི་ཨ་ནི་ཡི་དྭགས་དང་དེ་འདྲའི་སྐྱེ་བ་ལེན་ན་ཆོས་ཐོས་པ་བྱ་དེ་བས་ཀྱང་ཡོང་གི་མ་རེད་པ། ལྷག་པར་དུ་འགྲོ་བ་མིར་ཅིག་ལེན་པ་ཡིན་ནའི་སྤྲང་པོ་སྤྲང་རྐྱང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཆོས་སྒྲུབ་ཡ་དེ་ཡ་སྤྱིར་བཏང་དཀའ་ལས་ཁག་པོ་ཆགས་རེད་པ། རེད་པ། རེད་པ། ང་ཚོ་ཅིག་ཁ་སང་ཞུ་བ་ཡིན་པ། བླ་མ་སྐྱེས་ཆེན་དམ་པ་ལ་མཆོད་པ་ཕུལ་བ་དེ་དགེ་མཚན་ག་རེ་ཟེར་ན། བླ་མ་སྐྱེས་ཆེན་དམ་པ་དང་འདྲིས་པར་བྱས། འདྲིས་དེ་ག་རེ་བྱས། བླ་མའི་སྐུ་མདུན་ཆོས་ཐོས་ཀྱི་འདུག་བྱས་ཙང་བླ་མ་ལ་མཆོད་པ་ཕུལ་དགོས་རེད་ཟེར་བ་རྒྱུ་མཚན་དེ་ཡིན་ཟེར་སོང་ང་། སྤྲང་པོ་ཅིག་ཡིན་པ་ན་བླ་མ་ལ་ག་རེ་ཕུལ་དགོས་རེད། བླ་མ་ལ་ཕུལ་ཡ་མེད་ན་བླ་མའི་སྐུ་མདུན་བཅར་ས་རག་གི་མ་རེད། འོ་ད་དེ་རེད། བླ་མ་རྒྱུ་རྔམ་ཆེན་འདི་འདྲས་མ་རེད། དེ་ལས་སོ་སོའི་ག་རེ་ཟེར་ག་ད་རྟགས་དེ་འདྲས་དང་དེ་འདྲས་ཀྱི་རྐྱེན་བྱས་ནས་བླ་མའི་སྐུ་མདུན་བཅར་ཐུབ་ཀྱི་མ་རེད། འོ་ད་དེ་འདྲས་སོང་ཙང་ཅིག་མཆོད་པ་ཡོད་པ་ཚོས་གང་ཐུབ་ཅིག་ཏུ་དཀོན་མཆོག་མཆོད་པར་བརྩོན་ཟེར། འོ་ད་དེ་འདྲས་ཡ་དཀོན་མཆོག་མཆོད་པ་མར་ངན་སློང་སྦྱིན་པ། འོ་ད་སི་ཁྱི་ལ་པགས་ད་ག་ཅིག་ཡན་ཆད་ལས་མ་བྱུང་ནས་སྟེར་ཐུབ་ན། ཨ་ནི་དགེ་མཚན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་འདུག་སྐྱེ་བ་ཕྱི་མ་ཨ་ནི་ཕྱུག་པོ། འོ་ད་ཕྱུག་པོ་དགོས་ཀྱི་འདུག་ན་ང་ཚོ་ཅིག་སྦྱིན་པ་བཏང་དགོས་ཀྱི་ཡོད་པ། སྦྱིན་པ་མ་བཏང་བར་ཕྱུག་པོ་བྱེད་ཡ་ཅི་ཡང་ཡོང་ཤེས་ཀྱི་མ་རེད་ཤག་འོ་ད་དེ་ཡིན་ད། ད་དེ་གང་ཐུབ་ཅིག་ཏུ་མནར་བ་བྱེད། འོ་ད་དེ་འདིའི་ཡན་ཆད་ལ་ང་ཚོ་མཆོད་པ་ཕུལ་ཡ་དེ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ལ་སོགས་པ་ད་དེ་བཟང་སྤྱོད་སྨོན་ལམ་ན་ཡོད་པ་ནང་བཞིན་བྱས་བྱས་ཨ་ནི་ཞུ་ཚར་བ་སྐད་ཆ་ཡིན་ད། ད་དེ་སོང་བ་ད་ལྟ། མཆོད་པ་བླ་ན་མེད་པ་ནི་མཆོད་པ་གང་རྣམས་ཞེས་པའི་ཚིགས་བཅད་གཅིག་སྟེ། བླ་ན་ཡོད་པ་ནི་འཇིག་རྟེན་པའི་མཆོད་པ་ཡིན་པས། འདི་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་མཐུ་ཆེན་རྣམས་ཀྱི་བཟང་དགུ་སྤྲུལ་པའོ། ད་དེ་དཔེ་འདི་ནང་བཞིན་རེད་ཟེར། འདི་མིན་པ་ང་རང་ཚོས་ཕུལ་ན་ཕུལ་ཡག་འདུག་ཟེར་བ་ད་དེ་འདྲ་ཡིན་ད། ད་གཉིས་པ་ཀུན་སློང་ནི་ཚིག་རྐང་པ་ཐ་མ་གཉིས་ནི་གོང་མ་དེ་གཉིས་མ་ཚང་བ། གོང་མ་དེ་གཉིས་མ་ཚང་བ་ཐམས་ཅད་ལ་སྦྱར་ཏེ་ཕྱག་དང་མཆོད་པ་རྣམས་ཀྱི་ཀུན་སློང་དང་ཡུལ་སྟོན་པའོ་ཟེར་བྱ། གོང་མ་དེ་གཉིས་མ་ཚང་བ་ཟེར་དུས་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཞེས་པའི་ཚིག་འདི་ད་ཚིག་ཆ་མ་དེ་ལ། འོ་དེ་ལ་སྦྱར་བ་ད་ལྟག་མ་དེ་གས་ལ་དངོས་སུ་དེ་འདྲས་ལབ་མ་སོང་བ་ད་དེ་གས་གང་ག་ལ་སྦྱར་ད་ཏོག་ཏོག་བྱས་ན་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་དུས་ཙ་ནས་མཆོད་པ་ཕུལ་སའི་ཡུལ་རྒྱལ་བ་ཐམས་ཅད་རྒྱལ་བ་ཐམས་ཅད་ལ་ཕུལ་ཡ་དང་ཨ་ནི་ཀུན་སློང་དེ་ཨ་ནི་གང་པ་ཟེར་ན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བླ་ན་མེད་པ་དང་རྒྱ་ཆེ་བ། ད་འདི་ཚིག་འདི་གཉིས་གཉིས་ཀུན་སློང་དང་འདི་སྟོན་དགོས་རེད་ཟེར་མ་རེད། ཚིག་རྐང་ཐ་མ་གཉིས་ཀྱིས་ནི། གཉིས་ནི་གོང་མ་དེ་གཉིས་མ་ཚང་བ་ཐམས་ཅད་ཀྱི། ཐམས་ཅད་ལ་སྦྱར་ཏེ་ཕྱག་དང་མཆོད་པ་རྣམས་ཀྱི་ཀུན་སློང་དང་ཨ་ནི་ཡུལ། ཀུན་སློང་དེ་དཔེ་ཆ་ལྟ་བཟང་པོ་ཁ་ས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་ཏེ་ཀུན་སློང་སྟོན་གྱི་འདུག་པས། རྒྱལ་བ་ཀུན་ལ་ཟེར་དུས་ཀུན་སློང་སྟོན་གྱི་འདུག་བ་དེ། ཁ་ས། མཆོད་པ་ཕུལ་སའི་ཡུལ། འོ་ད་དེ་འདྲས་སྟོན་གྱི་འདུག་ཟེར་དེ་ཡ་རེད་ཤག་ཡ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། འོ་རེད་ངས་ནོར་ཤག་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། དེ་ཚིག་དེ་ཟེར་ད་ངས་དེ་ཚིག་གཤམ་མ་འདི་རེད་པ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས་ཟེར་དེ་ཀུན་སློང་བྱས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི་ཟེར་བ་ད་མཆོད་པ་བཏང་མ་མཆོད་པ་གང་ག་ལོག་ལ་ཚིག་འདི་གཉིས་སྦྱར་རྒྱུ་རེད་ཤག་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས་ཟེར། སྐྱབས་ཡུལ་དེ་དག་གི་བཟང་པོའི་སྤྱོད་པ་ལ་དད་པའི་སྟོབས་ཀྱིས་ཀུན་ནས་བསླངས་ནས། ཨ་ནི་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་ཕུལ་གྱི་ཡིན། འོ་ད་དེ་འདྲས་ཟེར་ཡ་འདྲ་ད་ད་ག་འགྲིག་པ་ཆ་བཞག་ད་དེ་ནས་སྡིག་པ་བཤགས་པའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་དེ་སླེབས་ཀྱི་འདུག་ད། ཡན་ལག་བདུན་གྱི་ནང་ལས་སྡིག་པ་བཤགས་པའི་ཡན་ལག་ད་སྡིག་པ་བཤགས་པའི་ཡན་ལག་དེ་ང་ཚོ་ཅན་བཟང་སྤྱོད་སྨོན་ལམ་གྱི་ཚིག་བྱས་ན་ད་འདོད་ཆགས་ཞེ་སྡང་ཟེར་དེ་ལ་མ། འདོད་ཆགས་ཞེ་སྡང་འདོད་ཆགས་ཞེས་པའི་ཚིགས་བཅད་གཅིག་སྟེ། རྒྱུ་དུག་གསུམ་ལ་བརྟེན་ནས་གཞི་ལུས་ལ་སོགས་པ་གསུམ་གྱི་རང་བཞིན་ནི་བདག་གིས་བགྱིས་པ་སྟེ། དེ་ཡང་དངོས་སུ་རང་གི་བྱ་བ་དེ་ལ་ཞུགས་པ་དང་གཞན་གྱིས་བྱེད་དུ་བཅུག་པ་དང་གཞན་གྱིས་བྱས་པ་ལ་ཡི་རང་བའོ། ཨ་ནི་དེ་དག་ཐམས་ཅད་སྤྱིར་བསྡུས་པ་ནི་ཅི་མཆིས་པ་ཞེས་པ་སྟེ། དེ་དག་གི་ཉེས་དམིགས་དྲན་ནས་སྔ་མ་ལ་འགྱོད་ཅིང་ཕྱི་མ་ལ་སྡོམ་པའི་སེམས་ཀྱིས་སྙིང་ཐག་པ་ནས་བཤགས་ན་སྔར་བྱས་འཕེལ་བ་ཕྱིན་ཆད། ཆད་ཅིང་འཕེལ་བ་ཆད་ཅིང་ཕྱི་མ་རྣམས་ཀྱང་འཕྲོ་ཆད་དོ། འོ་ད་འདིའི་ཚིག་འདི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཟེར་ཏེ། འོ་ད་ཚིགས་བཅད་ཤོ་ལོ་ཀ་གཅིག་པུ་འདི། ཨ་ནི་ང་རང་ཚོ་ཅིག་སྡིག་པ་བཤགས། ང་ཚོ་བཤགས་སྟངས་བསླབ་གསུམ་བྱེད་དགོས་ཀྱི་འདུག་བ། སྡིག་པ་དེ་ཚོ་བཤགས་སྟངས་མ་བྱས་ན་ང་ཚོ་ཅིག་ཉིན་རེ་ནས་ཉིན་རེ་ཡར་ལྡབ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 ་བྱས་བྱས་འཕེལ་འགྲོ་གི་ཡོད་རེད་བ། འོ་ད་དེ་ཚོ་ང་ཚོ་ཅིག་བཤགས་སྟངས་བསླབ་གསུམ་བྱས་བྱས། འོ་ད་དེ་འདྲ་ཡིན་པ་འདྲ། ཨ་ནི་རྒྱུ་དེ་ཀུན་སློང་དེ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་པས། དེའི་དབང་གིས་ལུས་དང་ངག་དང་ཡིད་ཀྱིས། ཨ་ནི་གང་པ་སྡིག་པའི་ལས་གང་དང་གང་བྱས་པ་དེ་དག་ཐམས་ཅད། ཨ་ནི་སོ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 ་བཤགས་ཀྱི་ཡིན། དཔེར་ན་སོ་ཐར་གྱི་སྡོམ་པ་དང་འགལ་བ་ཡིན་ན་སོ་ཐར་གྱི་སྡོམ་པ། ཨ་ནི་སོ་སོ་བཤགས་སྡོམ་བསླབ་གསུམ་བྱེད་སྟངས་ཀྱི་འདི་ནང་བཞིན་དང་། སྔགས་ཡིན་ན་སྔགས། བྱང་སེམས་ཀྱི་སྡོམ་པ་དང་འགལ་ན་བྱང་སེམས་ཀྱི་སྡོམ་པ་དང་འགལ་བ་སོ་སོ་སོའི་བཤགས་ཚུལ་གསུངས་པ་ནང་བཞིན་བྱས་བྱས། ཨ་ནི་ང་ཚོ་སྡིག་པ་གང་ཐུབ་ཅི་ཐུབ་བཤགས་དགོས་རེད་ཟེར། འོ་ད་འདིར་བཤགས། ང་ཚོ་སྡིག་པ་བཤགས་པའི་ཡན་ལག་ཟེར། དེ་ང་ཚོ་ནམ་རྒྱུན་རྟག་པར་ཞིག་བྱེད་ཐུབ་ན་ཡག་པོ་ཡོད་མ་རེད། ཁ་སང་ན་ཞུ་ཡག་ཞུས་པ་ཡིན་པ། ལྟུང་བཤགས་སྤྱི་བཤགས་དང་དེ་འདྲས་བཏོན་བྱས་ང་ཚོ་སྡིག་པ་བཤགས་དགོས་རེད། ཚིག་གི་དོན་དག་ནི་ང་ཚོ་སྤྱིར་བཏང་ལས་སླ་པོ་འདུག་བ། ང་རང་ཚོ་ད་འདོད་ཆགས། ཡུལ་དངོས་པོ་ཡིད་དུ་འོང་བ་དེ་ཚོ་ལ་ཞེ་པོ་ཅིག་ཆགས་སེམས་སྐྱེ་དུས་ཡ་དེ་ཚོའི་རིགས་ལ་འདོད་ཆགས་ཞེས་ཟེར་གྱི་རེད་པ། ཨ་ནི་ཞེ་སྡང་ཁོང་ཁྲོ་ཟེར། ང་ཚོ་རླུང་ལངས་པོ། མི་ལ་ཡ་ཁོང་ཁྲོ་ལངས་ཏེ་ཡ་དེ་ཚོའི་རིགས་སུ་གང་ག་ཞེ་སྡང་རེད་པ། གཏི་མུག་ཟེར་དུས་མི་ཤེས་རྨོངས་པ། ཨ་ནི་ལས་འབྲས་རྣམ་དབྱེ་མི་ཤེས་པ། ཨ་ནི་ཆོས་ཀྱི་གནས་ལུགས་མི་ཤེས་པ། འོ་ད་དེ་ཚོའི་རིགས་རྨོངས་པ་མ་རིག་པས་བསྒྲིབས་བསྡད་འགྱོ། ད་དེ་འདྲས་ཀྱི་དབང་གིས་བྱས་བྱས་བྱས་ཨ་ནི་ལུས་ཀྱི་སྒོ་ནས་ཡང་སྡིག་པ་འདྲ་མི་འདྲ་མི་དགེ་བ་མང་པོ་ཅིག་ང་རང་ནམ་རྒྱུན་བྱས་ན་སྡིག་པ་མི་དགེ་བ་10། ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ། ཨ་ནི་ཁ་སང་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟས་མཚོན་པའི་ད་སྡིག་པ་མི་དགེ་བའི་རིགས་འདྲ་མི་འདྲ། གང་དང་གང་བགྱིས་པ་དེ་དག་ཐམས་ཅད་ཟེར། ཅི་མཆིས་པ་ཟེར་དུས་ཙ་ནས་ད་གང་དང་གང་མཆིས་པ་དེ་དག་ཐམས་ཅད་གང་ཡིན་པ་གང་ཡིན་ཚད་ལོ་ཟེར་ཡ་རེད། དེ་དག་ཐམས་ཅད་སོ་སོར་བཤགས་ཟེར་དུས་ཙ་ནས་ཨ་ནི་ལུས་ཀྱི་སྒོ་ནས་བསགས་རྒྱུ་ལུས་ཀྱི་སྡིག་པ། ལུས་ཀྱི་སྒོ་ནས་བཤགས་ཡ། ངག་གི་སྒོ་ནས་བསགས་རྒྱུ་ངག་གི་བཤགས་ཡ། ཡིད་ཀྱི་སྒོ་ནས་བསགས་རྒྱུ་ངག་གི་བཤགས་ཡ། ཡང་མིན་ན་སོ་སོར་བཤགས་ཞེས་པས་སོ་ཐར་གྱི་སྡོམ་པ་འགལ་བ་ཡིན་ན་སོ་ཐར་སྡོམ་པའི་ནང་ག་ས་སོ་སོ་ཐར་པའི་མདོ་ལས་གསུངས་པའི་བཤགས་སྡོམ་བྱེད་སྟངས་ཡོད་རེད་པ། དེ་ནང་བཞིན་བཤགས་སྡོམ་བྱེད་ཡ་རེད་པ། ཨ་ནི་སྔགས་ཡིན་ན་སྔགས་ནང་ལ་གསུངས་པ་ནང་བཞིན་བཤགས་སྡོམ་བྱེད་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་གྱི་ང་ཚོ་ཅིག་ཨ་ནི་བཤགས་སྡོམ་བྱེད་ཡ་གསུངས་པ་ནང་བཞིན་བྱས་ཏེ་བཤགས་ཡ་དེ་གས་རེད་པ། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་སོ་སོ་སོ་བཤགས་ཡ་ཅིག་དེ་འདྲས་གསུང་གི་འདུག་བ། སྤྱིར་བཏང་བྱས་ན་ང་རང་ཚོ་ལུས་ཀྱི་སྒོ་ནས་བསགས་བཞག་འཇོག་གི་ལས་དེ་ཚོ་ཕྱག་འཚལ་བ། ལུས་ཀྱི་སྒོ་ནས་ཕྱག་འཚལ་བ་བྱས་ན་ལུས་ཀྱི་སྒོ་ནས་བསགས་སྡིག་པ་དག་གི་རེད། ངག་སྒོ་ནས་དཀོན་མཆོག་གི་ཡོན་ཏན་དང་དེ་འདྲས་བྱས་ནས་བརྗོད་པ་ཡིན་ན་ངག་སྒོ་ནས་བསགས་འཇོག་གི་སྡིག་པ་དག་གི་རེད། ཡིད་ཀྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལྟ་བ་ལ་སོགས་པ་དེ་འདྲས་བསྒོམས་པ་ཡིན་ན་ཨ་ནི་ཡིད་ཀྱི་སྒོ་ནས་བསགས་བཞག་གི་ལྟ་བ་ག་ས་སྡིག་པ་མི་དགེ་བ་དག་འགྲོ་གི་རེད། དེ་འདྲས་ཡིས་གསུང་གི་འདུག་བ། ལུས་ངག་ཡིད་གསུམ་གྱི་མི་དགེ་བ་སྡིག་པ་མི་དགེ་བ་སོ་སོ་གང་ག་ལ་ལུས་ངག་ཡིད་གསུམ་གྱི་དེ་འདྲས་ཀྱི་སྒོ་ནས་ཨ་ནི་སྡིག་པ་སོ་སོ་བཤགས་སྡོམ་བྱེད་ཡ་ཟེར་ན་འདྲ་དག་ཡག་གི་ཐབས་ཤེས་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། ཅི་མཆིས་པ་དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ད་སོ་སོར་བཤགས། ཞིབ་ཚགས་པོ་ད་དེ་ཉིད་ང་ཚོ་ཅིག་ལབ་ཡ་ལབ་ཚར་བསམ་བྱུང་། ད་གཞན་དག་མང་པོ་ལབ་མི་དགོས་བྱས། ང་ཚོ་ནམ་རྒྱུན་གཙོ་བོ་ང་ཚོ་ཅིག་བཤགས་སྡོམ་བྱེད་ཡ་ལ། གྲྭ་པ་རབ་ཏུ་བྱུང་བ་ཡིན་ན་ནི་རྟག་པར་ཞིག་གསོ་སྦྱོང་ཚར་བའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་ཅིག་འདུལ་བ་དང་མཐུན་པའི་སྒོ་ནས་ཨ་ནི་སྔོན་ལ་ཡ་ལྟུང་བ་དེ་ཚོ་ཕྱིར་བཅོས་བྱེད་ཡ་དེ་འདྲ་ཡོད་རེད་པ། རེད་པ། ཨ་ནི་ལྟུང་བ་སྡེ་ལྔ་པོ་དེ་སོ་སོ་གི་མིང་རིགས་ཀྱི་སྒོ་ནས་ཕྱིར་བཅོས་བྱེད་ཡ་བརྩོན་པའི་དེ་འདྲའི་ང་ཚོ་སྡིག་པ་བཤགས་ཡ་དེ་འདྲ་མང་པོ་ཅིག་བྱེད་ཡ་འདུག་བ། ཟླ་བ་ཕྱེད་ཕྱེད་ཕྱེད་ལ་ཡ་གསོ་སྦྱོང་ཚར་བའི་ཁ་ཐུག་ལ་ཡ་གསོ་སྦྱོང་མ་བྱས་པའི་གོང་དེར་སྔོན་ལ་ཡ་ཉེས་པ་ལྟུང་བ་གང་ག་ལོ་པའི་བཤགས་བསྡམས་བསླབ་དེ་འདྲ་བྱེད་འདུག་བ། བཤགས་དགོས་ཡ་དེ་གི་བཤགས། ཨ་ནི་བསྡམ་དགོས་ཡ་དེ་གི་བསྡམ། བྱིན་གྱིས་བརླབ་དགོས་ཡ་དེ་གི་བྱིན་གྱིས་བརླབ། བཤགས་སྡོམ་བསླབ་གསུམ་བྱས་པའི་སྒོ་ནས་ཚུལ་ཁྲིམས་རྣམ་དག་བཟོས། གཞི་ནས་ཨ་ནི་གང་མ་ཟེར་ན་གང་ཚུལ་ཅིག་སོ་སོ་ཐར་པའི་དེ་འདྲའི་ལས་དེ་འདྲས། འོ་གསོ་སྦྱོང་གི་ལས་འོ་ད་དེ་འདྲས་བྱེད་ཀྱི་འདུག་བ། བཤགས་བསྡམ་བསླབ་གསུམ་མ་བྱས་ན་སོ་སོ་གསོ་སྦྱོང་གི་ལས་བྱས་ནས་ཡང་མིན་ན་ལས་བྱེད་ཀྱི་མ་རེད། ཡང་མིན་ན་ལས་རྣམ་དག་བྱེད་ཀྱི་མ་རེད། འོ་ད་དེ་འདྲས་ཡོད་སོང་ཙང་སྔོན་ལ་ཡ་གསོ་སྦྱོང་དེ་འདྲས་དངོས་གཞི་མ་ཚོགས་པའི་གོང་དེ་ལ་ཡ་ང་རང་ཚོ་དགེ་ཚུལ་ཡིན་ན་སྔོན་ལ་གསོ་སྦྱོང་དགོས་འདུག་སྔོན་ལ་ཡ་སྦྱོར་བའི་ཚོད་དེ་ལ་ཡ་ཨ་ནི་བཤགས་བསྡམ་བསླབ་གསུམ་བྱས་བྱས་ཕྱིར་བཅོས་དེ་འདྲས་བྱེད་ཡ་འདུག་བ། འོ་ད་དེ་དང་དེ་ལ་སོགས་པ་སྔགས་ཁ་ཐུག་བྱས་ན་སྡིག་པ་བཤགས་ཡ་ཐབས་ཤེས་གཙོ་བོ་ཅིག་མིན་ན་དབང་ཞུས་བྱས། དབང་གི་དམ་ཚིག་དང་དེ་འདྲའི་འགལ་བའི་ལས་དེ་འདྲ་བྱས་ཞུས་ཡོད་ན། ཨ་ནི་དབང་གསར་པ་ཞུ་རྒྱུ་བརྒྱབ་པ་ཡིན་ན་དེའི་སྔ་མ་གི་དེ་གས་ཡང་སོར་ཆུད་ཡོང་གི་རེད་ཟེར་ཡ་དེ་འདྲའི་སྡིག་པ་དག་གི་རེད་ཟེར་ཡ་དེ་འདྲའི་གསུང་གི་འདུག་བ། དེ་མིན་པ་ཡིན་ན་ང་ཚོ་བདག་འཇུག་དེ་འདྲའི་ད་བདག་འཇུག་དེ་དབང་ལེན་ཡ་རེད་བ། འོ་བདག་འཇུག་ལེན་པ་ལ་སོགས་པ་ད་གསོ་སྦྱོང་གི་ཚུལ་དེ་འདི་རེད་ཟེར་འདུག་བ། སྔགས་བླ་མེད་དང་དེ་འདྲའི་དབང་ཞུས་མྱོང་བ་ཡིན་ན། ད་ཅིག་སྔགས་ཀྱི་དམ་ཚིག་སྡོམ་པ་དང་འགལ་དང་འགྱོ་ཉེས་པ་ཡང་ནས་ཡང་དུ་རྟག་པར་བསགས་ཡོང་གི་རེད་བ། བསགས་དེ་ཚོ་ཕར་ཕྱིར་དག་ཡག་གི་ཐབས་ཤེས་དུས་ལ་ད་གར་ཆོད་ཟེར་བདག་འཇུག་ལེན་ཡག་ལ་སོགས་པ། འོ་ད་དེ་འདྲའི་བྱེད་དགོས་རེད་གསུངས་འདུག་བ། སོ་ཐར་སྡོམ་པ་ཡིན་ན་གསོ་སྦྱོང་ཁ་ཐུག་ལ་སྔོན་ལ་ལྟུང་བ་ཕྱིར་བཅོས་བྱེད་ཡག་ལ་སོགས་པ། དེ་ལ་སོགས་པ་སོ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 འི་བཤགས་སྡོམ་བྱེད་ཡག་དེ་འདྲ་ཡོད་རེད་བ། དེ་ནང་བཞིན་གང་ཐུབ་ཅི་ཐུབ་བཤགས། འོ་ད་དེ་བྱས་ད་དེ་འདྲས་མ་བྱུང་བ་ཡིན་ནའི་ལ་ང་ཚོ་ལྟུང་བཤགས་སྤྱི་བཤགས་ཡན་ཆད་བཏོན་བྱས་ང་ཚོ་ལྟུང་བ་བཤགས་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད། ཨ་ནི་ག་རེ་ཡིན་ཟེར་ན་ལྟུང་བཤགས་དེ་ཚོ་བཏོན་བྱས་ང་ཚོ་བསམ་བློ་བཏང་། དཔེ་ཆའི་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཨ་ནི་ང་དོན་དག་བསམ་བློ་བཏང་བྱས་ང་ཚོ་ཅིག་ལྟུང་བཤགས་དེ་འདྲས་བཏོན་པ་ཡིན་ན་ནི་ཡང་སྡིག་ལྟུང་མང་པོ་ཅིག་དག་འགྲོ་གི་རེད་དེ་འདྲས་གསུངས་གནང་འདུག་བ། ག་རེ་ཟེར་ན་ང་ཚོ་ཅིག་གཉེན་པོ་སྟོབས་བཞིའི་སྒོ་ནས་ལྟུང་བ་བཤགས་སྡོམ་བྱས་པ་ཡིན་ན་སྤྱིར་བཏང་གང་ག་དག་གི་རེད། ད་མཁས་པ་ཁ་ཤས་ལྟུང་བ་གང་ག་དང་གང་ག་དག་གི་མ་རེད། ཁ་ཤས་ཁ་ཤས་དག་གི་མ་རེད་ཟེར། ཁ་ཤས་ཟེར་ན་སྡིག་ལྟུང་གང་ག་ལ་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་ན་དག་གི་རེད་དེ་འདྲས་གསུང་གི་འདུག་བ། ད་མ་གཞི་འདི་འདྲས་ང་ཚོ་ཅིག་ཁྱད་གི་མི་འདུག་དེ་ལས་གོ་མདོར་བསྡུས་བྱས་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་སྡིག་པ་དང་ལྟུང་བ་རླབས་ཆེན་པོ་མང་པོ་ཅིག་ནི་དག་འགྲོ་གི་ཡོད་ས་རེད་ཤག་བྱས་ཙང་ང་ཚོ་ལྟུང་བཤགས་སྤྱི་བཤགས་དང་དེ་འདྲའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ལྟུང་བཤགས་འདི་ནང་ལ་བྱས་ན་ནི་སྟོབས་བཞི་གི་གང་ག་ལ་འདུས་འགྲོ་གི་འདུག་བ། གཉེན་པོ་སྟོབས་བཞི་གང་ག་ལ་ལྟུང་བཤགས་ནང་ལ་ཚང་ཡོང་གི་འདུག་བ། དེ་སོང་ཙང་ང་ཚོ་ཅིག་འདི་འདྲའི་དགོངས་པ་བཞེས་བྱས་ཨ་ནི་ལྟུང་བཤགས་དེ་འདྲའི་བཏོན་བྱས་སྡིག་པ་བཤགས་སྡོམ་བྱས་པ་ཡིན་ན་ཉེས་པ་ལྟུང་བ་མང་པོ་ཅིག་དག་གི་ཡོད་ས་རེད་ཤག་དེ་འདྲ་སོང་ཙང་ལག་ལེན་ཐོག་ལ་གང་ཐུབ་ཅི་ཐུབ་བཀལ་དགོས་ཀྱི་འདུག་ད་གསོལ་ཇ་བཅུག་བྱས་ན་རོགས། འོ་ཡ། ད་སྡིག་པ་བཤགས་པའི་ཡན་ལག་འོ་ད་ང་ཚོ་ཅིག་ནམ་རྒྱུན་ལ་བཤགས་སྡོམ་བྱེད་ཡ་དེ་ཡང་ཞེ་དྲག་གནད་འགག་ཆེན་པོ་རེད་ཤག་བཤགས་སྡོམ་ཟེར་ཡ་དེ། སྔར་བྱས་བཞག་རྒྱུ་དེ་ལ་འགྱོད་པ་སྐྱེས་ནས་ཕར་མཐོལ་བཤགས་ཕུལ་ཡ་དེ་ལ་བཤགས་པ་བྱེད། སྡོམ་ཟེར་དུས་སླད་ཕྱིན་ཆད་གང་ཐུབ་ཅི་ཐུབ་ཀྱིས་འདི་དང་དེའི་རིགས་སྡིག་པ་མི་དགེ་བ་དེ་དང་དེའི་རིགས་མི་བྱེད་བསམ་པའི་དམ་བཅས་པ་དེ། བཤགས་པ་ཙམ་གྱིས་འགྲིག་གི་མི་འདུག་ཡང་སྡོམ་དགོས་ཀྱི་འདུག་སླད་ཕྱིན་ཆད་བྱེད་ཀྱི་མེད་ཟེར་དེ་འདྲས་ང་ཚོ་དམ་བཅའ་བཞག་པ་ཅིག་འདི་ཡང་གནད་འགག་ཆེན་པོ། ང་ཚོ་ལྟུང་བཤགས་དང་དེ་འདྲའི་སྒོ་ནས་བཏོན་པ་ཡིན་ན་ང་ཚོ་ཅིག་ཨ་ནི་སྟོབས་བཞི་ཀ་གང་ག་ལ་ལྟུང་བཤགས་ནང་ལ་སླེབས་ཡོང་གི་འདུག་བ། དེ་སོང་ཙང་ཅིག་ཨ་ནི་སྡིག་ལྟུང་དག་ཡག་ལ་ཡང་ཅིག་གཞན་དང་མི་འདྲ་བའི་ཁྱད་པར་ཡོད་ས་རེད་ཤག་ཡང་གང་ཐུབ་ཅི་ཐུབ་ང་ཚོ་ལག་ལེན་བཀལ་རོགས་བྱེད་ཟེར། ད་ང་ཚོ་ལྟུང་བཤགས་ནང་ལ་ཚིག་བྱས་ཏེ་ཚིག་གཡས་བྱས་ཏེ་བྱས་ད་གཞན་དག་གང་ག་ལ་ཡང་མི་རེ་རེ་ནས་ང་ཚོ་ཨ་ནི་ལྟུང་བཤགས་ཆ་ཚང་ལབ་གི་བསྡད་ན་ཡང་དུས་ཚོད་ཏག་ཏག་བསྡད་ཀྱི་མི་འདུག་བ། ད་ཚིག་དབྱེར་ཅིག་ཕྱེ་བ་ཡིན་ན་ང་ཚོ་ཅིག་ད་སྤྱིར་བཏང་གཉེན་པོ་སྟོབས་བཞི་ཟེར་དུས་ཙང་ནས་ཨ་ནི་རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ང་ཚོ་ནམ་རྒྱུན་གཉེན་པོ་སྟོབས་བཞི་ཟེར། སྡིག་པ་བཤགས་དུས་འདི་གས་ཚང་ཡིན་ན་ཨ་ནི་སྡིག་པ་དག་གི་བར་ད། དེ་གས་གང་ག་མ་ཚང་ན་ཡང་ཅིག་སྡིག་པ་ཅིག་དག་ཡག་ཏོག་ཙམ་ཡང་ནུས་པ་ཆུང་བ་ཅིག་དང་དག་ཡག་དག་གི་རེད་བསམ་གྱི་འདུག་ད། དགེ་བ་ག་རེ་བྱས་པ་ཡིན་ནའི་སྡིག་པ་ཆུང་འགྲོ་ཡག་ཅིག་ཡོང་གི་ཡོད་ས་རེད། ག་རེ་ཡིན་ཟེར་ན་ང་ཚོ་ཅིག་དགེ་བ་རིགས་སུ་གྱུར་པ་གང་ག་ལོ་སྤྱིར་བཏང་བྱས་ན་ག་རེ་ཡིན་པ་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ནང་ལ་འདུ་འགྲོ་གི་འདུག་ག་དགེ་རྩ་རིགས་སུ་གྱུར་པ་གང་ག་ལོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ནང་འདུ་འགྲོ་གི་འདུག་ཟེར་དེ་འདྲ་གསུང་གི་འདུག་ག་དེ་སོང་ཙང་ཅིག་དག་ཡག་དག་གི་ཡོད་ས་རེད། དེ་ལ་ཡང་ཅིག་སྤུས་དག་པོ་དེ་འདྲའི་དག་འགྲོ་ཡང་རྩ་མེད་ཆགས་འགྲོ་ཡ་དེ་འདྲའི་ང་ཚོ་ཆགས་ཀྱི་ཡོད་ས་མ་རེད། ད་གང་ག་ལོ་རྩ་མེད་རུ་ཅིག་སྡིག་པ་དེ་གས་རྩ་མེད་རུ་ཅིག་བཟོ་དགོས་ཡོད་ན་སྟོབས་བཞི་ག་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་འདུག་དེ་བྱས་ན་ཨ་ནི་སྡིག་པ་རྩ་མེད་བཏང་ཐུབ་ཀྱི་ཡོད་ས་རེད་ཤག་ད་སྟོབས་བཞི་དེ་ག་རེ་ཡིན་པ་ཟེར་ན་ད་ཚང་མས་ངེས་ན་ཤག་དང་པོ་དེ་རྟེན་གྱི་སྟོབས། གཉིས་པ་དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གསུམ་པ་དེ་རྣམ་པར་སུན་འབྱིན་པའི་སྟོབས། བཞི་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། འོ་ད་དེ་འདྲས་བྱས་བྱས། ད་ལྟུང་བཤགས་ཁ་ཐུག་བཏོན་བྱས་དེ་འདྲས་བྱས་ནས་དགོངས་པ་བཞེས་མཁན་ཡིན་ན་རྟེན་གྱི་སྟོབས་ཟེར་ཡ་དེ་ག་རེ་ལ་ག་ནས་མར་འགོ་བཙུགས་ཀྱི་འདུག་ཟེར་ན། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དགྲ་བཅོམ་ཡང་དག་རྫོགས་པའི་སངས་རྒྱས་དཔལ་བྱུང་ཤེས་ཐུབ་པར་ཕྱག་འཚལ་དེ་འདྲས་བརྗོད་པ། འོ་ད་འདི་ནང་ལ་སྐྱབས་འགྲོའི་ཅིག་འདོན་གྱི་འདུག་བ། སྐྱབས་འགྲོའི་དོན་དུ་ཚིག་དོན་ཚོ་ཁ་ས་སྐྱབས་འགྲོའི་དོན་དག་དགོངས་པ་བཞེས་ནས་སྐྱབས་འགྲོ་འདོན་ཡག་ཅིག་འདུག་བ། འོ་ད་འདི་ང་ཚོ་རྟེན་གྱི་སྟོབས། རྟེན་གྱི་སྟོབས་ཟེར་བ་འདི་ཆགས་འདུག་ད་མདོར་བསྡུས་སུ་བསྡུ་ན་ཨ་ནི། རང་གི་སེམས་རྒྱུད་ལ་དཀོན་མཆོག་ལ་ཡང་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་རེ་ལྟོས་འཆའ་བའི་སྐྱབས་འགྲོའི་བསམ་པ་དེ་དང་། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། འོ། དེ་འདྲའི་གི་བསམ་པ་དེ་འདྲའི་གཉིས་ཀྱིས་རྩིས་ཟིན་པ། དེ་འདྲ་ཡིན་སོང་ན་རྟེན་གྱི་སྟོབས་ཚང་བསྡད་ཡོད་རེད། རྟེན་གྱི་སྟོབས་ཟེར་དེ། ང་ཚོ་གཅིག་ཨ་ནི། བཤགས་སྡོམ་བྱེད་མཁན་གྱི་གང་ཟག་སོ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 འི་རྒྱུད་ལ་ཡ། ཨ་ནི་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྐྱེད་དེ་འདྲས་ང་ཚོ་རྩིས་ཟིན་པ་བྱས་པ་ཡིན་ན། སྡིག་པ་བཤགས་ཡག་སྔ་རོལ་ལ་ཡ་དེ་འདྲས་ང་ཚོ་བསམ་པ་དེའི་རྩིས་ཟིན་དུ་ཡོད་ན་ཨ་ནི་རྟེན་གྱི་སྟོབས་ཆགས་ཀྱི་འདུག་ཟེར། འོ་ད་དེ་འདྲས་གསུང་གི་འདུག་བ། སྐྱབས་འགྲོ་དང་སེམས་བསྐྱེད། འོ་ད་དེ་འདྲས་ཀྱི་རྩིས་དེ་ང་རང་ཚོའི་རྒྱུད་ལ་ཡོད་པ་ཡིན་ན་ཨ་ནི་རྟེན་གྱི་སྟོབས་ཚང་གི་འདུག་ད་ང་ཚོ་ལྟུང་བཤགས་ཀྱི་ཚིག་བྱས་ན་དུས་རྟག་ཏུ་ཟེར་ཡ་ཅིག་ན་མ། ཨ་ནི། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་འདི་རེད་ཤག་མ་ཁ་ས་རྟེན་གྱི་སྟོབས། དེ་ནས་གཉིས་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་འདི་ཤེས་པ་ཟེར་ང་ཚོ་ལྷ་35འི་མཚན། ལྟུང་བཤགས་35འི་མཚན་མ་བརྗོད་ཡ་དེ་ཚོའི་རིགས་སུ་གྱུར་པ་དེ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ནང་འགྲོ་གི་འདུག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཇི་ལྟར་བྱས་ན་ང་ཚོ་ཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་མང་པོ་ཅིག་དྲངས་ཡིན་ད། ད་ང་ཆ་ཚང་དྲན་གྱི་མི་འདུག་དྲུག་རེ་ཅིག་ང་ཚོ་ཅིག་དེ་ཉིད་ལ་ཞུ་ཡ་ཡིན་བསམ་བྱུང་། གཉེན་པོ་ཀུན་ཏུ་སྤྱོད་པའི་ཨ་ནི་གཟུངས་སྔགས་ཟབ་མོ་ལ་བརྟེན་པ་ཟེར་ཡ་རོ། ཨ་ནི་མཚན་ལ་བརྟེན་པ་ཟེར་ཡ་སོགས་རོ། འོ་ད་དེ་འདྲའི་ཚེ་ཅིག་ང་ཚོ་ཅིག་རྟེན་གྱི་སྟོབས་མ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཨ་ནི་དྲུག་རེ་དེ་འདྲས་ཞུས་པ་ཡིན་པ། ད་དེ་ཉིད་ལ་ལབ་པ་ཡིན། ད་ད་ལྟ་ཁ་ཐུག་གི་དྲན་གྱི་མི་འདུག་ཨ་ནི་ཁྱེད་རང་ཚོས་གཟིགས་རོགས་བྱེད། མདོར་བསྡུས་སུ་བསྡུས་ན་དགེ་བའི་བྱ་བ་གང་ག་ལོ། འོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་འགྲོ་གི་རེད། ད་རྡོག་རྡོག་བྱས་ན་ཉེས་པ་ལྟུང་བའི་གཉེན་པོ་ལ་འགྲོ་གི་ཡོད་རེད་པ། སྡིག་པ་མི་དགེ་བའི་གཉེན་པོ་ལ་མར་འགྲོ་གི་ཡོད་རེད་པ། ཁོ་ལ་གནོད་སྐྱོན་བཏང་གི་ཡོད་རེད་པ། དེ་སོང་ཙང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་རྡོག་རྡོག་བྱས་ན་ལྷ་35འི་མཚན་བརྗོད་ཡ་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་བྱས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ། དེ་དག་ལ་སོགས་པ་ཟེར་དེ་ནི་མར་མཚན་བྱས། ཨ་ནི་སྡིག་པ་མི་དགེ་བ་སོ་སོ་སོའི་ངོས་འཛིན་བྱས་ནས་ཨ་ནི་དེ་གས་ཀྱི་སྐྱོན་ལ་སྐྱོན་ཅན་དུ་བལྟས་པ། འོ་ད་འདི་འདྲས་ང་ཚོ་བྱེད་ཡག་ཅིག་ཡོད་རེད་པ། འོ་ད་འདི་ག་རེ་བ་ཟེར་ན། ཨ་ནི་ག་རེ་ཟེར་མཆོད་རྟེན་གྱི་སྐོར་རང་དགེ་འདུན་གྱི་སྐོར་རང་ཕྱོགས་བཅུའི་དགེ་འདུན་སྐོར་འཕྲོག་པ་ལ་གཅིག་བྱས་མ་བྱས་ཟེར་དེ་ཚོ་འདུག་པ། དེ་ཚོ་གང་ག་ལ་ག་རེ་བ་ཟེར་ན་གཉེན་པོ་ག་རེ་ཟེར། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལ་ཉེས་པ་ཡིན་པ་ངོས་འཛིན་བྱས། སྐྱོན་ལ་སྐྱོན་ཡིན་པ་ངོས་འཛིན་བྱས་ཡ་དེ་དེ་ཚོའི་རིགས་སུ་གྱུར་པ་གང་ག་ལ་ད་ཨ་ནི། རྣམ་པར་སུན་འབྱིན་པའི་སྟོབས་ཟེར་གྱི་འདུག་པ། རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་དེ་ནས་གང་ཡིན་པ་ཟེར་ན་སླན་ཆད་ཀྱང་མི་བྱེད་དོ་མི་འབད་དོ་ཟེར་གྱི་ཡོད་པ། འོ་དེ་གང་ཡིན་པ་ཟེར་ན་མི་བྱེད་དོ་མི་འབད་དོ། འོ་དེ་ཟེར་ཡ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། སླད་ཕྱིན་ཆད་སྡིག་པ་མི་དགེ་བའི་རིགས་དེ་དང་དེ་བྱེད་ཀྱི་མེད། འོ་ད་དམ་བཅའ་བཞག་ཡ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། ད་ཞིབ་ཚགས་པོ་ལྟུང་བཤགས་ཊཱི་ཀ་དང་དེ་ཚོ་གཟིགས་ཤོག་ད་ད་སྔོན་མ་ང་ཚོ་ཅིག་རྒན་རིན་པོ་ཆེ་ལྟུང་བཤགས་ཊཱི་ཀ་ཁ་ཅིག་ད་ཁྲིད་མྱོང་ཡོད་རེད་པ། སྔོན་མ་རྒན་རིན་པོ་ཆེ་ལྟུང་བཤགས་ཊཱི་ཀ་ཁྲིད་གནང་བ་རེད་པ། ད་ང་ད་ཤེས་ཀྱི་བསྡད་མི་འདུག་ཡང་དེ་དུས་ག་རེ་གསུངས་པ་ད་ཅིག་འོ་ད་འདི་གས་ང་ཚོ་ཅིག་ལྟུང་བཤགས་ཊཱི་ཀ་དང་དེ་ཚོ་རྒྱས་པོ་ཅིག་ལྟ་ཐུབ་ན་དེ་ནང་ད་གསལ་གསལ་ཏིང་ཏིང་ཞིབ་ཚགས་པོ་ཞིག་གསུངས་ཡོད་རེད་པ། འོ་ད་དེ་ཚོ་བྱས་ནས་ང་ཚོ་སྡིག་པ་བཤགས་ཡག་ཅིག་ཐབས་ཤེས་དེ་ཨ་ནི་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་མདོར་བསྡུས་སུ་བསྡུས་ན་སྔོན་ལ་ཡང་སྐྱབས་འགྲོ་དང་ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པའི་རྩིས་ཟིན་པའི་སྒོ་ནས་སྡིག་པ་བཤགས་སྡོམ་བྱེད་ཡག་ཅིག་ཡོད་རེད་པ། ཨ་ནི་སྡིག་པ་བཤགས་ཡག་ཐབས་ལ་ཅིག་གཟུངས་སྔགས་དེ་འདྲའི་བསགས་ཡག་དང་ཕྱག་འཚལ་ཡག་དང་སྐོར་ར་འགྲོ་ཡག་དང་འོ་ད་དཀོན་མཆོག་གི་མཆོད་པ་ཕུལ་ཡག་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་དེ་ཚོ་གང་ག་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་འགྲོ་གི་འདུག་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་འགྲོ་གི་འདུག་ཨ་ནི་ཉེས་པ་ལ་ཉེས་པ་ངོས་འཛིན་བྱས་ནས་ཨོ་བྱས་ན་སྲོག་བཅད་ན་འགྲིག་གི་མི་འདུག་བ། ཨོ་སྲོག་བཅད་པ་ཡིན་ན་རང་གཞན་ཀུན་གྱི་རང་གཞན་གང་ག་ལ་གནོད་པ་ཡོང་གི་འདུག་བ། རེད་བ། ཕོ་ཅོ་འདི་ནི་གསང་བ་འགག་འགྲོ་གི་འདུག་སོ་སོ་རང་ཉིད་ལ་ཨ་ནི་གང་པ་ཟེར་ན་ཡང་འདི་ཕྱི་གང་ག་ལོག་ལ་ཅིག་སྲོག་གཅོད་པའི་རྐྱེན་བྱས་ནས་ཚེ་འདི་ལ་ནད་ན་ཚ་མང་ཡག་ལ་སོགས་པ་ཡོང་ཡག་ལ་སོགས་སྐྱེ་བ་ཕྱི་མ་མན་ཆད་ངན་སོང་། ཨ་ནི་ཚེ་ཐུང་དུས། འོ་ད་དེ་འདྲའི་ཆགས་ཡག་གི་རྐྱེན་མང་པོ་ཞེ་པོ་ཅིག་ད་སྲོག་གཅོད་ལ་བརྟེན་ནས་ཡོང་གི་འདུག་བ་ཟེར་བ། དེ་ལ་སོགས་པ་ད་རྐུ་མ་བརྐུས་པ། འོ་ད་སྐྱག་རྫུན་བཤད་པ་ལ་སོགས་པ་དེ་ཚོ་ཨ་ནི་ཉེས་པ་དང་ཉེས་པ་ཡིན་པ་ངོས་འཛིན་བྱས་དེ་ཚོ་རིགས་སུ་གྱུར་པ་གང་ག་ལ་གཉེན་པོ་ཀུན་ཁ་ས་རྣམ་པར་སུན་འབྱིན་པའི་སྟོབས། ད་ལས་ཆེ་ཆུང་སྲོག་ལ་ཐུག་ནའི་ལས་མི་གཞན་དག་གི་སྲོག་བཅད་ཀྱི་མེད་ད། རྐུ་མ་རྐུ་གི་མེད། འོ་ད་དེ་འདྲའི་དམ་བཅའ་བཞག་བྱས། དེ་འདྲས་བྱེད་ཐུབ་པ་ཡིན་ན་གཉེན་པོ་སྟོབས་བཞི་ཚང་གི་ཡོད་རེད། བྱས་ཙང་དེ་འདྲའི་སྒོ་ནས་བཤགས་སྡོམ་བྱས་ན། ཨ་ནི་སྡིག་པ་ལྟུང་བ་གང་ག་དག་གི་རེད། འོ་ད་དེ་འདྲས་བྱས་བྱས་ང་ཚོ་ཅིག་ནམ་རྒྱུན་ལས་ཉིན་ལྟར་བས་དེ་བྱེད་རོགས་བྱེད། ཁ་སང་ཞུས་པ་ཡིན་བསམ་བྱུང་། ད་དགོང་དག་ཉལ་ཁ་ལྷག་མ་ལྟུང་བཤགས་གཅིག་བཤགས་བཏོན། ཉི་མའི་གུང་ལ་བསགས་བཞག་རྒྱུ་ལས་ངན་སྡིག་སྒྲིབ་དེ་ག་གང་ག་ལ་བཤགས་སྡོམ་གཅིག་བྱས། སང་ཉིན་ཡར་ལངས་ཡོང་དུས་ཙམ་ནས་ཡང་ལྟུང་བཤགས་གཅིག་བཤགས་བཏོན། དེ་བྱས་པ་ཡིན་ན་མཚན་ནག་གུང་ལ་བསགས་བཞག་རྒྱུ་ལས་ངན་སྡིག་སྒྲིབ་གང་ག་དག་འགྲོ། དེ་འདྲས་བྱུང་བ་ཡིན་ན་ཉེས་པ་ལྟུང་བ་དང་ཞག་ཏུ་མི་འགྲོགས་པ་དེ་ཆགས་ཀྱི་རེད། དེ་བྱུང་ན་དགེ་མཚན་ག་རེ་ཡོང་ཟེར་ན། ཉེས་པ་ལྟུང་བ་དག་འགྲོ་བ་ཙམ་དུ་མ་ཟད་ཉེས་པ་ལྟུང་བའི་འཕེལ་ཁ་དེ་ཚོ་ཕར་བཅད། འོ་ད་དེ་འདྲས་ཆགས་ཡག་དགེ་མཚན་ཞེ་པོ་ཅིག་ཡོད་གསུང་གི་འདུག་བ། བྱས་ཙང་སྡིག་པ་བཤགས་ཡག་དེ་གལ་ཆེན་པོ་རེད་ཤག་འོ་ད་དེ་ཡིན་ད། དེ་ད་ཚིག་བྱས་ན་ད་ལྟའི་དེ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། འོ་དེ་སྡིག་པ་བཤགས་པའི་ཡན་ལག་འོ་ད་དེ་ཡིན་བྱས། ད་དེ་ནས་ཡན་ལག་དྲུག་པ། གསོལ་བ། འོ་མ་རེད། བཞི་པ་རྗེས་སུ་ཡི་རང་བའི་ཡན་ལག་ཡན་ལག་བཞི་པ་རྗེས་སུ་ཡི་རང་བའི་ཡན་ལག་དེ་ཡིན་པ་འདྲ། ད་རྗེས་སུ་ཡི་རང་བའི་ཡན་ལག་ནི་ཕྱོགས་བཅུའི་རྒྱལ་བ། ཞེས་པའི་ཚིགས་བཅད་གཅིག་སྟེ་གསུངས་ཤག་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། འོ་ད་འདི་སྐད་དེ་རྗེས་སུ་ཡི་རང་བའི་ཡན་ལག་ད་འདི་ཡང་གནད་འགག་ཆེན་པོ་ཡང་བྱེད་བདེ་པོ། འོ་དེ་དགེ་མཚན་ཆེན་པོ་ནི་ཞེ་པོ་ཅིག་ཡོད་ས། དེ་སྔོན་ལ་ཞུས་པ་ཡིན་པ། རྗེས་སུ་ཡི་རང་ཡན་ལག་དེ་ཚོ་ཞེས་ཞུས་ཚར་རེད། རྗེས་སུ་ཡི་རང་ཡན་ལག་བྱེད་ཡ་དེ། ད་འདི་ཡང་གནད་འགག་ཆེན་པོ་རེད་ཤག་དཀའ་ལས་ཞེ་དྲག་རྒྱག་མི་དགོས་བྱས། ཨ་ནི་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཡ་དེ། འདི་ཡིན་གཅིག་མིན་གཅིག་ང་ཚོ་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ཤེས་པ་གནང་བྱས་རེད་བ། ཨ་ནི་རྗེས་སུ་ཡི་རང་བྱེད་ཡ་དེ། ད་ཚིག་བྱས་ན་འདི་འགྲིག་གི་འདུག་བ། སུའི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་ན། གང་ཟག་ལྔ་ཅིག་གསུངས་བྱས། ད་ལྟ་བཟང་སྤྱོད་སྨོན་ལམ་ནང་བྱས་ན་གང་ཟག་ལྔ་ཅིག་གསུངས་གནང་འདུག་བ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། ཨ་ནི་འགྲོ་བ་ཀུན་གྱི་བསོད་ནམས། འོ་ད་དེ་འདྲས་བྱས་བྱས། འོ། དགེ་བ་ལ་རྗེས་སུ་ཡི་རང་། ད་གང་ཟག་ལྔ་ཅིག་གསུང་གི་འདུག་ལྔ་དེ་ཡང་ངོས་འཛིན་བྱེད་སྟངས་ཏོག་ཙམ་མི་འདྲ་འདྲ་ཡོང་གི་འདུག་འོ། འགའ་ཤས་འདི་ནང་ལ་བྱས་ན། གང་ཟག་ལྔ་པོ་དེ་དགེ་རྩ་ལ་རྗེས་སུ་ཡི་རང་བྱེད་བཞིན་པ་གང་ཟག་ལྔ་དེ། དང་པོ་དེ་གང་པ་ཟེར་ན་སངས་རྒྱས། ཕྱོགས་བཅུའི་རྒྱལ་བ་ཀུན་དང་ཟེར་དུས་ཙ་ནས་ཕྱོགས་བཅུ་ན་དུས་གསུམ་དུ་བཞུགས་པའི་རྒྱལ་བ་དེ་གས་བྱས། སངས་རྒྱས་དེ་གས་བྱས། ཨ་ནི་སངས་རྒྱས་སྲས་ཟེར་དུས་ཙ་ནས་བྱང་ཆུབ་སེམས་དཔའ་ལ་ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱི་སྲས་ཟེར་ན་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་ཅིག་ང་རང་ཚོ་བྱང་ཆུབ་སེམས་དཔའ་ཆགས་སོང་ན་ང་རང་ཚོ་སངས་རྒྱས་ཀྱི་སྲས་ཆགས་པ་རེད། ད་རྒྱལ་བའི་སྲས། ཞེ་པོ་ཅིག་གོ་གནས་མཐོ་པོ་སླེབས་ཚར་རེད། འོ་སངས་རྒྱས་ཀྱི་སྲས་ཟེར་དུས་འོ་ད་དེ་འདྲས་ཆགས་འགྲོ་བ་རེད། ད་བྱང་ཆུབ་སེམས་མ་སྐྱེས་བར་དུ་སངས་རྒྱས་སྲས་ཆགས་ཐུབ་ཀྱི་མ་རེད། འོ་ད་དེ་ཡིན་ད། སངས་རྒྱས་ཀྱི་སྲས་ཟེར་ན་བྱང་ཆུབ་སེམས་དཔའ་བྱས་གཉིས་བྱུང་སོང་ང་། ཨ་ནི་རང་རྒྱལ་རྣམས་དང་། རང་རྒྱལ། རང་རྒྱལ་12་ལ་སོགས་པའི་རང་རྒྱལ། འོ། ཨ་ནི་སློབ་དང་མི་སློབ་དང་། འོ་དེ་གསུངས་འདུག་བ། དེ་ཁ་ཤས་དེ་ད་ལྟ་འདི་ན་དེ་ཁ་ཤས་དེ་འདྲས་གསུངས་འདུག་བ། སངས་རྒྱས་ཐམས་ཅད་དང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ། སློབ་པ་དང་མི་སློབ་པ་དང་རང་རྒྱལ་མི་སློབ་སྟེ། དེ་འདྲས་བྱས་ནས་གང་ཟག་ལྔ་ཅིག་ངོས་འཛིན་བྱེད་དུས་འདུག་སེ་གནང་ཤག་ད། སློབ་པ་དང་མི་སློབ་པ། བྱང་ཆུབ་སེམས་དཔའ་སློབ་པ་དང་མི་སློབ་པ་དང་རང་རྒྱལ་སློབ་མི་སློབ་སྟེ། བྱང་ཆུབ་སེམས་དཔའ་སློབ་མི་སློབ་དང་རང་རྒྱལ་སློབ་མི་སློབ། དེ་གང་ལ་སངས་རྒྱས་བྱས་བྱས། དེ་གས་ལྔ་དེ། གང་ཟག་ལྔའི་དགེ་རྩ་ལ་རྗེས་སུ་ཡི་རང་བ་བྱེད་པ་ཟེར་ཏེ། གང་ཟག་ལྔ་དེ་ལ་ཡང་དེ་འདྲས་རྗེས་སུ་གནང་གི་ཁ་ཅིག་དེ་འདྲས་གོ་བ་བཞེས་མཁན་ཁ་ཅིག་དེ་འདྲས་འདུག་ངེས་སོང་ང་། དེ་སྐབས་དུ་གང་ཟག་ལྔ་ཡི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་ཤོག་གསུང་བ་རེད་པ། ད་ང་ཚོས་བཟང་སྤྱོད་སྨོན་ལམ་ནང་ཚིག་ནང་ཡོད་པ་ནང་བཞིན་བྱས་ན། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་ཟེར་དུས། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་སློབ་པ་དང་མི་སློབ་པ་དང་། རང་རྒྱལ་སློབ་པ་དང་མི་སློབ་པ་སོགས་དེ་བྱས་བྱས་གང་ཟག་ལྔ་པོ་དེའི་དགེ་རྩ་ལ་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། ཨ་ནི་ཅིག་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་རེད། འོ་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཤོག་གང་ཟག་ལྔ་ངོས་འཛིན་བྱེད་སྟངས་གཅིག་དེ་ཡིན་གྱི་འདུག་ཡང་མཁས་པ་ཁ་ཤས་ཀྱིས་གང་ཟག་ལྔ་དེ། ཕྱོགས་བཅུའི་རྒྱལ་བ་ཀུན་གཅིག་བྱས། བྱང་ཆུབ་སེམས་དཔའ་གཉིས་བྱས། ཨ་ནི་རང་རྒྱལ་དང་གསུམ་བྱས། ཉན་ཐོས་སློབ་མི་སློབ་དང་བཞི་བྱས། འགྲོ་བ་ཀུན་ཟེར་སོ་སོའི་སྐྱེ་བོ། ད་དེ་ལས་གཞན་པའི་སོ་སོའི་སྐྱེ་བོའི་འགྲོ་བ་ཀུན་གྱི། འགྲོ་བ་ཀུན་གྱི་ཟེར་ཏེ་འགྲོ་བ་དེ་ད་སོ་སོའི་སྐྱེ་བོ་ད་ལྟ་དེ་དག་ལས་གཞན་པའི་འགྲོ་བ་ཀུན་གྱི་ཟེར་བྱས་སོ་སྐྱེ། འོ་ད་དེ་གས་གང་གའི་དགེ་རྩ་ལ་ཡང་གང་ཟག་ལྔ་ངོས་འཛིན་བྱེད་སྟངས་དེ་འགྲིག་སོང་ང་། རྡོག་རྡོག་བྱས་ན་སངས་རྒྱས་བྱས། བྱང་ཆུབ་སེམས་དཔའ་བྱས། ཉན་ཐོས་བྱས། རང་རྒྱལ་བྱས། ཨ་ནི་དེ་ལས་གཞན་པའི་ཨ་ནི་སོ་སོའི་སྐྱེ་བོའི་འོ་ད་དགེ་རྩ། འོ་ད་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཤོག་འོ་ད་དེ་འདྲས་རེད་ཤག་གང་ཟག་ལྔ་པོ་དེ་ངོས་འཛིན་བྱེད་སྟངས་ད་ཅི་ནས་ག་རེ་ཡིན་པ་ཡིན་ནའི་གྲངས་ཐང་མི་འདྲ་རེད་མ་གཏོགས། དེ་གས་གང་གའི་དགེ་རྩ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ང་རང་ཚོའི་རྒྱུད་ལ་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་ཐོབ་རྒྱུ་ཡོད་པ་གཏན་འཁེལ་རེད། ད་ཡིན་ནའི་ང་ཚོ་ཅིག་ ངོས་འཛིན་བྱེད་པའི་སྐབས་དུ་ལ་བལྟས་ཏེ་ཡང་མཁས་པ་སོ་སོའི་གསུང་སྟངས་མི་འདྲ་བལྟས་ཏེ་ཡོང་གི་འདུག་བ། འོ་དེ་ངོས་འཛིན་བྱེད་སྟངས་མཁྱེན་པ་གནང་ཤོག་ཨ་ཟེར་ད་ཡང་བསྐྱར་གཅིག་ལབ་ཀྱི་ད་གང་ཟག་ལྔ་དེ་ག་རེ་བཞག་ཟེར་ན། ཕྱོགས་བཅུའི་རྒྱལ་བ་སྲས་ཕྱོགས་བཅུའི་རྒྱལ་བ་ཀུན་བྱས། དེ་སྒང་ལ་བྱང་ཆུབ་སེམས་དཔའ་སློབ་པ་དང་མི་སློབ་པ་གཉིས་བྱས་ནས་གསུམ་བྱས། དེ་སྒང་ལ་ཨ་ནི་ཁམས་པ་རང་རྒྱལ་སློབ་པ་དང་མི་སློབ་པ་གཉིས་བྱས་ནས་ལྔ། འོ་དེ་གས་ལ་ཡ་ཨ་ནི་དེ་གས་ཀྱི་དགེ་བའི་རྩ་བ་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཤོག་འོ་དེ་ཟེར་ཡ་གཅིག་ཡང་མིན་ན་ཕྱོགས་བཅུའི་རྒྱལ་བ་ཀུན་དང་ཨ་ནི་བྱང་ཆུབ་སེམས་དཔའ། རང་རྒྱལ། ཉན་ཐོས་སློབ་མི་སློབ། ཨ་ནི་དེ་ལས་གཞན་པའི་སོ་སོའི་སྐྱེ་བོའི་འགྲོ་བ། སོ་སོའི་སྐྱེ་བོའི་འགྲོ་བ་ལ་ནི་ང་རང་ཚོ་ཡན་ཆད་ཀྱི་དགེ་རྩ་དེ་ཚོ་གང་ག་ལ་ད་མཐུད་དུ་ཡོད་རེད། མདོར་བསྡུས་སུ་བསྡུས་ན་ང་ཚོ་ཅིག་དགེ་རྩ་ཡོངས་རྫོགས་ལ་ཡ་རྗེས་སུ་ཡི་རང་བྱེད་ཤོག་ད་རྗེས་སུ་ཡི་རང་ཟེར་དུས་ཙང་རྡོག་རྡོག་བྱས་ན་མི་གཞན་དག་གིས་དགེ་བ་བྱས་པ། རེད་བ། ཚོགས་བསོད་ནམས་བསགས་པ། འོ་དེ་འདྲས་བྱས་པའི་ཁ་ཐུག་ལ་འགྲིག་ག་ཡག་པོ་འདུག་ས་ཞིག་ང་ཚོ་བསམ་བློ་བཏང་འབྱོར་བ། འོ་ད་དེ་འདྲས་ཅིག་ལ་རྗེས་སུ་ཡི་རང་ཟེར་གི་ད། རེད་བ། ངས་ད་ལྟ་དེ་རིང་ང་རང་ཚོས་གསུང་ཆོས་ཞུ་ཡག་བྱུང་བ། ཁ་སང་ཁ་ཉིན་དཀའ་ལས་བརྒྱབ་དེ་འདྲས་བྱས་ནས་ཨ་ནི་ཆོས་རྩ་ཆེན་པོ། རེད་བ། རྒྱལ་བའི་གསུང་རབ་ཀུན་སྙིང་པོའི་བཅུད་བསྡུས་རྒྱུ་དེ་འདྲས་ཅིག་ལ་ཐོས་བསམ་བྱེད་རྒྱུ་བྱུང་བ། སྐལ་བ་བཟང་པོ་ཡ་བསམ་དགའ་བ་སྒོམ་པ་དེ་རྗེས་སུ་ཡི་རང་རེད་ད། རྗེས་སུ་ཡི་རང་རྗེས་སུ་ཡི་རང་ཟེར་ན་ད་དེ་རེད། རེད་བ། རང་གཞན་གྱི་དགེ་རྩ་ལ་དགའ་བ་སྒོམ་པ་གསུངས་འདུག་བ། རང་གི་དགེ་བ་ལ་དགའ་བ་སྒོམ་པ། མི་གཞན་དག་བྱས་འགྱོ་དགེ་བ་དེ་ཚོ་ལ་དགའ་བ་སྒོམ་པ་ཡག་ག་ལ། འགྲིག་ག་བསམ་པར་བྱས་ཏེ་དེ་འདྲས་བྱས་པ་ཡིན་ན་ཨ་ནི་རྗེས་སུ་ཡི་རང་ཟེར་གི་ད། འོ་ད་འདི་མཁྱེན་པ་གནང་བྱས་ཨ་ནི་སོ་སོས་བྱས་བཞག་འགྱོ་སྔར་རྗེས་ད་བར་དུ་དཀའ་ལས་བརྒྱབ་བྱས་དགེ་རྩ་ག་འདྲ་ཅིག་ཏུ་བསགས་བཞག་འགྱོ་དེ་ཚོ་ལ་རྗེས་སུ་ཡི་རང་བྱས། འགྲིག་ག་ད་ཅིག་ཞེ་པོ་ག་བྱས་ཡག་བྱུང་མ་སོང་ཙང་ལས་ག་ར་གང་འཚམ་ཅིག་བྱས་བཞག་ཡོད་ད། རེད་བ། ཁ་འདོན་དགེ་སྦྱོར་དེ་འདྲས་བྱས་བཞག་ཡོད། དཀོན་མཆོག་མཆོད་པ་ངན་སློང་སྦྱིན་པ་དེ་འདྲས་དེ་འདྲས་བཏང་བཞག་ཡོད། དེ་འདྲའི་བསམ་བློ་བཏང་བྱས་ད་འགྲིག་ག་ག་འདྲ་ཅིག་ཏུ་བྱས་བཞག་ཡོད་བསམ་དགའ་བ་སྒོམ་ཐུབ་ན་དེ་ཡང་ཡག་པོ་ཡོང་གི་ཡོད་ས་རེད། ང་ཚོ་ཚོགས་བསོད་ནམས་ཞེ་པོ་བསགས་ཀྱི་ཡོད་ས་རེད། ཨ་ནི་སོ་སོ་མ་བྱུང་ནས་མི་གཞན་དག་གིས་བསགས་བཞག་ཡོད་དེ་ཚོ་ལས་ཨ་ནི་དགེ་རྩ་ལ་དགའ་བ་སྒོམ་པ་ཡིན་ན་ཚོགས་བསོད་ནམས་རླབས་ཆེན་པོ་ཞེ་དྲག་བསགས་ཀྱི་ཡོད་ས་རེད། མི་གཞན་དག་གི་དགེ་རྩ་ལ་དགའ་བ་སྒོམ་ན་རླབས་ཆེན་པོ། ཡང་མི་གཞན་དག་གི་སྡིག་པ་མི་དགེ་བ་ལ་དགའ་བ་སྒོམ་ན་ཡང་དེ་བས་ཀྱང་ཡང་སྡིག་པ་རླབས་ཆེན་པོ། དེ་འདྲས་བསགས་ཀྱི་རེད་ས། དེ་ཚོ་ང་ཚོ་ལུང་དེ་ཉིད་ལ་ཞེ་དྲག་དྲངས་པ་ཡིན་པ། རྗེ་ཙོང་ཁ་པས་བྱས་ན་འབད་པ་ཆུང་ངུས་རླབས་ཆེན་ཚོགས་འདོད་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེ་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་ཡོད་པས་ན། སེམས་ཁྱོད་དགའ་བ་དེ་ལྟར་སྐྱེས་ན་ལེགས། ང་ཚོར་བསླབ་བྱ་འདི་གནང་འདུག་བ། བསམ་བློ་འདི་དགའ་བ་དགའ་བ་སྒོམ་ཤོག་ད་རྗེས་སུ་ཡི་རང་རྗེས་སུ་ཡི་རང་ཟེར་ན་དགའ་བ་སྒོམ་ཡག་དེ་རེད། ད་དགའ་བ་སྒོམ་ཡག་སྐལ་བ་བཟང་པོ་བྱུང་སོང་ཨ་བསམ་དགའ་བ་སྒོམ་ཤོག་ད་ཞེ་པོ་ཅིག་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ད་བསགས་ཡག་དེ་ད་ལྟ་རྗེ་རིན་པོ་ཆེ་ག་གསུངས་འདུག་འབད་པ་ཆུང་ངུས་རླབས་ཆེན་ཚོགས་འདོད་པ། དཀའ་ལས་ཞེ་དྲག་རྒྱག་མི་དགོས་ལ་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཡག་དེ་ག་རེ་ཟེར་ན་རྗེས་སུ་ཡི་རང་བྱེད་ཡག་དེ་རེད་ད། ཡན་ལག་བདུན་གྱི་ནང་ལས་ད་རྗེས་སུ་ཡི་རང་གི་ཡན་ལག་ཟེར་ཡག་དེ། དཀའ་ལས་ཁྱོན་ནས་རྒྱག་མི་དགོས། དེ་རྐང་རྐྱང་ལང་རྐྱང་ཆ་ཉལ་བྱས་ང་ཚོའི་གུང་ཐང་རིན་པོ་ཆེ་རྟག་པར་ལུང་དྲངས་ཀྱི་ཡོད་པ་ཉལ་རེད་བ། རྐང་རྐྱང་ལང་རྐྱང་ཆ་ཉལ་ཞོགས་ཉལ་རྒྱབ་ཉི་མ་ཤར་ཤར་ཉལ་བྱས་ཨ་ནི་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་ཞོགས་པ་སྔ་པོ་ལ་ལངས་བྱས་ཕྱག་འཚལ་སྐོར་ར་རྒྱབ་འགྲོ་མཁན་དེ་ཚོ་ལས་ལྷག་པའི་དགེ་རྩ་ཅིག་དགོས་ཀྱི་འདུག་ན་སོ་སོ་རྐང་རྐྱང་ལང་རྐྱང་ཆ་ཉལ། ཁོ་ཚོ་ལས་ལྷག་པའི་དགེ་རྩ་ཅིག་ང་ཚོས་བསགས་ཡ་ཡོད་རེད་བ། དེ་ཡོད་རེད་ཟེར། འོ། ཉལ་ནས་དགེ་ཆེན་ཞིག་བསྒྲུབས་ན་རྗེས་སུ་ཡི་རང་རང་སྒོམས་ཤིག་འོ་དེ་སོང་མ་རེད། ཉལ་ནས་དགེ་ཆེན་ཞིག་བསྒྲུབས་ན་རྗེས་སུ་ཡི་རང་རང་སྒོམས་ཤིག་མ་རྐང་རྐྱང་ལང་རྐྱང་ཆ་ཉལ། དགེ་བ་རླབས་ཆེན་པོ་ཅིག་སྒྲུབ་མཁན་ཡིན་ན་ག་རེ་བྱེད་པ་རེད་ཟེར། རྗེས་སུ་ཡི་རང་སྒོམས་ཤོག་དེ་འདྲ་ཡོང་གི་འདུག་བ། ཁ་ཅིག་པས་ཞོགས་ཀ་སྔ་པོ་ཞེ་པོ་ཅིག་ལངས་བྱས་གླིང་སྐོར་ཕེབས་ཡ་རེད། ཕྱག་འཚལ་ཡ་རེད། ཁ་འདོན་གནང་ཡ་རེད། འོ་ད་དེ་འདྲས་མཚོན་པའི་ཅིག་དགེ་ཚོགས་རླབས་ཆེན་པོ་ཞེ་པོ་བྱེད་དུས་ཙམ་ནས། ད་ཁོང་ཚོ་བྱེད་རྒྱུ་ག་རེ་རེད། ད་ཨམ་ཅོག་ཚ་སྡུག་ས་ཆེ་འདིར་བ། ཉལ་མ་བསྡད་པ་བྱས་དེ་འདྲས་ལབ་ཀྱི་བསྡད་ན་སྡིག་པ་བསགས་རེད་ད། ད་འདི་མིན་པ་བྱས་འགྲིག་ག་འོ་ཁོང་ཚོ་མི་སྔ་ས་དེ་འདྲས་བཀྱག་བྱས་ཡོད་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཀྱི་བསམ། དགའ་བ་སྒོམ་ཤོག་ད། སོ་སོ་ལ་ཁོང་ཚོ་དང་འདྲ་བའི་དགེ་རྩ་རེག་པ་རེད་ད། སོ་སོ་ཉལ་བྱས་བསྡད་བྱས། ཡོད་བ། ད་སོ་སོ་ཉལ་བྱས་བསྡད་མི་གཞན་དག་བྱེད་མཁན་དེ་ཚོ་ལ་ད་ཡོད་མ་ཚུགས་ཟེར་མཁན་སོང་འདིར་བ། ད་ཉལ་མ་བསྡད། འདྲ་ཆགས་མདོག་ཁ་པོ་ས་ཁ་བྱས་ཡང་འཇིག་རྟེན་ཆོས་བརྒྱད་བྱེད་ཀྱི་ཟེར་ཡ་སོར། མི་ཆོས་པ་ཆོས་བྱེད་མཁན་དེ་ཚོ་ལ་ཅིག་ཁ་ཅིག་དེ་འདྲ་ཡོད་རེད་བ། སོ་སོ་ཆོས་མ་བྱས་བྱས་མི་ཆོས་བྱེད་མཁན་ལ་ཅིག་ཨ་ནི་ག་རེ་ཟེར་བ་འཇིག་རྟེན་ཆོས་བརྒྱད་བྱེད་ཀྱི་དོན་དག་འདྲ་ཆགས་པོ་བྱེད་ཀྱི་དོན་དག་འོ་ད་དེ་འདྲས་བྱས་བྱས་ནི་མི་ལ་ཡང་དམའ་འབེབས་དང་འཁོན་འཛིན་བྱས་ཕྲག་དོག་བྱས་དེ་འདྲས་བྱས་པ་ཡིན་ན་ཞེ་པོ་ཅིག་གི་སྡིག་པ་ཆེན་པོ་བསགས་ཀྱི་རེད། རེད་བ། འདི་ང་ཚོ་དཔེ་ཅིག་འདི་འདྲ་བཞག་གནང་འདུག་ད་དེ་དེ་ཉིད་ལ་ཞུ་ཞུས་བསམ་བྱུང་། འདི་ཅི་བ་རེད་ཟེར་གི་དགེ་བཤེས་གཉིས་ཡོད་རེད་ཟེར། ད་དགོན་པ་ལ་དཔེ་བཞག་འདི་ད་དགོན་པའི་ནང་དེ་ཚོ་དཔེ་དེ་དགོན་པའི་ནང་ལ་སྦས་ར་བལྟས་ས་ཆ། དགོན་པའི་ནང་གི་དགེ་བཤེས་ཆེན་པོ་གཉིས་ཡོད་རེད། ཁོ་རང་གཉིས་འགྲན་རྩོད་ཆེན་པོ་ཞེ་པོ་བྱས་ཀྱི། དགེ་བཤེས་གཉིས་པོ་དེ་ཁོ་རང་གཉིས་ཕར་ཚུར་གཅིག་ཡོན་ཏན་དང་དེ་འདྲའི་ཐོག་ལ་འགྲན་རྩོད་ཞེ་པོ་བྱས་བྱས་པས་གཅིག་གཅིག་གོམ་གཅིག་ཤོར་ཐོག་དེ་འདྲའི་འགྲན་རྩོད་ཞེ་པོ་ཅིག་བྱས་བྱས་བསྡད་ཀྱི་ཡོད་ཟེར་ནམ་རྒྱུན་ནས། ཨ་ནི་ཉི་མ་གཅིག་དགེ་བཤེས་གཞན་དག་དེ་གྲྭ་པ་ལོག་བཞག་གྲྭ་པ་ལོག་པར་བྱས་ད། དགེ་བཤེས་གཞན་དག་དེ་གྲྭ་པ་ལོག་པར་གྲྭ་པ་ལོག་ཟེར་དུས་དེའི་དགེ་བཤེས་རོགས་པ་འབྱོར་བ། ད་དེ་ཅིག་གོ་ཡོང་དུས་ཙམ་ནས་ཨ་ནི་ཅིག་དཔེ་དགའ་བཞིན་སྤྲོ་བཞིན་དཔེ་ཞེ་པོ་ཅིག་དགའ་སྣང་བྱས་བྱས་ཤག་ལ་ལོག་ཡོང་བ་རེད། ད་ལོག་ཡོང་དུས་ཙམ་ནས་ད་དེ་རིང་ཡིན་ན་དཔེ་གཏམ་བཟང་ཞེ་པོ་ཅིག་ཐོན་འབྱོར་ད། སྔོན་ལ་ཁ་ལག་བཟོས་ཤ་མོག་མོག་བཟོས། དེ་བ་ཅིག་གྲ་སྒྲིག་བྱས་བཞག་བཟོས་དཔེ་རྒྱབ་ཅིག་ཕྱིན་ཤོག་ཨ། ད་དགེ་ཕྲུག་བསམ་བློ་ག་རེ་བྱས་ན་བསམ་བསམ་བྱས་བྱས། ཨ་ནི་ཁ་པར་རུ་ཞིམ་པོ་རུ་བཟོས་པ་ཞེ་པོ་ཅིག་གྲ་སྒྲིག་པའི་རྟེན་འབྲེལ་ཞུ་བྱས་བྱས། ཨ་ནི་ག་རེ་བྱས་སོང་ཟེར་དུས་ཁོ་གྲྭ་པ་ལོག་བཞག་འོ་དེར་ད། རོགས་པ་ཁོ་གྲྭ་པ་ལོག་བཞག་ད། ད་ཞེ་པོ་ཅིག་ཁོ་དེ་ཁོ་གྲྭ་པ་ལོག་དུས་ཁོ་དགའ་བར་ད། ད་ཞེ་པོ་ཅིག་རྗེས་སུ་ཡི་རང་སྡིག་པ་མི་དགེ་བ་རིགས་རྗེས་སུ་ཡི་རང་བྱེད། དེ་འདྲ་བྱས་པ་དེ་ཨ་ནི་ཐག་རིང་པོ་ཅིག་ལ་ཡོད་དུ་འཇོག་དགེ་བཤེས་དྲང་བདེན། ཟེར་རེ་གར་ས་ཅིག་དགེ་བཤེས་ཅིག་གི་གསན་ཡིན་དུས་ཙ་ནས་ཨ་ནི་ཞེ་པོ་ཅིག་གི་ཐུགས་ཕམ་གནང་བྱས་བྱས། ཁོ་དངོས་གནས་གྲྭ་པ་ལོག་འགྲོ་མཁན་དེ་ལས་ཁོ་དེ་ལ་གྲྭ་པ་ལོག་དེ་ལ་དགའ་བ་སྒོམ་མཁན་དེ་སྡིག་པ་ཆེ་གི་རེད་ད། འོ་དེ་འདྲས་གསུངས་གནང་འདུག་བ། ངོ་མ་ངོ་ཐོག་སྡོམ་པ་ཤོར་འགྲོ་མཁན་དེ་དང་སྡོམ་པ་ཤོར་བ་དེ་ལ་དགའ་བ་སྒོམ་མཁན་དེ་བྱས་ན་དགའ་བ་སྒོམ་མཁན་སྡིག་པ་ཆེ་བྱུང་བ་རེད། ཁོ་སྡུག་པ་བྱུང་སོང་ཨ། ཞེ་པོ་ཅིག་གི་ཐུགས་མ་སྤྲོ་བ་དེ་འདྲས་གནང་ཡ་དེ། ད་འདི་ང་ཚོ་སྡིག་པ་མི་དགེ་བ་ལ་དགའ་བ་སྒོམ་པ་རེད་བ་མི་གཞན་དག་གིས། འོ་ཧ་ཡི་བྱས་ཙང་ཅིག་དཀར་པོ་དགེ་བའི་ཆོས་ལ་དེ་དང་དེ་འདྲ་བའི་རྗེས་སུ་ཡི་རང་བྱས་ན་རྗེས་སུ་ཡི་རང་བྱས་པའི་ཕན་ཡོན་ཡོད་རེད། ད་དེ་མིན་པའི་ཕྲག་དོག་བྱས་ནས་མ་དགའ་བ་བྱས་ན་ཡང་མ་དགའ་བ་བྱས་པར་ད་ཁོ་ལས་ལྷག་པའི་སྡིག་པ་ཆེ་དེ་འདྲས། ཨ་ནི་ང་ཚོ་ཅིག་གཞུང་ཆེན་པོ་དེ་འདྲས་ཟིན་ཉེན་ན་བལྟས་ཚེ་ང་ཚོ་ཡང་དེ་ཚོ་དོགས་གཅོད་དེ་འདྲས་ཡོད་རེད་བ། དགེ་རྩ་མཉམ་པ་ཐོབ་མ་ཐོབ་སྐོར་ཅིག་ཡོད་རེད་བ། ང་ཚོ་ཅིག་མངོན་རྟོགས་རྒྱན་གྱི་སྐབས་གཉིས་པ་དང་དེ་ཚོའི་ནང་ལ་ཡང་སྒོམ་ལམ་བཤད་པའི་ཁ་ཐུག་རྗེས་སུ་ཡི་རང་སྒོམ་ལམ་ཁ་ཐུག་ལ་ཡང་དགེ་རྩ་མཉམ་པ་ཐོབ་མ་ཐོབ་དེ་འདྲའི་སྐོར་ལ་དོགས་གཅོད་ཡོད་རེད། དེ་ལས་སྤྱིར་བཏང་བྱས་ན་ཡོངས་གྲགས་ལ་བྱས་འདུག་ཙ་ནས། རང་ལས་ཁྱད་པར་འཕགས་པའི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། རྗེས་སུ་ཡི་རང་བྱེད་སའི་ཡུལ་དེ་ལས་ཨ་ནི་དེ་དང་ཁ་སང་མཉམ་པ་རང་ཐོབ་ཀྱི་མི་འདུག་དེ་ལས་དེ་དང་ཕྱེད་ཀ་དེའི་དགེ་རྩ་ཕྱེད་ཀ་ཐོབ་ཀྱི་རེད། རང་དང་མཉམ་པའི་སོ་སོ་རང་མཉམ་ནང་བཞིན་གྱི་ཡོན་ཏན་གཞན་དག་གི་དགེ་རྩ་དེ་ཚོ་ལ་ཡང་ཨ་ནི་རང་མཉམ་གྱི་དགེ་རྩ་དེ་ཚོ་ལ་མི་གཞན་དག་གི་དགེ་རྩ་ལ་བྱས་པ་ཡིན་ན་ཕུ་ཚོ་དང་ཕུ་ཚོ་གི་དངོས་སུ་བྱེད་མཁན་དེ་དང་མཉམ་པའི་དགེ་རྩ་ཐོབ་ཀྱི་རེད། རང་ལས་དམན་པའི་གང་ཟག་གི་དགེ་རྩ་ལ་རྗེས་སུ་ཡི་རང་བྱས་ན་དེ་ལས་ལྷག་པའི་དགེ་རྩ་ཐོབ་ཀྱི་རེད། ང་ཚོ་ད་ལྟ་དེ་ལམ་རིམ་བློ་སྦྱོང་ནང་དེ་འདྲས་གསུངས་ཀྱི་འདུག་བ། ལམ་རིམ་བློ་སྦྱོང་ནང་བྱས་ན། ང་རང་ཚོ་ལས་ལྷག་པའི་ད་སངས་རྒྱས་བྱང་སེམས་ཁོ་ན་ཚོའི་དགེ་རྩ་ལ་ཡང་རྗེས་སུ་ཡི་རང་བྱས་ན་ཁོ་རང་ཚོའི་དགེ་རྩ་དེའི་ཕྱེད་ཀ་དེ་ང་རང་ཚོར་ཐོབ་ཡོང་གི་རེད་ད། ད་ང་རང་ཚོ་ལས་ཀ་བྱེད་དགོས་མ་རེད་ད། དགའ་བ་སྒོམ་བཞག་ན་འགྲིག་གི་རེད། དགའ་བ་སྒོམ་བཞག་ན་ཁོ་ན་ཚོའི་བྱས་འཇོག་དགེ་རྩ་དེའི་ཕྱེད་ཀ་ཐོབ་ཀྱི་རེད། ང་རང་ཚོ་ལས་ལྷག་པ། ད་རང་དང་རང་མཉམ་ཡིན་པ་ཡིན་ན་དེ་འདྲའི་དགེ་རྩ་ལ་ཡང་རྗེས་སུ་ཡི་རང་བྱས་པ་ཡིན་ན། ཕོ་ཅོག་དགེ་རྩ་བྱེད་མཁན་ཅིག་དང་མཉམ་པ་ཐོབ་ཡོང་གི་རེད་ད། ཞིབ་ཅིག་མ་རེད། ས་ཆ་ང་རང་ཚོ་མཉམ་པ་ར་ཅིག་གིས་ཅིག་སྒོར་མོ་ཁྲི་བཅུ་གྲངས་དེ་ཞུ་བ་མཆོད་འབུལ་བྱས་ཙང་དེ་ལ་དགའ་བ་སྒོམ་ཞིག་ད། མི་ཕིའི་ཁྲི་བཅུ་བཏང་བར་ང་ཚོ་ཕིང་ཀྱོག་ཀྱོག་ཅིག་མ་བཏང་ནས་ཁྲི་བཅུ་བཏང་བཞག་འགྱོ་དགེ་རྩ་ནང་བཞིན་ཅིག་ང་རང་ཚོ་ཐོབ་དགོས་ཡོད་རེད་ད། འོ་དེ་འདྲས་གསུང་གི་འདུག་བ། རེད་བ། ད་ལྟ་གསུངས་སོང་བ། འབད་པ་ཆུང་ངུས་རླབས་ཆེན་ཚོགས་འདོད་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། སུས་གསུངས་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད། འདི་འདྲ་རྗེ་ཙོང་ཁ་པས་འདི་འདྲ་གསུངས་འདུག་བ། བྱས་ཙང་དེ་ཚོ་ལས་སླ་པོ་དཀའ་ལས་རྒྱག་མི་དགོས་ལ་ཚོགས་བསགས་ན་རླབས་ཆེན་པོ་བསགས་ཡ་དེ་འདྲ་འདུག་བ། འོ་ད་དེ་ཚོ་མཁྱེན་པ་རྣམས་ཀྱིས་ནམ་རྒྱུན་རྗེས་སུ་ཡི་རང་བྱས་ཕྲག་དོག་མ་བྱེད་པ་བྱས་མི་གཞན་དག་གི་དགེ་བ་བྱེད་དུས་ཙམ་ནས་ཚོགས་བསོད་ནམས་བསགས་ཡ་ཁ་འདོན་དགེ་སྦྱོར་བྱེད་ཡ་མཚོན་པའི་ག་རེ་བྱེད་ཀྱི་འདུག་ན་དེ་ཚོ་ལ་ཅི་དགའ་བསམ་ཅིག་ཡག་པོ་རེད་བསམ་པར་དེ་འདྲའི་དགའ་བ་སྒོམ་ན་ང་རང་ཚོ་ཞེ་པོ་ཅིག་གི་ཚོགས་བསོད་ནམས་བསགས་ཐུབ་ཀྱི་ཡོད་ས་རེད། དཀའ་ལས་རྒྱག་མི་དགོས་ལ་ཡ། དེ་མེད་ན་ཡང་ལས་ངན་སྡིག་སྒྲིབ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ཀྱི་ཡོད་ས་རེད། འོ་ད་དེ་ང་ཚོ་ངེས་པ་གནང་བྱས་རེད་བ། འོ། ག་འདུག་ཅི་འདུག་མི་གཞན་དག་གི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་རོགས་གྱིས། རྗེས་སུ་ཡི་རང་བྱེད་ས་ཟེར་ན་སྤྱིར་བཏང་བྱས་ན། ཨ་ནི་ཅིག་དགེ་རྩ་ཡོངས་སུ་རྫོགས་པར་བྱས་ན་འགྲིག་གི་འདུག་བ། ད་ལྟ་ང་ཚོ་འདི་ན་གསུངས་པ་ནང་བཞིན་བྱས་ན། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་ཟེར་དུས་ཙམ་ནས། ཨ་ནི་འགྲོ་བ་ཀུན་གྱི་བསོད་ནམས་ཟེར་དུས་དགེ་རྩ་གང་ག་ལོ་འདི་ན་འདུས་འདུག་བ། རང་དང་གཞན་གྱི་དགེ་རྩ་གང་ག་ལོ་འདི་ན་འགྲུབ་འདུག་བ། ད་མི་གཞན་དག་གི་དགེ་རྩ་ལ་དགའ་བ་སྒོམ་པ་ཙམ་དུ་མ་ཟད་སོ་སོའི་དགེ་བ་ལ་དགའ་བ་སྒོམ་ཞེས་གསུངས་འདུག་བ། དེ་དགའ་བ་སྒོམ་པ་ཡིན་ན། ཨ་ནི་སྔོན་བྱས་མགྱོགས་ཀྱི་དགེ་བ་དེ་ཚོ་གོང་འཕེལ་འགྲོ་གི་རེད། ད་ལྟ་རྗེ་རིན་པོ་ཆེས་གསུངས་སོང་བ། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། ཡང་དེ་ལ་རློམ་སེམས་བྱེད་རྒྱུ་ཡོད་མ་རེད། ད་ང་ཞེ་པོ་དཀའ་ཞན་པོ་བཏང་པ་ཡིན་བསམ་དེ་འདྲས་མེད་པ། རློམ་སེམས་དང་བྲལ་བའི་སྒོ་ནས། ཡང་ང་རྒྱལ་དང་ཁེངས་དྲེགས་དེ་འདྲས་མེད་པའི་སྒོ་ནས། ཨོ་ད་ལྟ་བར་དུ་ལ་ཡ་ཚེ་འདི་ལ་ཡ་ཅིག་ད་ལྟ་བར་དུ་ལ་ཡ་ཅིག་ག་ལ་གང་འཚམ་དགེ་རྩ་བྱེད་ཡ་བྱུང་དུ་ཡོད་རེད་བ། བྱུང་བ་དེ་ཚོ་ལ་ཡ་མཚམས་མཚམས་དྲན་པ་བྱེད་དགོས་རེད་ཤག་མཚམས་མཚམས་དྲན། ད་ལྟ་བར་དུ་དཀའ་ལས་བརྒྱབ་དེ་འདྲས་དེ་འདྲས་བྱེད་ཡ་བྱུང་སོང་ཨ། འགྲིག་ག་བསམ་བསམ་རེད། དེ་འདྲས་བྱས་ནས་དགའ་བ་སྒོམ་པ་ཡིན་ན། རློམ་སེམས་བྲལ་བའི་དགའ་བ་སྒོམ་པ་ཡིན་ན། ཨ་ནི་དགེ་མཚན་ག་རེ་ཡོད་ཟེར་ན། ཨོ་ཧ་ཡ། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། སྔར་བྱས་མགྱོགས་དགེ་རྩ་དེ་གོང་ནས་གོང་དུ་ཡར་འཕེལ། རེད་བ། ཨ་ནི་སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་རྒྱལ་བས་གསུངས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་སྔ་བསགས་ཀྱི་དགེ་རྩ་གོང་འཕེལ་འགྲོ་དགོས་གསུངས་འདུག་བ། ཨ་ནི་དེ་ལ་སོགས་པའི་དགེ་མཚན་གཞན་དག་ཡོད་རེད། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་ཡོད་པས་ན། དེ་ལས་གཞན་པའི་དགོས་པ་མང་པོ་ཡོད་རེད་གསུངས་འདུག་བ། འོ་ད་དགེ་མཚན་གཞན་དག་ཡོད་རེད་གསུངས་འདུག་བ། འོ་ད་དེ་ཚོ་ཅིག་སླད་ཕྱིན་ཆད་ནས་ཡང་ཅིག་གང་འདུག་ཅིག་ཏུ་བྱེད་ཡག་གི་སེམས་ཤུགས་ཡན་ཆད་སླེབས་ཡོང་གི་ཡོད་ཟེར་ཤག་སྔར་བྱས་མགྱོགས་དགེ་རྩ་དེ་ཚོ་ལ་ངོས་འཛིན་བྱས་བྱས་ག་ལ་གང་འཚམ་བྱེད་ཡག་བྱུང་སོང་བསམ་པ་དེ་འདྲ་བྱུང་བ་ཡིན་ན། ང་ཚོ་དེ་འདྲས་ང་ཚོ་ཅིག་བསམ་བློ་བཏང་དགོས་རེད་གསུངས་འདུག་བ། སོ་སོས་ད་བར་དུ་གི་ཚོགས་བསོད་ནམས་བསགས་བཞིན་མགྱོགས་དེ་ཚོ་ལས་དགེ་རྩ་བསགས་མགྱོགས་ཆོས་སྒྲུབ་པ་ཉམས་ལེན་བྱེད་མགྱོགས་དེ་ཚོ་ལ་བསམ་བློ་བཏང་དགོས་རེད། དེ་འདྲས་མ་བཏང་ན་ཡང་སླད་ཕྱིན་ཆད་དེ་འདྲས་བྱེད་ཡག་སེམས་ཤུགས་ཆག་འགྲོ་ཡག་རེད། དེ་འདྲས་ཡོང་གི་འདུག་ངས་འདི་ཉིད་ཞུ་ཡག་ཡིན་པ། དཔེ་ཆ་ལྟ་མཁན་ཁག་ཅིག་དེ་འདྲས་ཡོད་རེད་ཟེར། ང་ཚོ་དཔེ་ཆ་ག་ཚད་བལྟས་ན་མ་ཤེས་པ་དེ་འདྲས་ཡོང་གི་རེད། ད་ཡིན་ནའི་དཔེ་ཆ་ཁྱོན་ནས་ ལོ་དེ་གའི་ནང་བལྟས་བྱས་ཁྱོན་ནས་མ་ཤེས་པ་དེ་འདྲ་རེད་པས་ཟེར་ན། ཨ་ནི་ཡིན་ན་ཁྱེད་རང་ཅིག་དཔེ་ཆར་བྱས་ན་དཔེར་ན་དངོས་པོའི་མཚན་ཉིད་ཞོག་ད་ས་ཆེན་དོན་བྱེད་ནུས་པ་ས་ཆ་ལབ་ཡིན་དགོས་རེད་བ། དེ་དཔེ་ཆ་བལྟས་པས་ཤེས་འདུག་བ། མ་ཤེས་པ་ཁྱོན་ནས་མ་རེད་བ། མ་བལྟས་ན་ཁྱོན་ནས་ཤེས་ཀྱི་མ་རེད་ད། རེད་བ། ཅིག་བལྟས་ཡོད་སོང་ཙང་དངོས་པོའི་མཚན་ཉིད་ཞོག་ཟེར་དོན་བྱེད་ནུས་པ་ཆོས་ཅན་ས་ཅིག་དེ་ལབ་ཡ་རག་གི་འདུག་བ། ད་འདོན་དཔེ་ཆ་ཤེས་ཀྱི་མི་འདུག་ཟེར་ནས་ཏག་ཏག་བསྡད་མ་སོང་ང་། ཤེས་འདུག་བ། སྔར་མེད་དཔེ་ཆ་བལྟས་ནས་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་རེད་ཟེར་ཞིག་ལབ་ཐུབ་ཀྱི་འདུག་བ། དེ་ལ་སོགས་པའི་སོ་སོའི་ད་ལྟ་བར་དུ་ཚོགས་བསགས་སྒྲིབ་སྦྱང་བྱས་པ་དེ་ཚོ་ལ་ངོས་འཛིན་བྱེད་དགོས་རེད། འོ་དེ་མི་འདྲ། ང་ཚོ་འདི་གསུང་གི་ཡོད་པ། སྒོམ་གྱི་བདག་པོ་མེད་པ་ཉི་མས་ཟླ་བ་སྒྲིབ་པ་བཞིན་གསུང་གི་ཡོད་པ། སྒོམ་བྱེད་རྒྱུ་དེ་ཚོ་ལ་བདག་པོ་མེད་པ་དེ་ལ་ཡང་མཇུག་འབྲས་ཀྱི་བསམ་བློ་བཏང་མ་ཐུབ་ན་ཉི་མས་ཟླ་བ་སྒྲིབ་པ་དང་གཅིག་པ་ཆགས་ནས་ཁྱོན་ནས་ག་ཅིག་གེ་གེ་མེད་པར་ཆགས་འགྲོ་ཡ་བསམ་བློ་འཁོར་གི་རེད་པ། དེ་འདྲས་མ་རེད་ད། ང་རང་ཚོ་དགོན་པའི་ནང་ལ་ནི་སྐུ་ཞབས་རྣམ་པ་ཚོ་ད་བར་དུ་དགོན་པ་བསྡད། དམ་ཚིག་སྡོམ་པ་སྲུང་། རེད་པ། ག་ལ་གང་འཚམ་སློབ་གཉེར་བྱེད་ཐུབ་པའི་སློབ་གཉེར་བྱས། སློབ་གཉེར་བྱེད་མ་ཐུབ་པའི་ལས་ཀ་བྱས། དགོན་པའི་ནང་ལ་ཅིག་དཀའ་ལས་རྒྱབ་བཞིན་ཡོད་དེ་ཚོ་ལ་འབྲས་བུ་ཁྱོན་ནས་མེད་པ་མ་རེད་པ། རེད་པ། གཉིས་ཀ་ལོག་ལ་འབྲས་བུ་ཡོད་རེད་པ། ཚང་མཉམ་པོ་སྐྱོད་པའི་རྟེན་འབྲེལ་གྱི་ཟིན་འདི་ཉིད་རྟག་པར་ཞུ་གི་ཡོད་པ་ཕྱི་ཚུལ་མི་ལ་རས་གཅིག་གིས་གསུངས་པ་ཡིན་པ། ཨོ། ཚང་མཉམ་པོ་སྐྱོད་པའི་ད་མ་གཞི་འདི་ཚོ་ཚིག་གང་ལ་མོ་ཟེར་འདི་འདྲ་མ་འཕྲད་ཀྱི་འདུག་བ། ད་དེ་འདྲས་གསུངས་ཞུས་པ་བྱས་ཙང་དེ་ཚོ་གང་ག་ལོ་ད་བར་དུ་དགོན་པའི་ནང་བསྡད་ནས་ཁ་ཁ་བྱུང་མ་སོང་བསམ་འདི་འདྲ་མ་ཞུ་རེད་པ། ལོ་འདི་གའི་ནང་ལ་དམ་ཚིག་སྡོམ་པ་སྲུང་ཤོག་རེད་པ། རེད་པ། དམ་ཚིག་སྡོམ་པ་མ་སྲུང་ཕྱི་ལོགས་ལ་བསྡད་ནས་ད་ལྡོག་སྐྱོན་རེད་ཟེར་མི་ཧ་བསྟན་ཡ་ཡོད་ན་ག་རེ་བསྟན་ཡ་ཡོད། ཅ་ལག་རེད་ད་དངུལ་རེད་ད་ཅིག་བལྟས་བསྟན་ཡ་ན་མ་ད་ཤེས་ཡོད་མ་རེད་པ། དགོན་པ་ནང་གྲྭ་པ་བྱས་ནས་དམ་ཚིག་སྡོམ་པ་སྲུང་། དམ་ཚིག་སྡོམ་པ་སྲུང་བའི་ཕན་ཡོན་དེ་ཉི་མ་གནམ་ལ་གང་ཤར་ད་ཅིག་ཕན་ཡོན་ནི་བསམ་གྱིས་མི་ཁྱབ་པ། དེ་ཉིད་ང་ཚོ་རྟག་པར་ཞིག་ཏིང་ངེ་འཛིན་རྒྱལ་པོའི་མདོའི་ཕན་ཡོན་ཞུ་གི་ཡོད་པ་རེད་པ། ཨོ་ཧ་ཡིན། དེ་ཚོ་དགོངས་པ་བཞེས་པ་ཡིན་ན་ང་ཚོ་ཅིག་ལས་ཆུང་ཆུང་ནས་ཡང་ཅིག་དམ་ཚིག་སྡོམ་པ་སྲུང་ཡ་ཡན་ཆད་གཞན་དག་ག་གེ་མ་བྱུང་ནས་སྡོམ་པ་ཡག་པོ་ཞིག་སྲུང་བཞག་ནས་ད་ག་རང་གི་འགྲིག་གི་འདུག་བསམ་པར། ཡ་དེ་ལས་དགེ་མཚན་ཆེན་པོ་འདུག་བསམ་པ་ཅིག་ཡོང་ན་ཨ་ནི་མུ་མཐུད་ནས་དགོན་པ་ལ་བསྡད་སློབ་གཉེར་བྱས་དེ་འདྲའི་བསམ་བློ་འཁོར་ཡོང་གི་ད། དེ་འདྲའི་བསམ་བྱས་མ་བཏང་ད་ཆོ་ཁྱོན་ནས་མི་འདུག་གྲོ་བ་བཙོང་བཙོང་སར་སྐོར་རེ་ཟ་བྱས་ཨ་ནི་དགོན་པ་ལ་བསྡད་འདོད་མ་ལོག་དེ་འདྲ་ཡོང་གི་འདུག་བ། དངོས་གནས་རང་བྱས་ན་དམ་ཚིག་སྡོམ་པ་གཙང་མ་སྲུང་བྱས་ན་སྐོར་ཟེར་ནས་སྐོར་འཇུག་གི་རེད་གསུངས་ཡིན་པ། ང་ཚོ་ནམ་རྒྱུན་འདི་ཡིན་མ་རེད། གྲྭ་པས་སྐོར་བཅུག་རྨ་བྱས་དུག་བཅུག་ཟེར་གི་རེད་པས། རེད་པ། རྨ་བྱ་ལ་དུག་བསྟན་ན་པས་ཁོ་དུག་གི་ཤི་རྒྱུ་ཕར་བཞག་ནས་སྔར་ལས་ཡག་པའི་ཁ་ཚ་འགྲོ་དང་ཚོ་བཟང་ལ་འགྲོ་གི་རེད་ཟེར་གི་ཡོད་པ། ང་ཚོ་གྲྭ་པ་རབ་བྱུང་བ་ལ་མི་མང་ཚོགས་ཕུལ་བཞག་རྒྱུ་སྐོར་དང་ཚོ་ཟས་བཞག་ན་སྡོམ་པ་ཡག་པོ་སྲུང་བསྡད་ཡོད་ན་འགྲིག་གི་རེད། དམ་ཚིག་སྡོམ་པ་གཙང་མ་མ་སྲུང་བ་བྱས་ཨ་ནི་གང་བྱུང་མ་བྱུང་བྱས་བསྡད་ན་ང་ཚོ་དགོན་པའི་སྐོར་ཞུས་ན་ཡང་དེ། ཞེ་པོ་ཅིག་ཉེས་པ་ཆེན་པོ་བསགས་བརྩི་གི་རེད་བ། འོ་ད་དེ་འདྲའི་ཡན་ཆད་དགོངས་པ་བཞེས་ཤོག་ད། དེ་བྱས་ན་ལས་ཆུང་ཆུང་ནས་ཨ་ནི་ཁ་ས། དགེ་རྩ་ཡང་ཁ་ས་ར་དགོན་པ་ལ་བསྡད་ཡག་གི་སེམས་ཤུགས་ཆེ་རུ་འགྲོ་གི་རེད་ལ། སྔར་བར་དུ་སྔར་ནས་ད་བར་དུ་གི་དམ་ཚིག་སྡོམ་པ་སྲུང་བའི་ཕན་ཡོན་དེ་ཚོ་སྔར་ལས་ལྷག་པའི་འཕེལ་རྒྱས་འགྲོ་ཡག་དེ་འདྲའི་དགེ་མཚན་ཡོད། འོ་དེ་ཚོ་གསུངས་འདུག་བ། བྱས་ཙང་ག་འདུག་ཅི་འདུག་ང་ཚོ་རྗེས་སུ་ཡི་རང་བྱེད་ཡག་དེ། དཀའ་ལས་ཞེ་དྲག་ནི་རྒྱག་མི་འདུག་བ། འོ་ད་དེ་འདྲའི་ནང་ཤོག་ཨ། ཕྲག་དོག་དེ་ཆུང་རུ་བཏང་། རྗེས་སུ་ཡི་རང་དེ་ཤུགས་ཆེ་རུ་བཏང་རོགས་བྱེད་སོ། འོ་དེ་བྱས། འོ་འདི་ད་ང་ཚོ་ཡན་ལག་བཞི་པ་རྗེས་སུ་ཡི་རང་ཡན་ལག་དེ་རེད་ཤག་ད་ལྔ་པ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་ཡ་དེ་རེད་ཤག་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཆོས་འཁོར་བསྐོར་བར་བསྐུལ་ད་ཆོས་གསུང་རོགས་བྱེད། བླ་མ་ལ་ཡར་སྙན་སེང་ཞུས་བྱས། ཆོས་འཁོར་བསྐོར་རོགས་བྱེད། ཆོས་གསུང་རོགས་བྱེད། ཡིན་གཅིག་མིན་གཅིག་འདི་ཞུ་དགོས་འདུག་བ། དེ་འདྲས་མ་ཞུས་ན་ཡང་གཅིག་ད་ག་ཟེ་བླ་མས་ངས་ཆོས་བཤད་པ་ཅིག་དེ་འདྲས་བྱས་ན་སྤྱིར་བཏང་བྱས་ན་ཆོས་ལ་མ་གུས་པ་དང་དེ་འདྲས་འགྲོ་གི་འདུག་བ། ང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་དུས་དེ་འདྲས་ཡིན་པ། རེད་བ། ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་མ་བསྐོར་བ་ཅིག་བདུན་ཕྲག་བདུན་རེ་ཅིག་དེ་འདྲ་བྱས་བྱས་ཨ་ནི་མི་མང་ནང་ཚོ་ལ་ག་རེ་ཟ། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མུན་པ་ནགས་གནས་སུ་གནས་པར་བྱ་ཟེར་ཏེ། འོ་དེ་འདྲས་གསུངས་པ་ཡིན་པ། ཁོ་རང་ཅིག་ནག་ཁུང་ནང་ལ་ཟེར་ན་འདྲ་ནགས་ཚལ་དཀྱིལ་ལ་ད་ཁ་ཁ་ལ་བསྡད་བསྡད་ཀྱི་ཡིན། ཆོས་དཔེ་བདུད་རྩི་ལྟ་བུའི་ཆོས་རྩ་ཆེན་པོ་ཞེ་པོ་ཅིག་ང་རང་གིས་ཧ་གོ་སོང་དེ་ལས། ཨ་ནི་ཆོས་དེ་བཤད་སའི་གདུལ་བྱ་དང་དེ་འདྲས་གང་མི་འདུག་དེ་སོང་ཙང་གནས་སྐབས་རིང་ག་ལ་ཡ་ཨ་ནི་ཆོས་མ་བཤད་པ་བྱས་བསྡད་ཀྱི་ཡིན། དེ་འདྲས་ཟེར་དུས་ཙ་ན་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཨ་ནི་འཁོར་ལོ་དང་དུང་ཕུལ་བྱས་ཨ་ནི་ཆོས་འཁོར་བསྐོར་རོགས་བྱེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྐུལ་མ་མཛད། དེས་རྐྱེན་བྱས་ནས་ཨ་ནི་ང་ཚོ་ཅིག་བཀའ་དང་པོ་བདེན་བཞིའི་ཆོས་འཁོར་ལ་སོགས་པ་ཨ་ནི་ཆོས་ཀྱི་འཁོར་ལོ་ཁ་སང་ཆོས་འཁོར་84000་ཆོས་མུན་84000་། འོ་ལ་དེས་མཚོན་པའི་ཅིག་གསུང་ཆོས་མང་པོ་ཞེ་པོ་ཅིག་གསུངས་པ་ཡིན་པ། འོ་དེ་ཡང་ཅིག་དཀོན་མཆོག་ལ་ཁ་ས་བླ་མ་ཡིན་ན་འདྲ། འོ་ད་དེ་ཚོ་ལ་ཡང་བསྐུལ་མ་བྱས་ནས་ཆོས་འཁོར་བསྐོར་རོགས་བྱེད། ཆོས་གསུང་རོགས་བྱེད། ཡང་བསྐུལ་མ་བཏང་དགོས་ཡོད་ས་རེད་འདུག་བ། འོ་ད་འདིའི་ཚིག་བྱས་ན་འདི་རེད་ཤག་ད་གང་རྣམས་ཕྱོགས་བཅུའི་ཟེར་དེ་ན། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག་བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། ཕྱོགས་བཅུའི་འཇིག་རྟེན་གྱི་སྒྲོན་མེ། ད་སངས་རྒྱས་ལ་གཟིགས་ཡོད་རེད་པ། ཕྱོགས་བཅུའི་འཇིག་རྟེན་གྱི་སྒྲོན་མེ་དག་བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། ཨ་ནི་འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་ཟེར། འོ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ལ་ཡང་ཆོས་འཁོར་བསྐོར་རོགས་བྱེད་ཟེར་ཡང་བསྐུལ་མ་ཞེས་ཡང་ཚིག་རེ་བཞག་ཞེས་པའི་ཚིགས་བཅད་གཅིག་དེས་ཕྱོགས་བཅུའི་ཞིང་དུ་བྱང་ཆུབ་ཏུ་རྣམ་པར་སངས་རྒྱས་ཏེ་མ་ཆགས་ཤིང་ཐོགས་པ་མེད་པའི་མཁྱེན་པ་བརྙེས་ནས་རིང་དུ་མ་ལོན་པ་རྣམས་ལ་ལུས་ཀྱང་དེ་ཉིད་དུ་སྤྲུལ་ནས་ཆོས་སྟོན་པར་བསྐུལ་མ་བཏབ་པའོ། བསྐུལ་མ་བཏབ་བོ། སློབ་དཔོན་ཡེ་ཤེས་སྡེས་བྱང་ཆུབ་རྣམ་པར་སངས་རྒྱས་ཞེས་བཏོན་ནས་བཤད་པ་མཛད་དོ། ང་རང་ཚོ་བྱང་ཆུབ་དམ་པར་ཟེར་ཡིན་པ། ཨ་ནི་ཡང་ སློབ་དཔོན་ཡེ་ཤེས་སྡེ། ཨ་ནི་ད་ལྟ་ཡན་ལག་བདུན་པའི་འགྲེལ་པའི་ཁ་ཐུག་ལ་ཡ་བྱང་ཆུབ་རྣམ་པར་ཟེར་ལབ་བཞག་བྱང་ཆུབ་རྣམ་པར་སངས་རྒྱས་མ་ཆགས་བརྙེས། ད་རྣམ་པར་ཟེར་ཡ་དེ་ཡང་ཅིག་གང་ཚོད་ཨ་ནི་ཚངས་པ་དང་བརྒྱ་བྱིན་དེ་འདྲས་ཀྱི་རྣམ་པར་འདི་བསྟན་བྱས། ཨ་ནི་མགོ་དང་ལྕེ་དང་དེ་འདྲས་དཔག་ཏུ་མེད་པ་སྤྲུལ་པ་སྤྲུལ་ནས་ཨ་ནི་ཆོས་སྟོན་རོགས་བྱེད་ཟེར་ཡ་བསྐུལ་མ་ཞུས་པ་དེ་འདྲས་ཀྱི་འགྲེལ་པ་བརྒྱབ་འདུག་བ། རེད་བ། ག་རེ་རྣམ་པར་སྟོན་པ་རེད་ཟེར་ན་ཚངས་པ་དང་བརྒྱ་བྱིན་གྱི་རྣམ་པ་དེ་འདྲས་ལ་བསྟན། སྤྲུལ་པ་དེ་འདྲས་སྤྲུལ། ཨ་ནི་དེ་ལ་མགོ་དང་ལྕེ་དང་དེ་འདྲས་དཔག་ཏུ་མེད་པ་སྤྲུལ་བྱས་སངས་རྒྱས་ལ་ཆོས་འཁོར་བསྐོར་བསྐུལ་མ་འདེབས་ཡག་གི་དེ་འདྲས་ཨ་ནི་ཚིག་དེ་འདྲས་སྟོན་ཡག་དང་དེ་འདྲས་བྱས་པ་དེ་འདྲས་ཟེར་གྱི་འདུག་བ། ད་མདོར་བསྡུས་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ང་ཚོ་གསོལ་བ་བཏབ་ཡག་དེ། འོ་ད་ཆོས་གསུང་རོགས་གྱིས་ཟེར་ཕལ་སྐད་རེ་བརྒྱབ་ན་ཆོས་གསུང་རོགས་གྱིས་ཟེར་བསྐུལ་མ་བཏབ་ཡག་དེ་རེད་ཤག་འགྲིག་སོང་ང་། འོ་འདི་འགྲིག་པ་ཆ་བཞག་ད་འདི་མང་པོ་ཞུ་དགོས་ཡ་མི་འདུག་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་འདི་བྱས། ད་འདི་ནས་དྲུག་པ། གསོལ་བ་འདེབས་པའི་ཡན་ལག་གསོལ་བ་འདེབས་པའི་ཡན་ལག་ད་དགོངས་པ་མྱ་ངན་ལས་འདའ་མ་འགྲོ་ཅིག་མ་འགྲོ་རོགས་བྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐལ་པ་ཇི་སྲིད་མ་སྟོངས་བར་དུ་བཞུགས་རོགས་གྱིས་ཟེར་གསོལ་བ་བཏབ་ཡ་དེ། མྱ་ངན་འདའ་དོན་ཟེར་ཡ་དེ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། འོ་ད་ཡིན་པ་འདྲ། མྱ་ངན་ལས་འདའ་བར་སྟོན་པ་ཟེར། སྟོན་པར་བཞེད་པ་ད་ག་ཚོད་དགོངས་པ་རྫོགས་འདོད་ལངས་བསྡད་འགྱོ། ཕལ་སྐད་རེ་བརྒྱབ་བྱས་ན་དགོངས་པ་རྫོགས་སྙིང་འདོད། ཞིང་གཞན་དུ་ཞིང་ཁམས་གཞན་དུ་ཕེབས་འདོད་ལངས་བསྡད་འགྱོ་གི། ཨ་ནི་ག་ཚོད་ཚོད་རྒྱལ་བ་སྲས་བཅས། བླ་མ་སྐྱེས་ཆེན་དམ་པ་ལ་སོགས་པ་དེ་འདྲ་ཡོད་རེད་བ། ད་དེ་ཚོ་ལ་ཅིག་དགོངས་པ་མྱ་ངན་ལས་མ་འདས་པ་བྱས་བྱས། འོ། བསྐལ་པ་ཇི་སྲིད་མ་སྟོངས་བར་དུ་ཡང་འགྲོ་བའི་དོན་མཛད་ནས་བཞུགས་རོགས་གྱིས་ཟེར་ཡ་གསོལ་བ་སྨོན་ལམ་བཏབ་ཡ་དེ། འོ་ད་འདི་ཅིག་རེད་ཤག་ད་འདི་ང་ཚོ་ཅིག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ཅིག་ཡང་ནས་ཡང་དུ་གསོལ་བ་བཏབ་ཐུབ་ན་ང་རང་ཚོ་སོ་སོ་ཚེ་རིང་པོ་ཡོང་ཡ་དང་དེ་འདྲའི་ལས་དགེ་མཚན་ཞེ་པོ་ཅིག་ཡོད་རེད་ཟེར་འདུག་བ། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་ཚོ་ཅིག་ཆོས་ག་རེ་བྱས་པ་ཡིན་ནའི་དགེ་རྩ་ག་རེ་བསྒྲུབས་པ་ཡིན་ནའི་ང་རང་ཚོ་ཚེ་རིང་པོ་ཡོང་གི་རེད་ཟེར་ཡ་ཅིག་འོ་ད་དེ་འདྲས་གསུང་གི་འདུག་བ། དེ་ཡང་ང་ཚོ་ཅིག་ལག་ལེན་ཐོག་ལ་བཀལ་ཐུབ་ན་བླ་མའི་སྐུ་ཚེ་ཚེ་སྒྲུབ་བྱེད་ཡ་དང་དེ་ཚོ་ཡང་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འགྲིག་སོང་ང་། མྱ་ངན་འདའ་དོན་ད་ཚིག་གི་དོན་དག་ནི་འགྲིག་འདུག་བ། གང་བཞེད་དེ་དག་ལ། དགོངས་པ་མྱ་ངན་ལས་འདའ་འདོད་ལངས་བསྡད་འགྱོ། འོ་ད་དེ་ཡིན་པ། དེ་གས་དེ་ཨ་ནི་གང་ག་གི་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཆེད་དུ། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་ཟེར། བསྐལ་པའི་གྲངས་དང་མཉམ་པ། ཡང་མིན་ན་བསྐལ་པ་ཞིང་གི་རྡུལ་གྱི་གྲངས་དང་མཉམ་པར། ཨ་ནི་ད་མདོར་བསྡུས་ན་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་རོགས་གྱིས་ཟེར་ལག་ཐལ་མོ་སྦྱར་ནས་གསོལ་བ་བཏབ་དགོས་རེད། འོ་ད་དེ་ཡིན་པ་འདྲ། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། འོ་ད་དེ་ཡན་ལག་དྲུག་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ་རེད་ཤག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ། ད་དགོངས་པ་མྱ་ངན་ལས་མ་འདའ་བར་བསྐལ་པ་ཇི་སྲིད་མ་སྟོངས་བར་དུ་བཞུགས་རོགས་གྱིས་ཟེར་བ་དེ་བྱས། གསོལ་བ་བཏབ་ཡ་དེ་བྱས། ད་བདུན་པ་བསྔོ་བའི་ཡན་ལག་ད་བསྔོ་བའི་ཡན་ལག་དེ་རེད་ཤག་ད་བསྔོ་བ་སྨོན་ལམ་རྒྱབ་ཡ། ད་དེ་ཡན་ཆད་ཀྱི་དགེ་རྩ་དྲུག་རེད་བ། ཕྱག་འཚལ་བ་ལ་སོགས་པའི་དགེ་རྩ་དེ་ཚོས་མཚོན་པའི་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་ག་ལོ་ཨ་ནི་གང་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་བསྔོ་བ་བྱེད་ཡ་དེ། འོ་ད་འདི་བསྔོ་བའི་ཡན་ལག་ད་བསྔོ་བའི་ཡན་ལག་དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འོ་ད་བདག་ལ་བྱས་ཏེ་མགྱོགས་ཀྱི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་སྡིག་པ་བཤགས་པ་དང་རང་གཞན་དགེ་རྩ་ལ་རྗེས་སུ་ཡི་རང་དང་། ཨ་ནི་ཆོས་འཁོར་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ལ་སོགས་པའི་དགེ་རྩ་འདི་ཡིས་མཚོན་པའི་ལུས་ངག་ཡིད་གསུམ་གྱི་དགེ་རྩ་ཅི་མཆིས་པ་དེ་དག་ཐམས་ཅད། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་བསྔོའོ་ཟེར་བ་ད་འདིར་བཞག་སངས་རྒྱས་གོ་འཕང་ཐོབ་ཡག་རྒྱུ་ལ་འགྱུར་བར་ཤོག་ཟེར་བ་ད་འདི། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་ཟེར་སྨོན་ལམ་དེ་རྒྱག་གལ་ཆེན་པོ་ཞེ་དྲག་རེད་གསུང་གི་འདུག་བ། སྨོན་ལམ་འདི། ང་རང་ཚོ་སྨོན་ལམ་འདི་ཡག་པོ་མ་བྱུང་བ་ཡིན་ན་ཡང་དགེ་རྩ་རླབས་ཆེན་པོ་ཞེ་པོ་བསགས་པ་ཡིན་ནའི་ལས། ཡང་ཅིག་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་མ་འགྲོ་བ་བྱས་བྱས་རེད་བ། ཡང་འཁོར་བའི་རྒྱུ་ལ་འགྱུར་འགྲོ་ཡ་དེ་འདྲ་ཡོང་གི་རེད་ཟེར་བ་དེ་གསུང་གི་འདུག་བ། དེ་སོང་ཙང་ཅིག་ཡང་སྨོན་ལམ་འདི་ཡང་ཅིག་རྟ་ལ་མ་བཟུང་ནས་སྲབ། རྟ་ཡག་པོ་ཡོད་ནས་སྲབ་དེ་ཡག་པོ་མེད་པ་ཡིན་ན་རྟ་དེ་ལམ་ཁ་ཡག་པོ་ལ་འགྲོ་ཐུབ་ཀྱི་མ་རེད་བ། ད་མོ་ཊ་ལ་ཆ་བཞག་ནས་མོ་ཊ་ཡག་པོ་ཡོད་པ་ཡིན་ནའི་སི་ཇི་ཡག་པོ་མེད་པ་ཡིན་ན། ཡང་གཡང་ལ་སྐྱུར་ཡོང་གི་རེད་བ། འོ་ད་འདི་ནང་བཞིན་བྱས་ནས་སྨོན་ལམ་འདི་ང་ཚོ་ཅིག་ཁ་བསྒྱུར་ཉེ། ནམ་རྒྱུན་རྟག་པར་ཟེར་ན་ང་ཚོ་འདི་ཡིན་པ། ཚུལ་ཁྲིམས་རྣམ་པར་དག་པའི་གཞི། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ང་ཚོ་ནམ་རྒྱུན་འདི་ལབ་ཀྱི་ཡོད་པ། སྨོན་ལམ་འདི་སྤྱིར་བཏང་བྱས་ན་ཁ་ལོ་བསྒྱུར་ཉེ་དེ། དགེ་རྩ་དེ་ག་བར་འགྱུར་དང་མ་འགྱུར་ཁ་ལོ་བསྒྱུར་ཉེ་ཚོད་དེ་ཨ་ནི་སྨོན་ལམ་གྱིས་བྱེད་ཀྱི་ཡོད་རེད། ཡིན་སོང་ཙང་དགེ་བ་ག་རེ་བསགས་པ་ཡིན་ན་མཇུག་ཏུ་སྨོན་ལམ་དེ་ཡག་པོ་ཞིག་རྒྱག་དགོས་རེད། འོ་དེ་གསུང་གི་འདུག་བ། བྱས་ཙང་ང་རང་ཚོ་ཡང་ཅིག་སྨོན་ལམ་རྒྱག་མ་ཤེས་ཉེ། འོ་ད་དེ་འདྲས་ཡོད་རེད་བ། སྨོན་ལམ་རྒྱག་མ་ཤེས་ཉེ་དེ་འདྲས་ཡང་ཅིག་དགེ་རྩ་རླབས་ཆེན་པོ་ཞེ་པོ་ཅིག་བསགས། སྨོན་ལམ་རྒྱག་མ་ཤེས་པ་བྱས་ཨ་ནི་ཡང་ཅིག་ལས་ངན་པ་དེ་འདྲས་བསགས་འགྲོ། སྐྱེ་བ་ངན་པ་དེ་འདྲས་བླངས་འགྲོ་ཡ། འོ་ད་དེ་འདྲས་ཡོང་གི་རེད། དེ་ཚོ་ང་ཚོ་ད་ལོ་རྒྱུས་བཤད་མ་དགོས་བྱས་ད་དེ་ཉིད་ལ་ཐེངས་མ་གཅིག་ཞུ་ཡ་ཞུ་ཚར་ཡིན་བསམ་གྱི། ད་ལྟ་ནམ་རྒྱུན་ཡོངས་གྲགས་ལབ་བསྡད་ཡ་དེ་ཁ་སང་ད་ལྟ་ཆོས་རྒྱལ་མེས་དབོན་རྣམ་གསུམ་དང་རྒྱལ་པོ་གླང་དར་མ་དང་། འོ་ཧ་ཡ་དེ་ནས་ག་རེ། ཁོ་ན་ཚོའི་ལོ་རྒྱུས་རྣམ་ཐར་རེད་བ། མཆོད་རྟེན་བྱ་རུང་ཁ་ཤོར་བཞེངས་བྱས། ཨ་ནི་དེ་དུས་སྨོན་ལམ་བཏབ་ཡ་དེ་འདྲའི་སྐོར་བཤད་པ་ཡིན་པ། ཨ་མ་རྒན་གོག་གཅིག་ལ་ཡང་སྤུ་གུ་བུ་གསུམ་ཡོད་རེད། ཨ་ནི་ཁོ་རང་ཚོ་ནི་ཕྱུགས་ཟོག་འཚོས་ཏེ་གླང་གོག་གཅིག་ཡོད་རེད། འོ་ད་འདི་གས་བྱས་ཚེ་གླང་གོག་འདི་སྒལ་པ་ས་བཀལ་བྱས། ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པ་རེད། འོ་དེ་རེད་པ། དེ་འདྲའི་ལོ་རྒྱུས་བཤད་ཡོད་རེད་པ། མཆོད་རྟེན་བྱ་རུང་ཁ་ཤོར་བཞེངས། གླང་གོག་འདི་སྒལ་པ་ས་རྡོ་ཨོ། དེ་འདྲས་བྱས་ནས་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ནས། བྱ་རུང་ཁ་ཤོར་ཟེར་ནས་ང་ཚོ་ད་ལས་སླ་པོ་རེད་པ། བྱ་རུང་ཁ་ཤོར་ཟེར་དེ་ལབ་བྱས་ནས་ར་ད་ཞེ་དྲག་གི་བྱ་རུང་ཁ་ཤོར་ཟེར་བ་ད་རྨོ་རྒན་གོག་ཅིག་གིས་ང་མཆོད་རྟེན་ཅིག་བཞེངས་ཀྱི་ཡིན། མཆོད་རྟེན་ཅིག་བཞེངས་ཀྱི་ཡིན་ཟེར། ཨིན་རྒྱལ་པོ་ལ་སྐུ་མཁྱེན་ས་ཞིག་སྟེར་རོགས་བྱེད་ཟེར་རྒྱལ་པོ་ལ་ཡང་དེ་འདྲས་ལབ་པ་རེད་བྱས་པ། ཨ་ནི་རྒྱལ་པོས་འགྲིག་གི་རེད་ཟེར། ཨ་ནི་ཁྱེད་རང་ས་ག་ག་ཙམ་ཅིག་དགོས་འདུག་ཟེར་དུས། ཨ་ནི་རྨོ་རྒན་གོག་དེ་གླང་གོག་གི་པགས་པའི་ཆེ་ཆུང་ཙམ་ཅིག་དགོས། མཆོད་རྟེན་བཞེངས་སའི་ས་ཆ་དེ་གླང་གོག་པགས་པའི་ཆེ་ཆུང་ཙམ་ཅིག་དགོས་ཟེར་ཞུས་པ་རེད་བྱས། ཨ་ནི་རྒྱལ་པོས་སང་གླང་གོག་པགས་པའི་ཆེ་ཆུང་དེ་ལེགས་ཀྱི་རེད་མ་རེད། དེ་ལྟར་ཞེ་དྲག་འགྲིག་མ་སོང་ན་འགྲིག་གི་རེད་ཟེར་ལབ་པ་རེད། དེ་ནས་རྨོ་གིས་གླང་གོག་པགས་པ་དེ་བྲེགས་བྱས་ཐག་པའི་བཟོ་བཟོས། ཨ་ནི་རྒྱ་ཆེན་པོ་ཏག་ཅིག་བསྐོར་བྱས་ཨ་ནི་མཆོད་རྟེན་དེ་བཞེངས་པ་རེད་ཟེར། བཞེངས་དུས་ཙ་ནས་ཨ་ནི་བློན་པོ་ཚོ་ལ་རྨོ་གིས་མཆོད་རྟེན་ཆེན་པོ་ཞེ་པོ་ཅིག་བཞེངས་གི་ཟེར། འདི་ག་འདྲས་བྱས་པ་རེད་ཟེར། ཨ་ནི་རྨོ་ལ་སྐད་ཆ་དྲི་བ་ཟེར་དུས་ང་དེ་རྒྱལ་པོས་བཀའ་གནང་བྱུང་ཟེར། རྒྱལ་པོས་ག་འདྲས་བཀའ་གནང་བྱུང་ཟེར་དུས་ཨ་ནི་བ་དེ་གླང་གོག་པགས་པ་དེ་གླང་གོག་དེ་འདྲས་ཅིག་པགས་པའི་ཆེ་ཆུང་ཙམ་ཞིག་དགོས་ཟེར་རྒྱལ་པོ་ཞུས་པ་དེ་འདྲས་བྱས་པ་ཡིན། བྱས་དུས་ཨ་ནི་རྒྱལ་པོའི་རྩ་ལ་ཡར་ཐུག་གི་འདུག་བ། རྒྱལ་པོའི་རྩ་ལ་ཐུག་དུས་ཨ་ནི་རྒྱལ་པོ་ཁྱེད་རང་གིས་འདི་འདྲས་བཀའ་གནང་བྱུང་ཨ། གླང་གོག་པགས་པའི་ཆེ་ཆུང་ཙམ་ཟེར་དུས་ངས་པགས་པ་འདི་བཏིང་བྱས་ཟེར་གི་མེད། པགས་པའི་སྐུད་པ་དེ་གི་འདུག་ཨ་ནི་ཐག་པ་འཐེན་བྱས་འདིའི་ཆེ་ཆུང་ཙམ་ཟེར་གི་ཡོད་ཟེར་རྒྱལ་པོ་ལ་ཞུས་དུས་ཨ་ནི་རྒྱལ་པོ་དེ་ཚོ་དྲང་ཞིང་དྲང་བདེན། ཁ་ཤས་ལག་བསྟར་བྱེད་མཁན་དེ་འདྲ་ཡིན་པ་འདྲ་འདུག་བ། འོ་ཡོ་ད་བྱས་ན་གཡུག་ཤོག་འདི་ངས་ཁ་ཤོར་བ་རེད། བྱ་རུང་གི་རེད། དེ་ལ་བརྒྱབ་ན་ས་ཆ་འདི་འདྲའི་ཆེ་ཆུང་འདི་ག་ཚོད་གང་མཆོད་རྟེན་བརྒྱབ་ན་འགྲིག་གི་རེད། ངས་ཁ་ཤོར་བ་རེད། འོ་དེ་འདྲ་ལབ་བྱས་ཨ་ནི་བྱ་རུང་ཁ་ཤོར། མཆོད་རྟེན་མིང་དེ་འདྲ་བཏགས་པ་རེད་ཟེར་གི་འདུག་བ། ད་ང་ཞིག་ན་དེ་འདྲའི་ལོ་རྒྱུས་བཏགས་ཡ་མ་བྱུང་བ། དེ་འདྲའི་མི་ཨ་མཆོག་ཁོ་ལས་ཉོན་ད་དེ་སྔོན་མ་ད་ཅིག་རྒན་རབས་ཅིག་གསུང་ཆོས་ག་དེ་འདྲ་གསུངས་བཞག་འཇོག་མ་གཏོགས་ལོ་རྒྱུས་རྣམ་ཐར་ཆ་ཚང་ར་ད་དེ་འདྲའི་དངོས་སུ་བལྟ་ཡ་རག་མ་སོང་བ། འོ་ད་དེ་འདྲའི་བྱས་བྱས་རྨོ་རྒན་གོག་ཅིག་སྤུ་གུ་བུ་གསུམ་དེ་འདྲའི་བྱས་བྱས་མཆོད་རྟེན་བྱ་རུང་ཁ་ཤོར་བཏབ། ཆ་བཏབ་ཚར་ནས་མཇུག་གུ་སྨོན་ལམ་བརྒྱབ་དུས་ཙ་ནས་ཨ་ནི་གཅིག་གིས་ཆོས་རྒྱལ་དང་གཅིག་དེ་འདྲ་ཟེར་ཡ་ཡོད་རེད་བ། སྨོན་ལམ་དེ་འདྲ་བརྒྱབ། ཨ་ནི་དེ་ནས་གླང་གོག་དེ་ཆེད་དུ་སྨོན་ལམ་ཅིག་རྒྱག་ཡ་མ་རག་པ་རེད། གླང་གོག་དེའི་ཆེད་དུ་སྨོན་ལམ་རྒྱག་ཡ་མ་རག་སོང་ཙང་ཨ་ནི་གླང་གོག་དེ་ཚིག་པ་ཟ་བྱས། ངས་ཁོ་ན་ཚོས་སངས་རྒྱས་ཀྱི་བསྟན་པ་བཙུགས་སོང་ན་འདི་བསྟན་པ་དང་བཤིག་མཁན་གཏོར་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་སྨོན་ལམ་བརྒྱབ་པ་རེད། བསྟན་པ་བཤིག་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཁོ་ཚོའི་བསྟན་པ་བཙུགས་བཞག་རྒྱུ་དེ་བཤིག་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་སྨོན་ལམ་བརྒྱབ་བཞག་རྒྱུ་དེ། ཨ་ནི་ཡིད་སྒང་ལ་ལྕང་མའི་སྒང་ལ་བསྡད་བསྡད་རྒྱུ་ཕོ་རོག་རེ་གཅིག་གོ་རེད། ཕོ་རོག་དེ་གོ་དེ་དེ་ནི་བསྟན་པ་བཤིག་མཁན་གྱི་རྒྱལ་པོ་དེ་གཏོར་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་སྨོན་ལམ་བརྒྱབ་པ་རེད་ད། འོ་དེ་འདྲའི་བྱས་ནས་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་དང་རྒྱལ་པོ་གླང་དར་མ་དང་ལྷ་ལུང་དཔལ་རྡོ་རྗེ་ཟེར་འོ་ད་དེ་འདྲའི་རེ་བྱུང་བ་རེད། དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་པ། ད་དེ་ཚོ་གང་ག་ལོ་སྤྱི་བཏང་བྱས་ན་དགེ་རྩ་བསགས་ས་དེ་མཆོད་རྟེན་བྱ་རུང་ཁ་ཤོར་ཞིག་དགེ་རྩ་གཅིག་གི་སྟེང་ལ་ཡོང་འདུག་བ། སྨོན་ལམ་རྒྱབ་སྐྱོར་གྱི་དབང་གིས་འོ་ད་འདྲ་མི་འདྲ་སྐྱེ་བ་འདྲ་མི་འདྲ་ཁ་ཤས་ཆོས་རྒྱལ་ཆགས་ཡ་རེད། ཁ་ཤས་ག་རེ་ད་མཁན་པོ་ཆགས་ཡ་རེད། འོ་ད་དེ་ཡིན་པ། འོ་ད་དེ་འདྲས་བྱས་ནས་ཁ་ཤས་ག་རེ་མ་ཟེར་ན་ཆོས་སྣུབ་མཁན། ཁ་ཤས་ཆོས་སྣུབ་མཁན་གྱི་ཨ་ནི་གང་པ་ཟེར་ན་བདུད་རྒྱལ་དེ་བཏུལ་མཁན་དེ་འདྲས་སྐྱེ་བ་ལེན་ཡ་དེ་ཚོ་གང་ག་ལོ་ག་རེ་འགྱུར་གྱི་འདུག་ཟེར་ན་སྨོན་ལམ་གྱི་ཁ་བསྒྱུར་བྱས། འོ་ད་དེ་འདྲས་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་སྨོན་ལམ་རྒྱག་ཡ་དེ་ཨ་ནི་ཞེ་དྲག་གི་གནད་འགག་ཆེན་པོ་རེད། འོ་དེ་གསུང་གི་འདུག་བ། བྱས་ཙང་ཅིག་སྨོན་ལམ་རྒྱབ་སྟངས་དེ་ཚོ་ཤེས་པ་བྱས། ཨ་ནི་ང་ཚོ་སྤྱི་བཏང་བྱས་ན་སྨོན་ལམ་ནམ་རྒྱུན་ཡོངས་གྲགས་བྱས་ན་བཟང་པོ་སྤྱོད་པའི་སྨོན་ལམ་ཟེར་ཞེ་པོ་ཅིག་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་པ། བཟང་སྤྱོད་སྨོན་ལམ་འདི་དཔེ་བྱང་སེམས་ཀུན་བཟང་གིས་བཏབ་པ་སོགས་ཅིག་རེད། མ་རེད་ཟེར་ན་སངས་རྒྱས་ཀྱི་གསུང་རང་རེད་བ། དགོངས་པ་རེད་བ། བྱང་སེམས་ཀུན་བཟང་གི་སྨོན་ལམ་བཏབ་པ། འོ་ད་དེ་འདྲའི་བྱང་ཆུབ་སེམས་དཔའི་སྨོན་ལམ་འབུམ་ཕྲག་མང་པོ་ཡོད་རེད་བ། དེ་གའི་གང་ག་ལ་དགོངས་པ་མདོར་བསྡུས་ན་བཟང་སྤྱོད་སྨོན་ལམ་ནང་བསྡུ་འགྲོ་གི་གསུངས་འདུག་བ། བཟང་སྤྱོད་སྨོན་ལམ་དེ་རྡོག་རྡོག་རེ་ཁྲིགས་སུ་བསྡུས་བཞག་ན་འཇམ་དཔལ་དཔའ་བོའི་ཟེར་ཤོ་ལོ་ཀ་གཉིས་བརྗོད་པ། འོ་ད་དེ་ནང་བསྡུ་འགྲོ་གི་རེད། བྱས་ཙང་འཇམ་དཔལ་དཔའ་བོའི་ཟེར་ཤོ་ལོ་ཀ་གཉིས་པོ་དེ་གཅིག་བཏོན་ཐུབ་པ་ཡིན་ན། ཨ་ནི་སྨོན་ལམ་གང་ག་ལ་དེས་འཐུས་འགྲོ་གི་རེད་གསུངས་འདུག་བ། སྨོན་ལམ་འདྲ་མི་འདྲ་རྒྱབ་མ་ཤེས་ནས་ཨ་ནི་སྨོན་ལམ་འདི་རྒྱབ་ཤོག་ད་རེད་བ། ང་རང་ཚོ་སྨོན་ལམ་ཞེ་དྲག་རྒྱག་ཡ་ཡོད་རེད་བ། འདྲ་མི་འདྲ་སྨོན་ལམ་ཞེ་པོ་ཅིག་མང་པོ་བཏབ་ཡ་ཡོད་རེད་བ། དེ་འདྲས་བཏབ་མ་ཤེས་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཟེར་བའི་སྨོན་ལམ་ཤོ་ལོ་ཀ་གཉིས་པོ་དེ་རྒྱབ་ཤོག་ད། སྨོན་ལམ་ཡོངས་རྫོགས་གང་ག་ལ་སྨོན་ལམ་འདི་ནང་བསྡུ་འགྲོ་གི་རེད། དེ་རྗེ་ཙོང་ཁ་པའི་དབུ་མ་དགོངས་པ་རབ་གསལ་དག་དང་མཛོད་ནང་གསལ་གསལ་ཏིང་ཏིང་གསུངས་འདུག་བ། ཨ་ནི་ཀུན་ཏུ་བཟང་པོས་སྨོན་པ་རབ་བསྔོས་དགའ་བ་ལ། རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ། ང་ཚོ་གཅིག་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལས་གསུངས་འདུག་བ། འོ་ད་འདི་སྨོན་ལམ་འདི་རྒྱབ་ཐུབ་ན། སྨོན་ལམ་གང་ག་ལོག་གི་དོན་དག་འགྲུབ་འགྲོ་གི་རེད། རེད་བ། ཨ་ནི་དེ་མིན་དེ་ལས་རྒྱས་པའི་སྨོན་ལམ་རྒྱབ་ཐུབ་ན་ནི་རྒྱབ་རྩེ་གྲ་རེད་བ། སྤྱོད་འཇུག་སྨོན་ལམ་སོགས་དེ་ཚོ་ང་ཚོ་སྨོན་ལམ་འདྲ་མི་འདྲ་མང་པོ་རྒྱག་ཡ་ཡོད་རེད་བ། དེ་འདྲའི་རྒྱབ་ཐུབ་ན་རྩེ་གྲ་རེད་བ། འོ་ད་འདི་ཡང་མ་བྱུང་ནས་སྨོན་ལམ་གཞན་དག་མ་བྱུང་ནས་འཇམ་དཔལ་དཔའ་བོའི་ཟེར་དེ་ཤོ་ལོ་ཀ་གཉིས་དེ་རྒྱབ་བཅུག་ན་ཨ་ནི་ཞེ་དྲག་ཕན་ཡོན་ཆེན་པོ་ཡོང་གི་རེད་ཟེར། འདི་ང་ཚོ་ཅིག་ད་ནམ་རྒྱུན་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཡང་ཅིག་དགེ་རྩ་དེ་ཚོ་ཡང་ཅིག་ཁ་བསྒྱུར་འགྲོ་ཡ། འདྲ་མི་འདྲ་ལ་བསྒྱུར་འགྲོ་ཡ། ད་དེ་ལ་སོགས་པའི་ང་ཚོ་ལོ་རྒྱུས་རྣམ་ཐར་བཤད་ན་སྤྱིར་བཏང་མང་པོ་བཤད་ཡ་འདུག་སྟེ། ད་དེ་ཚོ་ཞུ་མི་དགོས་བྱས། སྨོན་ལམ་རྒྱབ་སྟངས་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ཨ་ནི་དགེ་རྩ་ག་འདྲས་ཅིག་ཆེ་ཆུང་ག་རེ་ཞིག་བསགས་པ་ཡིན་ནའི་མཇུག་ཏུ་བསྔོ་བ་དེ་ཡག་པོ་བྱེད། རེད་བ། དགེ་བའི་རྩ་བ་ཆེ་ཆུང་ག་རེ་བསགས་པ་ཡིན་ནའི་བསྔོ་བ་དེ་ཡག་པོ་རྒྱབ། ཨ་ནི་དེ་སྒང་ལ་ཡང་སྨོན་ལམ་བཏབ་ཚད་གྲུབ་པའི་སྔགས། རེད་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་པཉྩ་ཨ་བ་བུ་ཏི་ནི་སྭཱ་ཧཱ་ཟེར་མ་རེད། འོ་དེ་སྨོན་ལམ་དེ་རྒྱབ་བྱས། དེ་བྱས་ན་སྨོན་ལམ་བཏབ་ཚད་འགྲུབ་ཀྱི་རེད་ཟེར་མ་རེད། ད་ནམ་རྒྱུན་འདོན་ཡག་འདོན་གྱི་ཡོད་རེད། ད་ང་རས་དེ་དགོང་དག་ཙིག་ཙིག་འདོན་གྱི་ཡོད་དེ། དེ་ཁ་ཐུག་འདི་ཉི་མའི་དཀྱིལ་དང་འདི་ཁ་ཐུག་འདོན་དུས་ཙམ་ནས་ཏོག་ཙམ་དྲན་འགྲོ་ལ་མ་འགྲོ་ཅིག་རྣམ་པར་སྣང་མཛད་བཅོམ་ལྡན་འདས་ཞབས་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས། རྣམ་པར་སྣང་མཛད་འོད་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོར་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་པཉྩ་ཏྲི་ཡ་ཨ་བ་དྷཱ་ནི་སྭཱ་ཧཱ་ཟེར། འོ་དེ་སྨོན་ལམ་དེ་བརྒྱབ་པ་ཡིན་ན་ཨ་ནི་དེ་ཁོ་རང་དེ་སྨོན་ལམ་བཏབ་ཚད་འགྲུབ་པའི་སྔགས་གསུང་གི་འདུག་བ། ཨ་ནི་སྨོན་ལམ་ག་རེ་བཏབ་པ་ཡིན་ན་འགྲུབ་ཀྱི་རེད། འོ་ད་དེ་འདྲས་གསུངས་འདུག་ད་དེ་ཡན་ཆད་ནས་བཏོན་ཐུབ་ན་ཡག་པོ་ཡོད་ས་རེད། ད་དེ་ཚོ་ང་ཚོ་ནམ་རྒྱུན་ཉི་མ་གཅིག་གི་ལག་ལེན་ནང་ལ་བཀལ་ཡག་བ་ཧ། དེ་འདྲས་རེད་འདུག་བ། ང་རང་ཚོ་དངོས་སུ་བྱེད་ཐུབ་པ། འོ་ད་དེ་འདྲས་ཡིན་ད། ག་འདུག་ཅི་འདུག་གི་སྨོན་ལམ་འོ་ད་དེ་འདྲས་བརྒྱབ་བྱས་དགེ་རྩ་གང་གོ་ལ་འཕྲོ་བརླག་མ་འགྲོ་བ། ཨ་ནི་ལྷག་པར་དུ་ང་ཚོ་དེ་སྔོན་ལ་ཞུས་པ་ཡིན་པ། གང་ཚོ་གཅིག་ཡང་སྨོན་ལམ་བརྒྱབ་དུས་ཙམ་ནས་དེ་འདྲས་བརྒྱབ། ད་ལྟ་རྗེ་རིན་པོ་ཆེས་གསུངས་གནང་ཡོད་པ་ནང་བཞིན་བྱས་ནས། དགེ་དེས་ཚུར་ནས་དུས་གསུམ་དང་འབྲེལ་བའི། བདག་གཞན་དགེ་བའི་རྩ་བ་ཇི་སྙེད་པ། དེ་དག་ཐམས་ཅད་སྐྱེ་ཞིང་སྐྱེ་བ་རུ། བྱང་ཆུབ་ཕྱོགས་ཀྱི་རྗེས་སུ་མི་མཐུན་པའི། བཤེས་ཀྱི་ཁེ་འདོད་པ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ། སྐད་ཅིག་ཙམ་ཡང་ནམ་ཡང་མི་དམིགས་པ། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ཅིག་ང་རང་ཚོ་དགེ་རྩ་བསགས་སོང་ཡོད་དེ་གའི་གང་གོ་ལ་ཡང་ད་ག་ཚོད་ཆོས་ཡོད་ལ་མེད་ལ། དེ་འདྲས་ལ་མ་ཡིན་པ་བྱས་ནས། བཤེས་ཀྱི་ཁེ། བླ་མ་དགེ་བའི་བཤེས་གཉེན་གྱི་བསྟོད་བསྔགས་རུ་ཅིག་རང་ཡག་ད་དེ་འདྲས་ཀྱི་བསམ་བློ་མེད་པ། ཨ་ནི་མཚན་སྙན་གྲགས་ཡོང་ཡག་མེད་པ། ཨ་ནི་འཁོར་ལོངས་སྤྱོད་རྙེད་ཡག་ཆེད་དུ་མིན་པ། ཨ་ནི་བཀུར་སྟི་ཕུན་སུམ་ཚོགས་པ་ཡོང་ཡག་ཆེད་དུ་མིན་པ། འོ་ད་དེ་འདྲས་བཤེས་ཀྱི་ཁེ་འདོད་པ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ་རུ། སྐད་ཅིག་ཙམ་ཡང་ཅེས་དེ་གས་དེ་འདྲའི་རྒྱུ་ལ་ཁྱོན་ནས་མ་སྨིན་པ་ཤོག་ཨ་ནི་ག་རེ་འགྱུར་ཤོག་བླ་མེད་བྱང་ཆུབ་ཁོ་ནའི་རྒྱུ་ལ་འགྱུར་བ་ཤོག་དེ་སྨོན་ལམ་བཏབ་པ་ཡིན་ན། ཨ་ནི་དགེ་རྩ་གང་གོ་ལ་བླ་མེད་བྱང་ཆུབ་རྒྱུ་ལ་འགྱུར་ཐུབ་ཡག་ཅིག་པ་ར་ལ་ཡ་ཆོས་ཡོད་ལ་མེད་ལ་དེ་འདྲའི་འབྲས་བུ་སྨིན་བྱས་འཕྲོ་བརླག་མི་འགྲོ་ཡག་དེ་འདྲས་ཡོང་གི་རེད་གསུང་གི་འདུག་བ། འོ་ད་སྨོན་ལམ་འདི་ཡན་ཆད་ནས་རྒྱབ་ཡག་བྱས། ད་ང་ཚོ་ཅིག་སྨོན་ལམ་འདི་གལ་ཆེན་པོ་རེད་ཤག་འོ་མདོར་བསྡུས་ན་ཡན་ལག་བདུན་པ། འོ་ད་ཡན་ལག་བདུན་པའི་མཆོད་པ་འདི་གནད་འགག་ཆེན་པོ། ཕན་ཡོན་ཆེན་པོ། ཡང་བྱེད་བདེ་པོ། འོ་ད་འདི་འདྲས་སོང་ཙང་ག་འདུག་ཅི་འདུག་ང་ཚོ་ལག་ལེན་ཐོག་ལ་བཀལ་རོགས་བྱེད་ཞུ་ཡག་འདི་ཡིན། ད་ཕལ་ཆེར་འདི་དེ་རིང་འདི་ནས་འདི་བཞག་ན་མ་གཏོགས་ཡང་དུས་ཚོད་སླེབས་ཚར་སོང་། ཨ་ནི་མཎྜལ་དང་བཅས་པ་ཕུལ་བ་ཟེར་ད་ང་ཚོ་ཡང་ཤ་མ་མ། འདི་སོང་ད་གསོལ་བ་འདེབས་པ་ནི་མྱ་ངན་འདའ་འདོད་ཞེས་པའི་ཚིགས་བཅད་གཅིག་སྟེ། ཕྱོགས་བཅུའི་ཞིང་དུ་མྱ་ངན་ལས་འདའ་ཚུལ་སྟོན་པ་རྣམས་ལ། འགྲོ་བ་རྣམས་ལ་ཕུགས་སུ་ཕན་པ་དང་། གནས་སྐབས་སུ་བདེ་བ་སྐྱེ་བའི་ཆེད་དུ་ཞིང་ཁམས་ཀྱི་རྫུ་འཕྲུལ། ཞིང་ཁམས་ཀྱི་རྡུལ་ཕྲ་རབ་གྲངས་དང་མཉམ་པའི་བསྐལ་པར་མྱ་ངན་ལས་མི་འདའ་བར་བཞུགས་པར་ལུས་དཔག་ཏུ་མེད་པར་བྱས་ཏེ་གསོལ་བ་བཏབ་པའོ། བདུན་པ་བསྔོ་བའི་ཡན་ལག་ནི་ཕྱག་འཚལ་བ་དང་ཞེས་པའི་ཚིགས་བཅད་དེས་གོང་གི་ཡན་ལག་དྲུག་གི་དགེ་བས་མཚོན་ནས་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ་རྫོགས་པའི་བྱང་ཆུབ་ཀྱི་རྒྱུར་འདུན་པ་དྲག་པོས་བསྔོ་བ། བསྔོས་པས་ནམ་ཡང་མི་འཛད་པའོ། འོ་ད་དེ་འདྲའི་ཆ་ནས་བླ་མེད་བྱང་ཆུབ་རྒྱུ་ལ་བསྔོ་བ་ཡིན་ན་ཨ་ནི་དུས་ནམ་ཡང་དགེ་རྩ་དེ་ཆུད་ཟོས་འགྲོ་གི་མ་རེད། དགེ་རྩ་དེ་རྫོགས་འགྲོ་གི་མ་རེད། ད་དེ་ང་ཚོ་དེ་ཉིད་ལ་ང་ཚོ་ལུང་དྲངས་པ་ཡིན་པ། མདོའི་ཚིག་ཡིན་པ་ཡིན་ད། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་དེ་ཀླུང་། རྒྱ་མཚོ་མི་འཛད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་རྩ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས་འདུག་བ། རྒྱ་མཚོ་ཆེན་པོའི་ནང་ལ་ཆུ་ཐིགས་པ་གཅིག་བཞག་བཞག་པ་ཡིན་ན་རྒྱ་མཚོ་དེ་མ་སྐམ་བར་དུ་ཆུ་དེ་བསྡད་ཀྱི་རེད། ཁྲོན་པ་ར་གཅིག་དང་ཡང་ང་ཚོ་ང་རང་ཚོ་གཅིག་ཕོར་པ་སོགས་འདི་ལྟོ་སྣོད་ཆས་ར་གཅིག་ནང་ཆུ་གཅིག་བླུགས་བཞག་ན་མགྱོགས་པོ་མགྱོགས་པོ་སྐམ་འགྲོ་གི་འདུག་བ། རྒྱ་མཚོ་ཆེན་པོའི་ནང་ལ་ཆུ་གཅིག་བླུགས་བཞག་ཡིན་ན་རྒྱ་མཚོ་མ་སྐམ་བར་དུ་ཆུ་དེ་སྐམ་མ་སྐམ་བར་བསྡད་ཀྱི་འདུག་བ། དཔེ་དེ་ནང་བཞིན་བྱས་བྱས། ཨ་ནི་ང་རང་ཚོ་གཅིག་བླ་ན་མེད་པའི་བྱང་ཆུབ་ལ་ཡོངས་སུ་བསྔོས་བཞག་རྒྱུའི་དགེ་རྩ་དེ་ང་རང་ཚོ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཨ་ནི་དགེ་རྩ་དེ་ཟད་འགྲོ་གི་མ་རེད། འོ་ད་དེ་འདྲ་ཡིན་པ་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། དེ་སོང་ཙང་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ལ་ཡང་བསྔོས་བཞག་ཡིན་ན། ཨ་ནི་ང་རང་ཚོ་དགེ་རྩ་རླབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། འོ་དུས་ནམ་ཡང་ཟད་ཡག་མེད་པ་ཆགས་ཀྱི་ཡོད་ས་རེད། བྱས་ཙང་དགེ་རྩ་དེ་ཚོ་གང་ཐུབ་ཅི་ཐུབ་བསྔོ་བ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཟེར་བ་དེ་ཡིན་ད། གཉིས་པ་དེ་དག་ཡིད་ལ་བྱ་ཚུལ་གྱི་མན་ངག་ནི་ད་དེ་ལ་མ་ཨ་ནི་སང་ཉིན་ཞུ་ཆོག་ཅིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན། གང་ཕན་དང་ཁྱད་པར་རྗེ་བཙུན་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་